ཞབས་དང་འཁོར་ལོ་བསྒྱུར་བའི་རྒྱལ་པོ་དང་། སྤྱན་དང་མཁས་པ་བཟང་པོའི་སངས་རྒྱས། གང་ལ་གང་འདུལ་དེ་ལ་དེ་སྟོན་པ། བཙུན་པ་སྤྱན་རས་གཟིགས་ལ་མཆོད་པ་འབུལ། དེ་རིང་དྲི་བ་དྲིས་ལན་གྱི་དུས་ཚོད་མེད། དེ་རིང་གི་ལས་རིམ་དང་པོ། ཚོགས་འདུ་དབུ་འཛུགས་ཀྱི་གསལ་བསྒྲགས། སྐབས་16པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་ཚོགས་དུས་ལྔ་པ་དབུ་འཛུགས་ཀྱི་གསལ་བསྒྲགས་ཞུས་པ་ཡིན། དེ་རིང་གི་ལས་རིམ་གཉིས་པ། བོད་རྒྱལ་ཁབ་ཆེན་པོའི་རྒྱལ་གླུ། དེ་རིང་གི་ལས་རིམ་གསུམ་པ། ཚོགས་གཙོས་ཚོགས་འདུ་དབུ་འཛུགས་ཀྱི་གཏམ་བཤད་གནང་ཡོད། འཇིག་རྟེན་ཞི་བདེའི་དེད་དཔོན། ས་སྟེང་རྒྱལ་བསྟན་ཡོངས་རྫོགས་ཀྱི་མངའ་བདག། བོད་མི་ཡོངས་ཀྱི་མགོན་མཆོག་དང་། བོད་མི་ཡོངས་ཀྱི་ལུགས་གཉིས་ཀྱི་བླ་ན་མེད་པའི་དབུ་ཁྲིད། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་སྒོ་གསུམ་གུས་ཕྱག་སྔོན་དུ་ཕུལ་བའི་ཐོག་ནས། དེ་རིང་སྐབས་16པའི་གྲོས་ཚོགས་ཚོགས་ཐེངས་ལྔ་པའི་ཐོག་ལ་ཕེབས་པའི་དཔལ་ལྡན་སྲིད་སྐྱོང་མཆོག་གིས་དབུས་པའི་དཔལ་ལྡན་བཀའ་བློན་རྣམ་པ་དང་། དཔལ་ལྡན་ཚོགས་གཙོ་གཞོན་པ་མཆོག་གིས་དབུས་པའི་བཀུར་འོས་སྤྱི་འཐུས་རྣམ་པ་ཚང་མ་ལོ་ལ་ཡ། ཨ་ནི་ཟླ་བ་དྲུག་གི་རྗེས་ལ་ང་ཚོ་ཕྱི་བོད་ཀྱི་ལས་དོན་ཐོག་ལ་མཉམ་དུ་བཅར་ཐུབ་པ་དང་། ཨ་ནི་དེ་རིང་ལྷན་འཛོམས་བྱུང་ཐུབ་པ་དེ་ལ་དམིགས་བསལ་འཚམས་འདྲི་ཞུ་ཡ་ཡིན། ཨ་ནི་དེ་རིང་སྐབས་16པའི་གྲོས་ཚོགས་ཚོགས་ཐེངས་ལྔ་པའི་གི་ལས་རིམ་ནང་ལོགས་ལ་ད་ང་ཚོ་ལས་ཉིན་10ཆགས་ཡོད་རེད། དེའི་གི་ལས་རིམ་ནང་ལོགས་ལ་ང་ཚོ་གཞུང་འབྲེལ་མྱ་ངན་གུས་འདུད་ཀྱི་རྗེས་དྲན་གྲོས་ཆོད་གྲོས་འཆར་རིགས་གཅིག་ཡོང་གི་ཡོད་རེད། དེ་ཡང་ད་ཕྱི་ལོ་2017ཟླ་བ་11པའི་ཚེས་26ཁམས་དཀར་མཛེས་ནས་རང་ལུས་མེར་སྲེག་གནང་མཁན་གྲྭ་བསྟན་དགའ་ལགས་དང་། ཨ་ནི་དེ་ག་ནང་བཞིན་གྱི་ཕྱི་ལོ་2017གྱི་ཟླ་བ་12པའི་ཚེས་23ཉིན་ཨ་མདོ་རྔ་བ་ནས་ཡིན་པའི་དཀོན་འཕེལ་ལགས་བཅས། ཨ་ནི་ཉེ་ཆར་ཕྱི་ལོ་2018ཟླ་བ་3པའི་གི་ཚེས་7ལ་བྱུང་བའི་གི་ཨ་མདོ་རྔ་བ་ནས་ཡིན་པ་ཚེ་སྒོ་ལགས། ཨ་ནི་ང་ཚོ་ཤེས་ཚོད་བྱས་ན་ཨ་ནི་ཁོང་གསུམ་ཀ་འདས་གྲོངས་སུ་གྱུར་པའི་གནས་ཚུལ་ཆགས་བསྡད་རེད། དེ་ཡིན་དུས་ཨ་ནི་ཁོང་རྣམ་པ་གསུམ་ལ་མྱ་ངན་གུས་འདུད་ཀྱི་རྗེས་དྲན་གྲོས་ཆོད་གྲོས་འཆར་བསྣམས་ཡ་གཅིག་དང་། དེ་ག་ནང་བཞིན་གྱི་ད་ཡུན་རིང་པོ་ནས་ང་ཚོ་བོད་དོན་ཐོག་ལ་རྒྱབ་སྐྱོར་གནང་མཁན་ད་རྒྱ་གར་བོད་དོན་རྒྱབ་སྐྱོར་ཚོགས་པའི་གི་ཚོགས་གཙོ་ཟུར་པ་ཨ་ནི་སྐུ་ཞབས་ཏིར་ཁ་ལགས། ཨ་ནི་ཁོང་ལྟ་བུ་ཡིན་ན་ད་ང་ཚོ་མང་པོ་གི་བློ་ཡུལ་དུ་ད་ལྟ་འཆར་ཐུབ་ཡ་ཅིག་རེད། དེ་ཡིན་དུས་ཡུན་རིང་པོ་ནས་བོད་དོན་ཐོག་ལ་རྒྱབ་སྐྱོར་གནང་མཁན་ཨ་ནི་ཁོང་ཉེ་ཆར་འདས་གྲོངས་སུ་ཕྱིན་པ་ཆགས་བསྡད་རེད། ཨ་ནི་ཁོང་ལ་དམིགས་བསལ་གཞུང་འབྲེལ་མྱ་ངན་གུས་འདུད་ཀྱི་གྲོས་ཆོད་གྲོས་འཆར་གཅིག་དང་། ཨ་ནི་དེ་ག་ནང་བཞིན་གྱི་ད་ང་རང་ཚོ་སྤྱི་ཚོགས་ནང་ལོགས་ལ་ད་ཡུན་རིང་པོ་ནས་ལས་དོན་སྣ་མང་གི་ཐོག་ལ་ཐུགས་འགན་བཞེས་ཤག་ལྷག་པར་དུ་ད་ང་ཚོ་སྤྱི་འཐུས་ཀྱི་སྐབས་གཉིས་རིང་ལ་ཨ་ནི་སྤྱི་འཐུས་ཀྱི་ལས་འགན་བཞེས་མྱོང་མཁན་ད་ལྟ་སྤྱི་འཐུས་ཟུར་པ་ཧོར་གཙང་བློ་བཟང་བསྟན་འཛིན་ལགས་ཨ་ནི་ཉེ་ཆར་ འདས་གྲོངས་སུ་ཕྱིན་པ་རེད། ཨ་ནི་ཁོང་གི་ཆེད་དུ་མྱ་ངན་གུས་འདུད་ཀྱི་གྲོས་འཆར་ཅིག་བསྣམས་ཡོད། ཨ་ནི་དེ་ག་ནང་བཞིན་གྱི་ད་ང་ཚོ་ལས་རིམ་གལ་ཆེ་བ་གཅིག་ད་གདུང་སེམས་མཉམ་སྐྱེད་ཀྱི་གྲོས་འཆར་གཅིག་རེད། དེ་ད་རྣམ་པ་ཚོ་མང་བ་ཅིག་མཁྱེན་གྱི་རེད། ད་2008ནས་བཟུང་སྟེ་ད་འདི་གི་བར་དུ་ད་བོད་ནང་གི་ཛ་དྲག་གི་གནས་སྟངས་དེ་མུ་མཐུད་ནས་གནས་བསྡད་ཡག་གི་དེ་འདྲའི་ཆགས་བསྡད་ཡོད་རེད། དེའི་ཐོག་ལ་ད་ང་ཚོ་གྲོས་ཚོགས་ཀྱི་ཐོག་ནས་གདུང་སེམས་མཉམ་སྐྱེད་ཀྱི་གྲོས་འཆར་འདིའི་ཐོག་ལ་ནི་གྲོས་ཚོགས་ཚོགས་མི་གི་དགོངས་ཚུལ་གསུང་ཡ། ཨ་ནི་དེ་ག་ནང་བཞིན་གྱི་འཛིན་སྐྱོང་བཀའ་ཤག་གི་ཐོག་ནས་དགོངས་ཚུལ་གསུང་ཡ། དེ་འདྲའི་ཐོག་ནས་ད་ང་ཚོ་བོད་ནང་གི་ཛ་དྲག་གནས་སྟངས་དང་མཐུན་པའི་ཐོག་ནས་རྒྱལ་སྤྱིའི་གི་སྤྱི་ཚོགས་ཡིན་ན་འདྲ། ནི་ང་ཚོ་བོད་པའི་སྤྱི་ཚོགས་ནང་ལ་ཡིན་ན་འདྲ། ང་རང་ཚོ་གིས་ག་རེ་བྱེད་ཐུབ་ཡ་འདུག་ག་རེ་བྱེད་དགོས་ཀྱི་འདུག་དེ་ཚོ་དེ་གྲོས་ཆོད་བཞག་པ་གཞིར་བཟུང་གི་ཐོག་ནས་དགོངས་ཚུལ་གསུང་ཐུབ་ཡ་དེ་གལ་ཆེན་པོ་ཆགས་ཀྱི་འདུག་དེ་འདི་ལས་རིམ་གལ་ཆེ་བ་ཅིག་དེ་ཆགས་ཀྱི་ཡོད་ཟེར་ནས་ཞུ་ཡ་ཡིན། ཨ་ནི་དེ་རིང་གི་ད་ང་ཚོ་གྲོས་ཚོགས་འདི་གི་ད་ལས་རིམ་གལ་ཆེ་བ་གཅིག་ད་དཔལ་འབྱོར་གྱི་ལས་དོན་ཆགས་བསྡད་རེད། དཔལ་འབྱོར་གྱི་ལས་དོན་དེ་ད་ང་ཚོ་ཕྱི་ཟླ་3པའི་གྲོས་ཚོགས་ཟེར་བ་དང་ལམ་སང་ད་ང་ཚོ་སྔོན་རྩིས་ཀྱི་གྲོས་ཚོགས་ཡིན་པ་ཅིག་ཨ་ནི་ཚང་མའི་བློ་ངོ་ལ་འཆར་བསྡད་ཀྱི་རང་བཞིན་ཆགས་བསྡད་རེད། དེ་ཡིན་དུས་རྩིས་ལོ་2018་19ལོ་གི་དེའི་ཐོག་ནས་ད་འཛིན་སྐྱོང་བཀའ་ཤག་གིས་རྩིས་ཤོག་འཆར་འབུལ་ཞུས་པ་དེའི་ཐོག་ལ་ཨ་ནི་སྤྱི་འཐུས་ལྷན་ཚོགས་ཀྱི་ཐོག་ནས་ཆད་པ་ཆ་ཚང་ཚོགས་ཆུང་གིས་བསྐྱར་ཞིབ་བྱས་ནས་ཨ་ནི་སྙན་ཐོ་གཅིག་ཕུལ་དགོས་རེད། ཨ་ནི་དེ་ག་ནང་བཞིན་གྱི་དཔལ་ལྡན་དཔལ་འབྱོར་བཀའ་བློན་མཆོག་གིས་བོད་མིའི་སྒྲིག་འཛུགས་ཀྱི་ད་རྩིས་ལོ་2018་19ལོའི་གི་སྔོན་རྩིས་འགོད་འབུལ་གྱི་གསུང་བཤད་ཕེབས་ཡོང་དགོས་རེད། དེ་ཚོའི་ཐོག་ལ་ད་ང་ཚོ་ལས་ཉིན་མང་བ་ཅིག་གཏོང་དགོས་ཡ་ཆགས་ཀྱི་ཡོད་རེད། དེ་འདྲའི་བཀུར་འོས་གྲོས་ཚོགས་འཐུས་མི་རྣམ་པ་ཚང་མས་ད་རིག་པ་སྒྲིམ་ས་འདྲ་བོ་ཅིག་ཨ་ནི་གལ་ཆེ་ཡ་གི་ང་ཚོ་ལས་རིམ་གཅིག་དེ་ཆགས་བསྡད་རེད། དེའི་ཐོག་ནས་ད་ང་ཚོ་གྲོས་ཚོགས་ཚོགས་ཐེངས་གཅིག་ཙམ་ཅིག་ད་གུང་སེང་བཞག་ནས་ཨ་ནི་ང་ཚོ་དཔལ་ལྡན་དཔལ་འབྱོར་བཀའ་བློན་གྱི་སྔོན་རྩིས་ཀྱི་གསུང་བཤད་རེད། ཨ་ནི་ཆད་པ་ཆ་ཚང་ཚོགས་ཆུང་གི་སྙན་ཐོ་རེད། ཨ་ནི་དེ་ཚོའི་ཐོག་ལ་ཐུགས་ཞིབ་གནང་ཡག་གི་དུས་ཚོད་དམིགས་བསལ་སྟོང་པ་དེ་འདྲ་ཕུལ་ཡོད་རེད། དེ་ཚོའི་ཐོག་ལ་ཨ་ནི་ཚང་མས་ཐུགས་ཞིབ་དང་ཨ་ནི་དགོངས་ཚུལ་ལྷུག་པོ་ཕེབས་ཐུབ་ཡག་གི་རེ་བ་ཞུ་གི་ཡོད། ཨ་ནི་ང་ཚོ་ལས་རིམ་གཅིག་ད་ཁྲིམས་བཟོའི་གི་ལས་དོན་རིགས་གཅིག་ཆགས་ཀྱི་འདུག་ད་ལྟ་འདི་ནི་ཁྲིམས་བཟོ་ལས་རིམ་གྱི་འདི་དང་འདི་ཡོད་ཟེར་ནས་དམིགས་བསལ་ཞུ་ཐུབ་ཡག་གང་ཡང་མི་འདུག་སྟེ། གང་ལྟར་འཛིན་སྐྱོང་བཀའ་ཤག་ནས་ཁྲིམས་བཟོའི་ལས་དོན་ཡོད་པ་གསུངས་གནང་སོང་། ཨ་ནི་ང་ཚོ་ད་ལྟའི་གི་གནས་སྟངས་ཀྱི་ཐོག་ནས་བལྟས་པ་ཡིན་ན་རིགས་གཅིག་ཕེབས་དགོས་ཡ་ཆགས་ཀྱི་འདུག་དེ་ནི་དེ་རིམ་པས་གསལ་པོ་ཡོང་ཡ་གཅིག་དེ་ཡིན། ཨ་ནི་དེ་ག་ནང་བཞིན་གྱི་ད་མང་གཙོ་རྩིས་རིག་ཚོགས་ཆུང་སྐབས་དགུ་པ་བསྐོ་འཛུགས་དགོས་པའི་གི་ད་ང་ཚོ་གཞུང་འབྲེལ་གྲོས་ཆོད་གྲོས་འཆར་གཅིག་ཕེབས་ཡོང་གི་ཡོད་རེད། ཨ་ནི་དེ་དང་འབྲེལ་བའི་གི་གྲོས་འཆར་རིགས་གཅིག་ཕེབས་ཡོང་གི་ཡོད་རེད། དེ་ནང་བཞིན་གྱི་ད་བཀའ་ཤག་གི་གཞུང་འབྲེལ་གསལ་བཤད་གནང་འཆར་ཡོད་གསུང་གི་འདུག་དེའི་ཐོག་ལ་ནི་ང་ཚོ་བགྲོ་གླེང་གི་དུས་ཚོད་གང་ལ་གང་འཚམ་གཏོང་དགོས་ཆགས་སྲིད་ཀྱི་རེད། ཨ་ནི་དེ་མིན་གྱི་ད་གཞན་ཡང་ང་ཚོ་ནམ་རྒྱུན་ནང་བཞིན་གྱི་སྐར་རྟགས་ཅན་གྱི་དྲི་བ་དྲིས་ལན་རེད། ཨ་ནི་དེ་ག་ནང་བཞིན་གྱི་ཐུགས་སྣང་གཞེན་སྐུལ། དེ་ན་ང་ཚོ་གྲོས་ཚོགས་ཀྱི་ད་ལས་རིམ་དེ་འདྲའི་འདྲ་བོ་ཅིག་ཨ་ནི་ལས་ཉིན་10ནང་ལོགས་ལ་ད་ལྟའི་གི་ད་ཚོགས་གཙོ་གཉིས་ཀྱི་ལས་རིམ་བསྒྲིགས་པ་དེ་འདྲའི་འདྲ་བོ་ཅིག་ཆགས་བསྡད་ཡོད་ཟེར་ནས་སྙན་སེང་ཞུ་ཡ་ཡིན། ཨ་ནི་ང་ཚོ་ད་ཆབ་སྲིད་ཀྱི་གནད་དོན་གྱི་ཐོག་ལ་རྩ་བའི་ད་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ད་གསུམ་བཅུའི་དུས་དྲན་གྱི་ཡོངས་ཁྱབ་གསུང་བཤད་ཕེབས་ཚར་ཚར་རེད། ཨ་ནི་དེ་ག་ནང་བཞིན་གྱི་ད་ང་ཚོ་གཤམ་དུ་གདུང་སེམས་མཉམ་སྐྱེད་ཀྱི་གྲོས་ཆོད་གྲོས་འཆར་ཕེབས་ཡོང་གི་ཡོད་རེད། དེ་ཚོའི་ཐོག་ལ་ད་བོད་ནང་གི་ཛ་དྲག་གནས་སྟངས་རེད། རྒྱལ་སྤྱིའི་གི་གནས་བབ་ཀྱི་ཐོག་ནས་རྒྱ་ནག་གི་མཇུག་འབྲས་རེད། དེ་ཚོ་ཚང་མ་ད་ཞིབ་ཚགས་པོ་འདྲ་བོ་ཅིག་བཀོད་ཡོད་རེད། དེ་ཡིན་དུས་ཨ་ནི་ཚོགས་གཙོས་དེའི་ཐོག་ལ་དམིགས་བསལ་ད་དུས་ཚོད་མང་པོ་ཞུ་མ་དགོས་ཡ་འབད་བརྩོན་བྱེད་ཀྱི་ཡིན། ཡིན་ན་ཡང་ད་ང་ཚོ་བོད་མི་ད་སྲིད་དོན་པའི་སྐྱབས་བཅོལ་ཞིག་ཆགས་བསྡད་རེད། སྲིད་དོན་པའི་སྐྱབས་བཅོལ་ཆགས་པའི་ནང་ནས་ད་ང་ཚོ་གི་ལས་འགན་སྒྲུབ་དགོས་ཡ་མང་པོ་ཅིག་ཡོད་པའི་ནང་ནས་ད་གལ་ཆེ་བ་ཅིག་ནི་བོད་དོན་བདེན་མཐའ་གསལ་ཡག་གི་ལས་འགན་དེ་ཆགས་བསྡད་རེད། དེ་འདི་ད་ལྟའི་གི་ཆ་ལ་བལྟས་པ་ཡིན་ན་ད་རྒྱ་ནག་ནང་ལོགས་ལ་དངོས་སུ་འགྱུར་བ་ཤུགས་ཆེན་པོ་ཅིག་འགྲོ་བསྡད་ཡ་དེ་གསལ་པོ་ཆགས་བསྡད་རེད། ཡིན་ན་ད་འགྱུར་བ་འགྲོ་ཕྱོགས་དེ་ཁ་ཕྱོགས་ག་འདྲའི་འདྲ་བོ་ཅིག་ཆགས་ཀྱི་ཡོད་མེད། ག་འདྲའི་འདྲ་བོ་ཅིག་འགྲོ་གི་ཡོད་མེད་ད་ནི་ང་ཚོ་ཚོད་དཔག་ཞུ་ཚོད་མ་ཐིག་ཡའི་གནས་སྟངས་ཆགས་བསྡད་རེད། ཡིན་ན་འགྱུར་བ་འགྲོ་བསྡད་ཡ་དེ་གསལ་པོ་རེད། ནི་རྒྱལ་སྤྱིའི་གི་སྤྱི་ཚོགས་ཀྱི་ཐོག་ནས་བལྟས་པ་ཡིན་ན་ཡང་བོད་དོན་གྱི་ཐོག་ལ་ད་སོ་སོ་གི་རྒྱལ་ཁབ་ནང་གི་ཆབ་སྲིད་ཀྱི་གནས་སྟངས་དང་ནི་ཆབ་སྲིད་ཀྱི་ཚོགས་པ་འདྲ་མིན་གྱི་གནས་སྟངས་ཀྱི་ཐོག་ནས་འགྲེལ་བཤད་རྒྱག་སྟངས་དང་སྲིད་བྱུས་འཛིན་སྟངས་མ་འདྲ་བ་ཡོང་གི་ཡོད་རེད་དེ། ཡིན་ན་ཡང་ད་བོད་དོན་གྱི་ཐོག་ལ་ཁོ་ཕྱོགས་ཚང་མ་ནས་ནུས་པ་མཉམ་སྤུངས་ཀྱི་ཐོག་ནས་རྒྱབ་སྐྱོར་ཡོང་ཡ་གི་དེ་འདྲས་ཀྱི་གནས་ཚད་ཅིག་སླེབས་བསྡད་རེད། ད་ལྟ་གནས་ཚད་མཐོན་པོ་ཆགས་བསྡད་རེད། རྒྱ་ནག་གཞུང་གི་ཐོག་ནས་ཡིན་ན་ཡང་ད་རྒྱ་ནག་གཞུང་རེད། ལྷག་པར་རྒྱ་ནག་གཞུང་གི་སྲིད་འཛིན་རིམ་པ་མང་པོས་ཨ་ནི་གཙོ་བོ་ བོད་དོན་གྱི་ཐོག་ལ་ཐུགས་སྣང་གནང་ཡ། ལྷག་པར་དུ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཏུ་འབྲེལ་བ་གནང་ཐུབ་ཡ་གི་ཐབས་ཤེས་མང་པོ་བསྟེན་ཡོད་རེད། ཡིན་ན་ཡང་དེ་གཞིར་བཟུང་གིས་ད་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་དགོངས་གཞི་རེད། བོད་མིའི་སྒྲིག་འཛུགས་ཀྱི་ལངས་ཕྱོགས་རེད། གཉིས་ཕན་དབུ་མའི་ལམ་གྱི་ཐོག་ནས་ཁོ་འབྲེལ་བ་དེ་དོན་དང་ལྡན་པ། དངོས་གནས་ཀྱི་ད་ཅིག་ཕྱོགས་གཉིས་ཀ་ལ་ཐུགས་ཕན་གསོས་ཡ་ཡོང་ཡ་གི་ཆེད་དུ་ཡིག་ཐོག་དང་ངག་ཐོག་གཉིས་ཀ་ཐོག་ནས་རྒྱ་ནག་གཞུང་ལ་གོ་བརྡ་འདྲ་མ་སོང་ན་གསལ་པོ་སྤྲད་ཐུབ་ཡོད་རེད། ཡིན་ན་ཡང་ད་རྒྱ་ནག་གཞུང་གི་ཐོག་ནས་ད་བར་དུ་ད་ཡ་ལན་ཚུལ་མཐུན་ཞིག་གནང་མེད་པ་དང་། ཨ་ནི་གོམ་པ་མདུན་སྤོས་ཅིག་གནང་ཐུབ་མེད་པའི་གི་གནས་སྟངས་ཆགས་བསྡད་རེད། ཡིན་ན་ཡང་ད་ལྟའི་ཆ་ལ་ད་རྒྱ་ནག་གི་དཔལ་འབྱོར་གྱི་གནས་སྟངས་མཚོན་པའི་གི་རྒྱལ་སྤྱིའི་ནང་ལོགས་ལ་ནི་རྒྱ་ནག་གཞུང་དེ་ད་གནོད་འཚེ་མཐོན་པོ་འདྲ་བོ་ཅིག་སླེབས་བསྡད་རེད། ཡིན་ན་ཡང་ད་རྒྱ་ནག་ནང་ལོགས་རེད། དེ་ནང་བཞིན་གྱི་ད་བོད་ཐེ་བའི་གི་གྲངས་ཉུང་མི་རིགས་ཁག་གི་གནས་སྟངས་ཀྱི་ཐོག་ནས་བལྟས་པ་ཡིན་ན་འགྲོ་བ་མིའི་ཐོབ་ཐང་གི་གནས་སྟངས། ཨ་ནི་གསར་འགོད་རང་དབང་གི་ཐོབ་ཐང་། དེ་ག་ནང་བཞིན་གྱི་བོད་ཐེ་བའི་གི་གྲངས་ཉུང་མི་རིགས་ཀྱི་སྐད་ཡིག་གི་རང་དབང་དང་ཨ་ནི་ཆོས་དད་རང་དབང་གི་ཐོབ་ཐང་དེ་ཚོ་ད་ཉིན་རེ་བཞིན་དུ་སྡུག་ཏུ་འགྲོ་གི་ཡོད་པ་དེ་གསལ་པོ་ཆགས་བསྡད་རེད། དེ་ཡིན་དུས་རྒྱལ་སྤྱིའི་སྤྱི་ཚོགས་ཀྱི་ཐོག་ནས་ཡང་དེ་ལ་ཞིབ་འཇུག་གནང་དགོས་པ་རེད། དེ་འདྲ་གི་ཐོག་ནས་ད་ལྟའི་གི་དུས་ཚོད་རྒྱ་ནག་གི་ཆབ་སྲིད་ཀྱི་འཛིན་སྐྱོང་བྱེད་སྟངས་ཀྱི་ཐོག་ནས་དེ་འདྲའི་ཅིག་གནས་ཚུལ་ཆགས་བསྡད་རེད། ཡིན་ན་ཡང་ད་རྒྱ་གཞུང་གིས་ད་བོད་དེ་བཙན་བཟུང་བྱས་པའི་རྗེས་སུ་ད་བོད་ནང་གི་བོད་མི་རྣམས་ཀྱིས་རྒྱ་གཞུང་གི་སྲིད་བྱུས་ཀྱི་གནས་སྟངས་དང་མི་མཐུན་པ། ཨ་ནི་བོད་མི་རྣམས་ཀྱི་མངོན་འདོད་ཀྱི་ད་འདྲ་མིན་གྱི་ཐོག་ནས་རྒྱ་ནག་གཞུང་ལ་ནི་ཞི་རྒོལ་རིམ་པ་བྱས་ཡོད་རེད། ལྷག་པར་དུ་ད་ཕྱི་ལོ་2008ཀྱི་ས་བྱི་ཞི་རྒོལ་ཆེན་མོ་རེད། དེ་ག་ནང་བཞིན་གྱི་ད་ཕྱི་ལོ་2009ནས་ད་2018ཀྱི་བར་དུ་ད་བོད་མི་རང་ལུས་མེར་སྲེག་བཏང་མཁན་152ཀྱིས་ད་རང་ལུས་མེར་སྲེག་གི་ཞི་རྒོལ་གནང་ནས་གཙོ་བོ་ཁོང་རྣམ་པ་མངོན་འདོད་དེ་ད་གོང་ས་༸སྐྱབས་མགོན་ཆེན་པོ་མཆོག་བོད་ནང་གདན་ཞུ་དགོས་པ། ཨ་ནི་བོད་ལ་རང་དབང་དགོས་པ་དེ་འདྲས་ཀྱི་ད་དགོས་འདུན་འདྲ་མ་སོང་དེ་འདྲས་བསྟན་ཡོད་རེད། ཡིན་ན་ཡང་ད་རྒྱ་ནག་གཞུང་གི་ཐོག་ནས་དེ་ཚོ་ལ་ཡང་བདག་སྤྲོད་གནང་མེད་པ་མ་ཟད། ཨ་ནི་ཀྱི་གནས་ཚུལ་གང་བྱུང་བ་དེ་འགེབས་སྲུང་བྱེད་ཡ་དང་། ཨ་ནི་འགྲེལ་བཤད་ལོག་པ་བརྗོད་ཡ་གི་དྲིལ་བསྒྲགས་དེ་འདྲས་གནང་བསྡད་ཀྱི་ཡོད་རེད། ཡིན་ན་ཡང་ད་རྒྱ་ནག་གཞུང་གི་ཐོག་ནས་བོད་ཀྱི་གནད་དོན་དེ་ཡལ་བར་དོར་བའི་ཐོག་ནས་རྒྱལ་སྤྱི་གི་སྤྱི་ཚོགས་ནང་ལོགས་ལ་གཟེངས་སུ་ཐོན་པ་ཅིག་ཡོང་ཐུབ་ཀྱི་རེད་ཐུབ་ཀྱི་མ་རེད་ཟེར་ན་དེ་དྲི་བ་ཆགས་བསྡད་རེད། དེ་ཡོང་མི་ཐུབ་པ་གསལ་པོ་ཆགས་བསྡད་རེད། དེ་ཡིན་དུས་རྒྱ་ནག་གཞུང་གི་ཐོག་ནས་བསྐྱར་དུ་རྟོག་ཞིབ་བྱས་ནས། གཙོ་བོ་ཨ་ནི་གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་དགོངས་གཞི་རེད། བོད་ནང་གི་བོད་མིའི་མངོན་འདོད་རེད། རྒྱལ་སྤྱིའི་སྤྱི་ཚོགས་ཀྱི་ཐོག་ནས་བོད་དོན་གྱི་ཐོག་ལ་རྒྱབ་སྐྱོར་གྱི་གནས་བབ་ཀྱི་ཐོག་ནས་ཨ་ནི་ཕུགས་རྒྱང་རིང་པོ་ནས་དགོངས་པ་བཞེས་པའི་ཐོག་ནས་བོད་རྒྱ་འབྲེལ་མོལ་དེ་གང་མགྱོགས་བསྐྱར་མཐུད་ཡོང་ཐུབ་ཡག་གི་དེ་རིང་གི་གོ་སྐབས་འདི་བརྒྱུད་ནས་འབོད་སྐུལ་ཞུ་འདོད་བྱུང་། ཨ་ནི་ང་ཚོ་བོད་གཞིས་བྱེས་གཉིས་སུ་བྱས་ནས་ནི་ང་ཚོ་བཙན་བྱོལ་བ་ཆགས་ནས་ད་ལོ་ངོ་60ལ་ཟིན་འགྲོ་གི་རེད། གཙོ་བོ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་མཛད་པ་འཕྲིན་ལས་དང་། ཨ་ནི་ཁོང་གིས་བོད་མིར་ཐུགས་བརྩེ་བས་སྐྱོང་བ་བཅས་ལ་བརྟེན་ནས་ཨ་ནི་བོད་ཀྱི་ཆོས་དང་རིག་གཞུང་། སྐད་ཡིག་གོམས་གཤིས། ལྷག་པར་བོད་ཀྱི་རྩ་དོན་གྱི་འཐབ་རྩོད་ཀྱི་ཐོག་ལ་རྒྱལ་སྤྱི་གི་སྤྱི་ཚོགས་ནང་ནས་དོ་སྣང་སླེབས་བསྡད་ཡ། རྒྱབ་སྐྱོར་ཐོབ་བསྡད་ཡ་དེ་ཁོང་གི་བཀའ་དྲིན་ཆགས་བསྡད་རེད། དེ་ཡིན་དུས་ད་ང་ཚོ་བོད་མི་རྣམས་ཀྱིས་ཡིན་ན་ཡང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་སློབ་དང་ཐུགས་རེ་གནང་བ་དེ་དག་བོད་པ་ཚང་མ་གིས་ད་སེམས་ལ་ཉར་ནས། ཁོང་གི་བཀའ་དྲིན་དྲན་པའི་ཐོག་ནས་ད་དྲིན་ལན་ལོག་འཇལ་གྱི་རྒྱུ་རུ་མི་འགྲོ་བའི་ཐོག་ནས། ཐུགས་དགྱེས་པའི་ཞབས་ཏོག་སྒྲུབ་ཐུབ་དགོས་ཡ་དེ་ཧ་ཅང་ད་ལྟའི་དུས་ཚོད་ལ་གལ་ཆེན་པོ་ཆགས་ཀྱི་འདུག་དེ་ཡིན་དུས་ད་ང་ཚོ་མི་རབས་འདིའི་ཐོག་ནས་ད་གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་དགོངས་གཞི་གང་ཡིན་པ་དེ་ང་ཚོ་ཚད་ལྡན་གྱི་ད་འགྱུར་བྱུང་བྱེད་མ་ཐུབ་པ་ཡིན་ན། ཨ་ནི་རྗེས་མའི་གི་དུས་ཚོད་ཅིག་ལ་ལོ་རྒྱུས་ལ་ནག་ཐིག་ཕོག་པ་ཡིན་ན། ཨ་ནི་རྗེས་མའི་མི་རབས་ཀྱི་ཐོག་ནས་སེམས་པ་སྐྱོ་དགོས་ཡ་དང་བློ་ཕམ་དགོས་ཡ་གནས་ཚུལ་ཆགས་མི་སྲིད་པ་མ་རེད། དེ་འདི་ད་ནི་ང་ཚོ་ད་རེས་ཀྱི་ད་འདི་གི་དུས་ཚོད་འདི་གི་མི་རབས་རྣམ་པ་གི་ཐོག་ནས་དངོས་གནས་ཀྱི་ད་སེམས་ལ་ཉར་དགོས་ཡ་ཧ་ཅང་གལ་ཆེན་པོ་ཆགས་ཀྱི་འདུག་ཨ་ནི་ཉེ་ཆར་ཆོ་འཕྲུལ་སྨོན་ལམ་གྱི་སྐབས་སུ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཆོས་ཕྱོགས་རེད། ལྷག་པར་བོད་ཆོལ་ཁ་གསུམ་གཅིག་སྒྲིལ་ཟེར་བ་འདི་སྐྱིད་སྡུག་ལེགས་ཉེས་ཅི་བྱུང་ན་ཡང་ད་སྐྱིད་ན་སྐྱིད་གཅིག་སྡུག་ན་སྡུག་གཅིག་དགོས་ཡ་གི་བཀའ་སློབ་ནན་པོ་ཕེབས་ཡོད་རེད། དེ་འདི་དེ་ཚོ་དེ་ད་གྲོས་ཚོགས་ཀྱི་ཚོགས་མི་རྣམ་པ་ཡིན་ན་འདྲ། གྲོས་ཚོགས་ཀྱི་ཚོགས་མི་ཟེར་དུས་ད་གཙོ་བོ་འཛིན་སྐྱོང་བཀའ་ཤག་དང་ཨ་ནི་བཀུར་འོས་སྤྱི་འཐུས་ཚང་མ་ལོ་ལ་ཡང་གོ་དགོས་ཀྱི་རེད། ཡིན་ན་འདྲ། ཨ་ནི་མང་ཚོགས་ཡིན་ན་འདྲ། ཚང་མའི་སེམས་ནང་ད་ངོས་དགོས་ཡ་དེ་ཧ་ཅང་གལ་ཆེན་པོ་ཆགས་ཀྱི་འདུག་ད་ང་ཚོ་དེ་འདྲས་ཀྱི་ ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བཀའ་སློབ་ཕེབས་པ་ནང་བཞིན་གྱི་ད་ཡོང་བ་ཡིན་ན་ནི་བོད་སྤྱི་པའི་གི་སེམས་ནོར་གོང་མཐོར་འགྲོ་ཡ། ཨ་ནི་བོད་མི་གི་གཅིག་སྒྲིལ་གྱི་ནུས་པ་ཡོང་ཐུབ་ཡ། ཨ་ནི་བོད་ཀྱི་ཆོས་དང་རིག་གཞུང་གི་རིན་ཐང་ཆེ་རུ་འགྲོ་ཡ། ཨ་ནི་བོད་ཀྱི་བདེན་པའི་འཐབ་རྩོད་ཀྱི་ཐོག་ལ་ཡང་དམིགས་བསལ་ཨ་ནི་ནུས་པ་ཐོན་ཐུབ་ཡ་གི་རེ་བ་ཆེན་པོ་འདུག་ཨ་ནི་དེ་ཡིན་དུས་དེ་ཚོ་ཚང་མའི་ཐུགས་ལ་ངེས་པ་གནང་རོགས་ཟེར་ནས་ཞུ་ཡ་གཅིག་དེ་ཡིན། ཨ་ནི་དེ་རིང་ང་ཚོ་གྲོས་ཚོགས་ཚོགས་ཐེངས་ལྔ་པའི་གི་ཐོག་ལ་ད་ལས་རིམ་གོང་དུ་ཞུས་པའི་ལས་རིམ་ཁག་རེད། ཨ་ནི་དེ་མ་ཡིན་པའི་སྤྱི་འཐུས་སྒེར་གྱི་ལས་རིམ་ཁག་རེད། ཇི་འདྲ་ཞིག་ད་ཕེབས་པ་ཡིན་ན་ཡང་ད་ཅིག་ལས་རིམ་ག་རེ་ཕེབས་པ་ཡིན་ན་ཡང་བསམ་ཚུལ་མ་མཐུན་པ་ཡོང་སྲིད་པ་རེད། ཡིན་ན་ཡང་ད་གནད་དོན་ཐོག་ལ་གླེང་སློང་ཡག་པོ་ཡོང་ཐུབ་ཡ། དེ་ག་ནང་བཞིན་གྱི་ཞིབ་ཚགས་པོའི་གི་གྲོས་བསྡུར་ཡོང་ཐུབ་ཡ། དེ་ཡང་ད་བོད་སྤྱི་པ་རང་ལ་ཕན་ཐོགས་ཐུབ་ཡ་གི་དམིགས་ཚད་ཟིན་ཐུབ་དགོས་ཡ་དེ་ཧ་ཅང་གལ་ཆེན་པོ་ཆགས་ཀྱི་འདུག་ཨ་ནི་དེ་ག་ནང་བཞིན་གྱི་ད་སྤྱི་ཚོགས་ནང་གི་གནད་དོན་མང་པོའི་ཐོག་ལ་ད་ཅིག་གླེང་སློང་གྲོས་ཚོགས་ནང་ལོགས་ལ་གླེང་སློང་ཅི་འདྲ་ཞིག་སོ་སོས་བྱས་པ་ཡིན་ན་ཡང་ད་ཟུར་ཟ་ལྟ་བུ་དང་སྡིགས་ར། ཨ་ནི་ཁྱད་གསོད་མཐོང་ཆུང་ལྟ་བུ་མ་ཡིན་པར་གནད་དོན་དེ་ཁ་གསལ་པོ། དེ་ཁུངས་འཕེར་ར་སྤྲོད་བྱེད་ཐུབ་ཡ། དེ་ག་ནང་བཞིན་གྱི་ཕྱོགས་ཚང་མའི་གི་གནད་དོན་རྟོགས་ཐུབ་ཡ། ནི་དྲང་པོ་དང་ཨ་ནི་རང་བཞིན་གྱི་བཟང་སྤྱོད་དང་ལྡན་པའི་ཐོག་ནས་གནང་ཐུབ་དགོས་རྒྱུ་ཧ་ཅང་གལ་ཆེན་པོ་ཆགས་ཀྱི་འདུག་དེ་འདི་ད་ལྟ་ང་ཚོ་གྲོས་ཚོགས་འདིའི་ཐོག་ལ་དོ་སྣང་གནང་མཁན་ད་བོད་ཕྱི་ནང་གཉིས་བོད་པ་ཙམ་མ་རེད། དེ་ག་ནང་བཞིན་གྱི་རྒྱལ་སྤྱིའི་སྤྱི་ཚོགས་ཀྱི་ཐོག་ནས་ཡིན་ན་འདྲ། རྒྱ་ནག་གཞུང་གི་ཐོག་ནས་ཡིན་ན་འདྲ་དོ་སྣང་ཤུགས་ཆེན་པོ་གནང་གི་ཡོད་པ་གསལ་པོ་རེད། དེ་འདི་ཚོ་ཐོག་ལ་དགོངས་པ་བཞེས་དགོས་གལ་ཆེན་པོ་འདུག་ཟེར་ནས་ཞུ་ཡ་ཡིན། མདོར་ན་ད་ང་ཚོ་བོད་མིའི་འཐབ་རྩོད་དང་བོད་མིའི་སྤྱི་ཚོགས་ཀྱི་ཆེ་མཐོང་ནང་ད་ཞན་ཆ་མི་འགྲོ་བར། ཨ་ནི་བོད་ཕྱི་ནང་གཉིས་ཀའི་གི་བོད་མི་དེ་ཚོ་གི་ཡིད་ཆེས་འཕེར་བའི་ཚབ་ཏུ་ཡིད་ཐང་ཆད་ཡ་གི་རྒྱུ་རུ་མ་འགྲོ་བ་གནང་ཐུབ་དགོས་ཡ་དེ་ཧ་ཅང་གལ་ཆེན་པོ་འདུག་ཟེར་ནས་དེ་རིང་དེ་ཅིག་ཞུ་འདོད་བྱུང་། ཨ་ནི་དེ་རིང་ང་ཚོ་སྐབས་16པའི་གྲོས་ཚོགས་ཚོགས་དུས་ལྔ་པ་འདིའི་ཐོག་ད་སྤྱི་འཐུས་གཉིས་ཙམ་གྱིས་ད་ཉི་མ་དང་པོ་དེ་དགོངས་པ་ཞུས་ཡོད་མ་གཏོགས་དེ་མ་ཡིན་པའི་སྤྱི་འཐུས་ལས་ཉིན་ཚང་མ་དགོངས་པ་ཞུ་མཁན་སྤྱི་འཐུས་གཅིག་ཀྱང་བྱུང་མེད། དེ་འདི་ཚང་མ་བཅར་ཐུབ་ཡོད་ཟེར་ཞུ་ཡ་ཡིན། ཨ་ནི་དེ་རིང་གི་གྲོས་ཚོགས་ཀྱི་ད་ལས་ཉིན་10པོ་དེ་ཨ་ནི་དོན་ཕན་ལྡན་པ་དང་ཚགས་ཚུད་པོ་ཡོང་ཡ། ཨ་ནི་གྲོས་ཚོགས་ཀྱི་ད་ཚོགས་མི་ཚང་མས་ཕྱར་གྲུ་མཉམ་འདེགས་དང་ཨ་ནི་འགན་ཁུར་ཆེ་བཞེས་གནང་རོགས་གྱིས་ཟེར་ནས་ཞུ་ཡ་ཡིན། ཨ་ནི་མཐའ་དོན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སྐུ་ཚེ་བསྐལ་བརྒྱར་བརྟན་ཅིང་ཐུགས་བཞེད་ལྷུན་གྱིས་འགྲུབ་པ་དང་ཨ་ནི་བོད་དོན་བདེན་མཐའ་མྱུར་དུ་གསལ་བའི་སྨོན་འདུན་ཞུ་ཡ་ཡིན། ཐུགས་རྗེ་ཆེ། དེ་རིང་གི་ལས་རིམ་བཞི་པ། ཚོགས་གཙོ་ལས་ཚབ་དང་ལས་རིམ་ཚོགས་ཆུང་གི་ཚོགས་མི་བསྐོ་གཞག་བྱས་ཡིན། བཀོད་ཁྱབ། བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་འདུའི་འགྲོ་ལུགས་དང་ལས་དོན་བྱེད་ཕྱོགས་ཀྱི་སྒྲིག་གཞི་དོན་ཚན་9པའི་ནང་གསེས་གཅིག་ནང་གསལ། ཚོགས་གཙོ་དང་ཚོགས་གཙོ་གཞོན་པ་སུ་ཡང་ངོ་བཞུགས་མེད་པའི་སྐབས། ཚོགས་འདུའི་གཙོ་སྐྱོང་གནང་མཁན་ཚོགས་གཙོའི་ལས་ཚབ་ཀྱི་འོས་མི་སྤྱི་འཐུས་ལྔ་ལས་མ་མང་བའི་མཚན་གཞུང་ཚོགས་གཙོས་བཟོ་འགོད་ཀྱིས་སྤྱི་འཐུས་ལྷན་ཚོགས་སུ་གསལ་བསྒྲགས་དང་མོས་མཐུན་ཞུ་དགོས་པ་ལྟར། ད་རེས་ཕྱི་ལོ་2108་ཟླ་བ་3པའི་ཚེས་14ནས་ཚེས་24བར། སྐབས་16པའི་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་ཚོགས་ཐེངས་ལྔ་པ་སྐྱོང་རྒྱུའི་སྐབས། ཚོགས་གཙོའི་ལས་ཚབ་ཀྱི་འོས་མིའི་མཚན་གཞུང་གཤམ་གསལ། དང་པོ། སྤྱི་འཐུས་འཇུ་ཆེན་དཀོན་མཆོག་ཆོས་སྒྲོན་ལགས། གཉིས་པ། སྤྱི་འཐུས་བསམ་གཏན་ཆོས་སྒྲོན་ལགས། གསུམ་པ། སྤྱི་འཐུས་རྩ་གནས་ཚོ་དོན་གྲུབ་བཀྲ་ཤིས་ལགས་བཅས་ལ་ཐུགས་གཏན་འཁེལ་བ་ཡིན། དེ་དུ་བ། བཀོད་ཁྱབ། བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་འདུའི་འགྲོ་ལུགས་དང་ལས་དོན་བྱེད་ཕྱོགས་ཀྱི་སྒྲིག་གཞི་དོན་ཚན་16པའི་ནང་གསལ། ཚོགས་དྲུང་ལས་ཁུངས་ཀྱི་ལས་རིམ་ཐོ་འགོད་ལས་དོན་ལ་རོགས་རམ་དང་སློབ་སྟོན་འབུལ་མཁན། སྤྱི་འཐུས་གསུམ་ནས་ལྔ་བར་ཡོད་པའི་ལས་རིམ་ཚོགས་ཆུང་རེ་ཚོགས་གཙོ་ལྷན་རྒྱས་ནས་བསྐོ་གཞག་གནང་འཐུས་གསལ་བ་བཞིན། ད་རེས་སྐབས་16པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་ཚོགས་ཐེངས་ལྔ་པ། ཕྱི་ལོ་2008་ཟླ་བ་3པའི་ཚེས་14ནས་ཚེས་24བར་སྐྱོང་རྒྱུའི་སྐབས། ལས་རིམ་ཚོགས་ཆུང་དུ་གཤམ་གསལ་སྤྱི་འཐུས་རྣམས་བསྐོ་གཞག་གནང་བ་ཡིན། དང་པོ། སྤྱི་འཐུས་རྒྱ་རིགས་ཐར་ལགས། གཉིས་པ། སྤྱི་འཐུས་བསྟན་པ་ཡར་འཕེལ་ལགས། གསུམ་པ། སྤྱི་འཐུས་ཐུབ་བསྟན་དབང་ཆེན་ལགས། བཞི་པ། སྤྱི་འཐུས་དཀོན་མཆོག་ཡར་འཕེལ་ལགས། ལྔ་པ། སྤྱི་འཐུས་དོན་གྲུབ་བཀྲ་ཤིས་ལགས་བཅས་ལ་ཐུགས་གཏན་འཁེལ་བ་ཡིན། ལགས། དེ་རིང་གི་ལས་རིམ་ལྔ་པ། གཞུང་འབྲེལ་རྗེས་དྲན་དང་མྱ་ངན་གུས་འདུད་ཀྱི་གྲོས་འཆར་ཁག་ཀ་པ་ཡིག་ཆ་ཨང་གསུམ་པ་གཟིགས་རོགས་གནང་། གྲོས་འཆར་འདོན་མཁན་སྤྱི་འཐུས་བསྟན་པ་ཡར་འཕེལ་ལགས། དཔལ་ལྡན་ཚོགས་གཙོ་མཆོག་གཞུང་འབྲེལ་མྱ་ངན་གུས་འདུད་རྗེས་དྲན་གྲོས་ཆོད་གྲོས་འཆར་ཡིག་ཆ་ཨང་གསུམ་པ། སྔོན་གླེང་། འདས་པའི་མི་ལོ་59་རིང་རྒྱ་དམར་དྲག་དཔུང་ནས་བོད་ནང་དྲག་གནོན་བཙན་བཟུང་བྱས་པའི་ངན་འབྲས་སུ། བོད་མི་རྣམས་གཞིས་བྱེས་གཉིས་སུ་གྱར་སྡོད་དགོས་པ་དང་། བོད་མིའི་སྲོག་ལས་གཅེས་པའི་ཤེས་རིག་གི་བསྟི་གནས་དགོན་སྡེ་གྲྭ་ཚང་6000་སྐོར་རྩ་གཏོར་གྱིས་རིན་ཐང་བྲལ་བའི་ལྷ་སྐུ་རྟེན་གསུམ་དང་། ཡུལ་གྱི་རང་བྱུང་གཏེར་དངོས་ཀྱི་ཐོན་ཁུངས་རྩ་ཆེན་རྣམས་རྒྱ་ནག་ཏུ་དབོར་འདྲེན་བྱས་པ། མི་སྤྱོད་ལས་འདས་པའི་གདུག་རྩུབ་མནར་གཅོད་འོག་ཉེས་མེད་ཀྱི་བོད་མི་འབུམ་12་ཙམ་དུས་མིན་རྐྱེན་འདས་སུ་བཏང་ཁར། བོད་མི་མང་པོ་ཞིག་ལ་མ་ཉེས་ཁ་གཡོག་གི་ཉེས་མིང་སྣ་ཚོགས་འོག་ད་ལྟའང་བཙོན་འཇུག་དོ་དམ་འོག་གནས་བཞིན་པ་དང་། མདོར་ན་རྒྱ་གཞུང་གིས་དྲག་གནོན་ཁོ་ནའི་སྲིད་བྱུས་ལག་བསྟར་བྱས་པའི་ཉེར་ལེན་ལ་བརྟེན་ནས། ཕྱི་ལོ་2009་ཟླ་བ་2་པའི་ཚེས་27་ཉིན་བོད་ཨ་མདོ་རྔ་བ་ཀིརྟི་དགོན་གྱི་གྲྭ་རང་ལོ་27་སོན་པ་བཀྲ་བྷེ་ལགས་ནས་བཟུང་ཕྱི་ལོ་2017་ཟླ་བ་5་པའི་ཚེས་18་བར། རང་ལུས་མེར་སྲེག་གནང་མཁན་རྒྱལ་གཅེས་དཔའ་བོ་དཔའ་མོ་མི་གྲངས་149་བྱུང་ཡོད་པ་རྣམས་ལ། སྔོན་དུས་སྐབས་16་པའི་གྲོས་ཚོགས་ཚོགས་ཐེངས་བཞི་པ་བར་གཞུང་འབྲེལ་མྱ་ངན་གུས་འདུད་ཀྱི་རྗེས་དྲན་གྲོས་ཆོད་སྣོན་འཇུག་ཞུས་ཟིན་པ་དང་། དེའི་རྗེས་སུའང་བོད་མིའི་ཆོས་སྲིད་རང་དབང་གི་དོན་དུ་རང་ལུས་མེར་སྲེག་མུ་མཐུད་གཏོང་གནང་མཁན་150་པ་ཕྱི་ལོ་2017་ཟླ་བ་11་པའི་ཚེས་26་ཉིན་བོད་ཁམས་དཀར་མཛེས་ནས་ཡིན་པ་རང་ལོ་63་སོན་པ་གྲྭ་བསྟན་དགའ་ལགས་དང་། 151་པ་ཕྱི་ལོ་2017་ཟླ་བ་12་པའི་ཚེས་23་ཉིན་བོད་ཨ་མདོ་རྔ་བ་ནས་ཡིན་པ་རང་ལོ་30་ཙམ་སོན་པ་དཀོན་པེ་ལགས་དང་། 152་པ་ཕྱི་ལོ་2018་ཟླ་3་པའི་ཚེས་7་ཉིན་བོད་ཨ་མདོ་རྔ་བ་རྨེ་རུ་མ་རུ་ཆེན་བཞི་པ་གནམ་མཚོ་སྡེ་པ་ནས་ཡིན་པ་རང་ལོ་44་ཡས་མས་ཙམ་སོན་པ་ཚེ་སྐོར་ལགས་བཅས་ནས་རང་ལུས་མེར་སྲེག་གནང་སྟེ་ཁོང་རྣམ་ཚོ་འདས་གྲོངས་སུ་ཕྱིན་ཡོད་པ་དང་། ད་བར་ཤེས་རྟོགས་ར་འཕྲོད་གསལ་པོ་བྱུང་བ་ཁྱོན་གཞིས་ལུས་བོད་མི་སེར་སྐྱ་གྲངས་152་ཀྱིས་རང་ལུས་མེར་སྲེག་གནང་ཡོད། དེ་དག་གི་ཁྲོད་ནས་མི་གྲངས་130་ཡི་སྐུ་གཟུགས་ཤོར་ཡོད་པ་དང་། མི་གྲངས་བཞི་ཡི་སྐུ་གཟུགས་གནས་སྟངས་སྐྱོན་ཅན་ཆགས་ཡོད་པ། འཕྲོས་མི་གྲངས་18་ད་ལྟའི་ཆར་འདས་སོང་གནས་སྟངས་གསལ་པོ་ཆགས་ཐུབ་མེད། རྒྱ་གཞུང་གིས་བོད་ནང་རང་ལུས་མེར་སྲེག་གི་འབྱུང་རྐྱེན་རྒྱལ་ཁབ་ཕྱི་ལོགས་ཀྱི་ཆབ་སྲིད་དང་ཆོས་ལུགས་ལས་རིགས་ཁག་ནས་ངན་སྐུལ་བྱས་པ་ཡིན་ལུགས་སོགས་མ་རུངས་ཁོག་བཅངས་ཀྱི་དྲིལ་བསྒྲགས་སྣ་ཚོགས་པ་ཞིག་རྒྱ་ནག་ནང་དང་རྒྱལ་སྤྱིའི་ཐོག་སྤེལ་དང་སྤེལ་བཞིན་པ་མ་ཟད། བོད་རྒྱལ་ཁབ་དང་མི་རིགས་ཀྱི་དོན་དུ་རང་ལུས་མེར་སྲེག་གནང་མཁན་དཔའ་བོ་དཔའ་མོ་དེ་རྣམས་ལ་མཚན་ཤས་ཀྱི་དྲིལ་བསྒྲགས་ལོག་པ་སྤེལ་ཏེ། བོད་ཡུལ་སྟོད་སྨད་བར་གསུམ་ཁྱོན་ཡོངས་སུ་དྲག་པོའི་དམག་གྲབས་འོག་མི་རིགས་དབྱེ་འབྱེད་དང་དཔལ་འབྱོར་དབྱེ་འབྱེད། ཉེས་མེད་སྐྱོན་འཛུགས། མི་སེར་སྤེལ་ཡུལ་ཁོར་ཡུག་གཏོར་བཤིག་སོགས་མདོར་ན། བོད་རིགས་བོད་སར་གནས་མི་ཐུབ་པ་དང་བོད་ཡུལ་རྒྱ་ཡུལ་ཅན་དུ་བསྒྱུར་བའི་སྲིད་བྱུས་ཤིག་མངོན་གསལ་དོད་པོ་ལག་བསྟར་བྱེད་བཞིན་ཡོད། བོད་ཀྱི་ས་ཁུལ་འདྲ་མིན་ནང་ཉེས་མེད་ཉེས་འཛུགས་ཀྱིས་བོད་མི་ཇི་ཙམ་བསད་ཡོད་མེད་དང་། འཛིན་བཟུང་བཀག་ཉར་བཙོན་འཇུག་མནར་གཅོད་ཇི་ཙམ་བྱས་དང་བྱེད་བཞིན་ཡོད་མེད་ཀྱི་གནས་ཚུལ་ཆ་ཚང་བ་ཞིག་ཤེས་རྟོགས་མི་ཐུབ་པའི་གནས་སྟངས་སུ་གྱུར་ཡོད། བོད་བསྟན་སྲིད་མི་རིགས་ཀྱི་བདེ་རྩའི་སླད་རང་ཉིད་ཀྱི་ལུས་སྲོག་ལོངས་སྤྱོད་ཡོངས་སུ་བློས་གཏོང་གནང་མཁན་རྒྱལ་གཅེས་དཔའ་བོ་ཁོང་གསུམ་ནི། བོད་རང་དབང་འཐབ་རྩོད་ཀྱི་ལོ་རྒྱུས་སུ་ཇི་སྲིད་བསྐལ་པའི་བར་བརྗེད་ཐབས་དཀའ་ཞིང་འོད་སྟོང་འབར་བའི་ལེ་ཚན་ཞིག་ཏུ་གནས་ངེས་པས། མྱ་ངན་གུས་འདུད་ཀྱི་རྗེས་དྲན་གྲོས་ཆོད་ཀྱི་འཇུག་སྒོ་དུས་ཀྱི་དགོས་མཁོར་མཐོང་། གྲོས་ཆོད། རྒྱལ་གཅེས་དཔའ་བོ་ཁོང་རྣམ་གསུམ་གྱི་མཛད་རྗེས་ལ་ཡི་རང་བསྔགས་བརྗོད་ཞུ་རྒྱུ་དང་། ཚེ་རབས་ཀུན་ཏུ་བྱས་བསགས་སྡིག་ལྟུང་རྣམས་བྱང་ཞིང་དག་ནས་མཐིང་འཇུག་འཁོར་ལོ་བཞི་ལྡན་གྱི་རྟེན་བཟང་རིམ་བརྒྱུད་ཀྱི་ཐར་པ་དང་ཐམས་ཅད་མཁྱེན་པའི་གོ་འཕང་ལ་མྱུར་དུ་རེག་པའི་སྨོན་འདུན་དང་། ཤུལ་ལུས་ནང་མི་ལྟོ་གཅིག་རྣམས་ལ་གདུང་སེམས་མཉམ་སྐྱེད་དང་རྒྱལ་གཅེས་ལྷག་བསམ་ཅན་ཁོང་རྣམ་གསུམ་གྱི་མངོན་འདོད་ལྟར་ཁམས་གསུམ་ཆོས་ཀྱི་རྒྱལ་པོ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་རང་ཡུལ་གངས་ཅན་ཞིང་དུ་ཞབས་སོར་བདེ་བར་འཁོད་ཐུབ་པ་དང་། གཞིས་བྱེས་བོད་མི་ཡོངས་ལ་རང་དབང་བདེ་སྐྱིད་ཀྱི་ཉི་མ་མགྱོགས་ནས་མྱུར་དུ་ཤར་བའི་མཆོག་གསུམ་རྒྱལ་བ་རྒྱ་མཚོར་གདུང་ཤུགས་དྲག་པོས་གསོལ་འདེབས་ཞུ་རྒྱུ་བཅས་ཀྱི་སྤྱི་མོས་གྲོས་ཆོད་དུ། བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱིས་ཕྱི་ལོ་2018་ཟླ་བ་3་པའི་ཚེས་14་ལ། དེ་རིང་གི་ལས་རིམ་ལྔ་པའི་ནང་གསེས་ཁ་པ་ཡིག་ཆ་བཞི་པ་ཟེར་བ་ན། གྲོས་འཆར་འདོན་མཁན་སྤྱི་འཐུས་སློབ་དཔོན་ཐུབ་བསྟན་རྒྱ་མཚོ་ལགས། མཆོག་ཡུན་རིང་གནོད་མནར་གྱིས་སྤྱི་ལོ་2018་ཟླ་བ་དང་པོའི་ཚེས་15་ནས་དགུང་གྲངས་82་ཐོག་ཨེམ་སི་སྨན་ཁང་དུ་སྐུ་ཚེ་འཕེན་པ་རྫོགས་པའི་ཡིད་སྐྱོའི་གནས་ཚུལ་བྱུང་འདུག་དམ་པ་ཁོང་ནི་སྤྱི་ལོ་1935་ཟླ་བ་11་པའི་ཚེས་15་ནས་སྐུ་འཁྲུངས། སྤྱི་ལོ་1958་ལོར་དགུང་ལོ་22་ཐོག་བལ་ཡུལ་ཀ་ཐ་མན་གྲུ་རྒྱ་གར་གསར་འགོད་པའི་ངོ་བོ་ལོ་ཕྱེད་རིང་ཕྱག་ལས་གནང་། དམ་པ་ཁོང་བོད་དོན་ལ་དོ་སྣང་ཐོག་མར་སྤྱི་ལོ་1962་ལོ་ནས་བཟུང་འགོ་འཛུགས་བྱུང་འདུག་སྤྱི་ལོ་1963་ནས་1992་བར་དུས་ཡུན་ལོ་གྲངས་29་རིང་རྒྱ་གར་གྱི་གནད་ཡོད་གསར་ཤོག་མང་དག་ཅིག་གི་རྩོམ་སྒྲིག་པའི་འགན་འཁུར་ཞུས་ཡོད་ལ། ད་བར་རྒྱ་གར་ནང་ཚགས་ཤོག་གྲགས་ཅན་མང་དག་ཅིག་ནང་དམ་པ་ཁོང་གི་དཔྱད་རྩོམ་6500་ལྷག་འདོན་སྤེལ་གནང་ཐུབ་པ་བྱུང་ཡོད། སྤྱི་ལོ་2002་ནས་སྤྱི་ལོ་2015་བར་རྒྱ་གར་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་གཙོ་གནང་བ་དང་། བོད་དོན་སྐོར་གྱི་ཚོགས་འདུ་ནང་ཚོགས་ཀྱི་སྐུ་ཁམས་བདེ་མིན་ལ་མ་ལྟོས་པར་ངལ་བ་ཁྱད་བསད་ཐོག་ནས་བཅར་བཞིན་ཡོད། མདོར་ན་རྒྱ་གར་དབུས་ས་གཉིས་ནས་དམ་པ་ཁོང་གི་སྐུ་ཚེ་ཧྲིལ་བོ་སྤྱི་སེམས་སྤྱི་བོར་བཞེས་གནང་མཁན་གྱི་རླབས་ཆེན་གྱི་མི་སྣ་ཞིག་ལ་ངོས་འཛིན་གནང་བ་མ་ཟད། ཆེས་མཐོའི་གཟེངས་རྟགས་པ་ཊར་ཀིརྟི་བྷུ་ཤན་གཙོས་དེ་མིན་གྱི་གཟེངས་རྟགས་མང་པོ་ཞིག་འབུལ་བཞེས་བྱུང་ཡོད་འདུག། བོད་མི་ལ་མཚོན་ན་དུས་ཡུན་རིང་པོ་ཞིག་ནས་གྲུབ་འབྲས་ཐོན་གཞི་ཆེ་ལ། ལྷག་པར་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་དད་གུས་དང་ཐུགས་ཞེན་མཛའ་འབྲེལ་ཤིན་ཏུ་ཟབ་ཅིང་། དམ་པ་ཁོང་ནི་སྐུ་ཚེ་ཧྲིལ་པོའི་རིང་འཚེ་མེད་ཞི་བ་དང་དྲང་བདེན་གྱི་ལྟ་གྲུབ་ལ་གཞི་རྩ་བཟུང་ནས། བོད་ཀྱི་བདེན་པའི་འཐབ་རྩོད་ལ་ཁ་ཞེ་གཉིས་མེད་ཐོག་ནས་རྒྱབ་སྐྱོར་ཤུགས་ཆེན་གནང་རྒྱུ་བཅས་ལ་ཐུགས་ཁུར་ཆེ་བཞེས་གནང་མཁན་གྱི་མི་སྣ་གལ་ཆེན་ཞིག་ཡིན། འོན་ཀྱང་དམ་པ་ཁོང་སྐུ་འཚོ་བཞུགས་མེད་ཀྱང་ཁོང་གི་དྲང་བདེན་གྱི་མེ་ལྕེ་དེ་ང་ཚོས་མུ་མཐུད་ལག་ཏུ་བཟུང་ནས་འཐབ་རྩོད་རྒྱུན་འཁྱོངས་བྱ་རྒྱུའི་ཆོད་སེམས་བརྟན་པོ་ཡོད། ལྷག་པར་དམ་པ་ཁོང་གི་སྐུ་ལས་བསྐྱོན་པར་བརྟེན་རྒྱ་གར་མང་ཚོགས་དཀྱུས་མའི་ཁྲོད་བོད་དོན་གོ་རྟོགས་སྔར་བས་ཆེ་རུ་སོང་བ་དང་། བོད་དོན་ལ་རྒྱབ་སྐྱོར་སྔར་བས་ཆེ་བ་ཐོབ་ཡོད། བོད་མིའི་རང་དབང་འཐབ་རྩོད་ལ་ཐུགས་སྣང་དང་རྒྱབ་སྐྱོར་ཤུགས་ཆེ་གནང་མཁན་བོད་མི་གྲོགས་པོ་ཀླུ་སྒྲུབ་ཀྱིས་འདས་གྲོངས་སུ་སོང་བར་བློ་ཕམ་དང་། མྱ་ངན་གུས་འདུད་ཀྱི་རྗེས་དྲན་དུས་མཆོད་ཅིག་འཇོག་དགོས་དུས་ཀྱི་དགོས་མཁོ་མཐོང་། གྲོས་ཆོད། སྐུ་གཤེགས་དམ་པ་དེ་ཉིད་ཀྱི་རྨད་བྱུང་མཛད་རྗེས་ལ་གུས་བཀུར་ཆེ་བསྟོད་དང་འབྲེལ་བའི་བསྔགས་བརྗོད་ཞུ་རྒྱུ་དང་། ཁོང་སྐུ་ཚེ་མ་ཟིན་པ་འདིས་བོད་དོན་འཐབ་རྩོད་ལའང་གྱོང་གུད་གོད་ཆག་བྱུང་བར་བརྟེན། ཤུལ་ལུས་ནང་མི་ལྟོས་བཅས་རྣམས་ལ་འདི་ནས་གཞིས་བྱེས་བོད་མི་ཡོངས་ཀྱི་ཚབ་ཞུས་ཏེ་སྙིང་དབུས་ནས་ཐུགས་གསོ་ཞུ་རྒྱུ་དང་། དམ་པ་ཁོང་གི་ཕུགས་འདུན་ཟབ་མོ་རྣམས་ཡོངས་སུ་འགྲུབ་ཅིང་། བྱས་བསགས་ཉེས་ལྟུང་མཐའ་དག་བྱང་ཞིང་དག་ནས་འདི་ནས་བདེ་བར་འགྲུབ་པའི་སྨོན་ལམ་ཤུགས་དྲག་ཏུ་ཞུ་རྒྱུ་བཅས། སྤྱི་མོས་གྲོས་ཆོད་དུ་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱིས་སྤྱི་ལོ་2018་ཟླ་གསུམ་པའི་ཚེས་14་ལ། ཡོད་དོ། ལས་རིམ་ལྔ་པའི་ནང་གསེས་ག་པ་ཡིག་ཆ་ལྔ་པ་གྲོས་འཆར་འདོན་མཁན་སྤྱི་འཐུས་སྒྲོལ་མ་ཚེ་རིང་ལགས། ང་བཅས་དང་མཉམ་དུ་ཞུ་ཡ་ཡིན། མྱ་ངན་གུས་འདུད། དཔལ་ལྡན་ཚོགས་གཙོ་མཆོག་ཡིག་ཆ་ཨང་ལྔ་པ་སྙན་སྒྲོན་ཞུ་ཡ་ཡིན། གཞུང་འབྲེལ་མྱ་ངན་གུས་འདུད་རྗེས་དྲན་གྲོས་ཆོད་གྲོས་འཆར་སྔོན་གླེང་། བོད་མི་མང་སྤྱི་འཐུས་ཟུར་པ་ཧོར་སང་བློ་བཟང་བསྟན་འཛིན་མཆོག་1933་ལོར་མདོ་སྨད་བླ་བྲང་བཀྲ་ཤིས་འཁྱིལ་ཧོར་གཙང་ཡར་ཞུའི་སྟོད་དུ་ཡབ་འབྲུག་པ་དང་ཡུམ་སྒྲོལ་མ་སྐྱིད་གཉིས་ཀྱི་སྲས་སུ་འཁྲུངས། 1946་ལོར་བླ་བྲང་བཀྲ་ཤིས་འཁྱིལ་གྱི་སྨན་པ་གྲྭ་ཚང་དུ་རབ་ཏུ་བྱུང་སྟེ་སློབ་གཉེར་གནང་། 1954་དང་1957་ལོ་བཅས་སྔ་རྗེས་ཐེངས་གཉིས་ལྷ་སར་ཕེབས་ཏེ་ཚོང་ལས་གཉེར། 1958་ལོར་ལྷ་སར་བཟའ་ཟླ་བུ་ཕྲུག་སྙེ་ཐང་ར་བ་སྟོད་དུ་བཅོལ་བཞག་གིས་བསྟན་སྲུང་དྭང་བླངས་དམག་ཁོངས་སུ་ཞུགས། 1959་ལོར་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཕེབས་རྗེས་སུ་རྒྱ་གར་ལ་བཙན་བྱོལ་དུ་ཕེབས། རྗེས་སུ་མི་ས་མ་རིར་འབྱོར་སྐབས་རྒྱ་གར་སྲིད་བློན་ནེ་རུ་ཕེབས་བསུར་ཆོལ་ཁ་གསུམ་ནས་མི་འཐུས་རེ་དགོས་པ་བཞིན། དམ་པ་ཁོང་གིས་མདོ་སྨད་དམག་དམངས་ཡོངས་ཀྱི་ཚབ་བྱས་ཏེ་སྲིད་བློན་མཆོག་ལ་མཇལ་དར་ཕུལ་བ་དང་བཅས་འཚམས་ཞུ་གནང་ཡོད། 1961་ལོར་བཙན་བྱོལ་བོད་གཞུང་གི་སྒྲིག་འཛུགས་འོག་ཨ་རུ་ན་ཅལ་དུ་ལམ་བཟོའི་བཀོད་འདོམས་པར་བསྐོ་གཏོང་གནང་བ་དང་། 1963་ལོར་རྡོ་རྗེ་གླིང་དུ་མདོ་སྨད་ཆིག་སྒྲིལ་ཚོགས་པ་གསར་འཛུགས་སྣེ་ཁྲིད་གནང་། 1976་ལོར་སྐབས་དྲུག་པའི་མདོ་སྨད་སྤྱི་འཐུས་སུ་བདམས་ཐོན་དང་ལས་ཁུར་ཞུས། 1982་ལོར་མདོ་སྨད་ཚོགས་པའི་སྣེ་ཁྲིད་གནང་སྟེ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་ཚེ་བརྟན་ཅིང་མཛད་འཕྲིན་རྒྱས་ཕྱིར་བརྟན་བཞུགས་བསྟར་འབུལ་གྱི་འགན་འཁུར་ཞུས། 1985་ལོར་བོད་ནང་གཉེན་འཕྲད་དུ་ཕེབས་ཏེ་བཙན་བྱོལ་གྱི་གནས་ཚུལ་རྣམས་ཁྱབ་སྤེལ་གནང་། 1982་ནས་1991་བར་མདོ་སྨད་ཆོལ་ཁའི་དབུས་རྒྱུན་ལས་སྐབས་གཉིས་པ་དང་གསུམ་པ་བཞི་པ་གནང་བ་དང་། 1989་ལོར་རྡ་རམ་ས་ལའི་རང་བཙན་ཚོགས་ཆུང་གི་ཚོགས་གཙོའི་འགན་བཞེས། 1990་ལོར་བོད་གཞུང་འདེམས་བསྐོ་ལྷན་ཚོགས་ཀྱི་ཚོགས་མིའི་ལས་འགན་བཞེས། 1992་ལོར་རྡ་ས་ས་གནས་འཐུས་ཚོགས་སུ་བདམས་ཐོན་བྱུང་བ་ལྟར་ཕྱག་ལས་གནང་། 1995་ལོར་ལྡི་ལི་ནས་ལྷ་ས་བར་ཞི་བའི་གོམ་བགྲོད་ཀྱི་ལས་འགུལ་སྣེ་ཁྲིད་གནང་། 1996་ལོར་རྒྱ་གར་ལྷོ་ཕྱོགས་ནས་བོད་མི་300་ལྷག་གིས་གོམ་བགྲོད་གནང་སྐབས་སྣེ་ཁྲིད་པའི་འགན་བཞེས། 1991་ནས་2000་བར་མདོ་སྨད་དབུས་རྒྱུན་ལས་སྐབས་དྲུག་པ་དང་བདུན་པ་བཅས་ཀྱི་ཚོགས་གཙོའི་འགན་འཁུར་གནང་། སླར་ཡང་ཕྱི་ལོ་1996་ནས་2001་བར་སྐབས་12་པའི་བོད་མི་མང་སྤྱི་འཐུས་སུ་བདམས་ཐོན་གྱིས་ལས་ཁུར་གནང་བ་བཅས། མདོར་ན་ཁོང་གིས་སྐུ་ཚེ་ཧྲིལ་པོར་བོད་བསྟན་སྲིད་མི་རིགས་ཀྱི་ཆེད་དུ་དཀའ་བ་དང་དུ་བླངས་ཤིང་ངལ་བ་ཁྱད་དུ་བསད་དེ་ཆེས་གཉན་འཕྲང་ཅན་དང་དཀའ་སྡུག་ཆེ་བའི་དུས་སྐབས་སུ་དབུས་ས་གཉིས་སུ་གཞུང་དང་སྤྱི་ཚོགས་ཀྱི་ལས་དོན་གང་ཅིའི་ཐོག་༸གོང་ས་མཆོག་ལ་དབུ་འོག་དཔུང་འདེགས་ཞུས་ཏེ་ལྷག་བསམ་གྱི་འཇུག་སྒོ་ཆེས་ཆེར་ཆེར་སྐྱེད་ཡུན་རིང་གནང་བའི་མཛད་རྗེས་ཅན་ཞིག་ཡིན། གྲོས་ཆོད། སྐུ་གཤེགས་དམ་པ་འདི་ཉིད་ཀྱི་མཛད་རྗེས་ལ་ཡི་རང་བསྔགས་བརྗོད་ཞུ་རྒྱུ་དང་། ཚེ་རབས་ཕྲེང་བའི་བྱས་བསགས་སྡིག་ལྟུང་རྣམས་བྱང་ཞིང་དག་ནས། ཐེག་མཆོག་འཁོར་ལོ་བཞི་ལྡན་གྱི་རྟེན་བཟང་རིམ་བརྒྱུད་ཀྱི་ཐར་པ་དང་ཐམས་ཅད་མཁྱེན་པའི་གོ་འཕང་མྱུར་དུ་ཐོབ་པའི་སྨོན་འདུན་དང་། ཤུལ་ལུས་ནང་མི་ཉེ་འབྲེལ་ལྟོས་བཅས་རྣམས་ལ་ཐུགས་གསོ་ཞུ་རྒྱུ་བཅས་ཀྱི་སྤྱི་མོས་གྲོས་ཆོད་དུ་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱིས་2018ཟླ་བ་3པའི་ཚེས་14ལ། ང་བཅས་མཉམ་དུ་ཞུ་ཡ་ཡིན། སྐར་མ་1རིང་ལ་ཚང་མ་སྐུ་མཁྱེན་གནང་རོགས་གནང་། ང་བཅས་དབུ་འཛུགས་ཞུ་ཡ་ཡིན། ང་བཅས་གྲུབ་པ་ཡིན། ཞུ་རོགས་གནང་། དེ་རིང་གི་ལས་རིམ་དྲུག་པ། བོད་ནང་གི་ཛ་དྲག་གནས་སྟངས་ཐོག་གཞུང་འབྲེལ་གྲོས་ཆོད་གྲོས་འཆར་ཡིག་ཆ་ཨང་དྲུག་པ་གཟིགས་རོགས་གནང་། གྲོས་འཆར་འདོན་མཁན་སྤྱི་འཐུས་རྒྱ་རིགས་ཐར་ལགས། དཔལ་ལྡན་ཚོགས་གཙོ་མཆོག་ཡིག་ཆ་ཨང་དྲུག་པ། གཞུང་འབྲེལ་གདུང་སེམས་མཉམ་སྐྱེད་ཀྱི་གྲོས་ཆོད་གྲོས་འཆར་སྔོན་གླེང་། ཕྱི་ལོའི་དུས་རབས་19པའི་ལོ་རབས་40འི་མཇུག་ནས་རྒྱ་ནག་མི་དམངས་བཅིངས་འགྲོལ་དམག་ཟེར་བས་བོད་ལ་བཙན་འཛུལ་བྱེད་འགོ་བཙུགས་ཏེ། བོད་ཀྱི་སྣོད་བཅུད་གཉིས་ཀྱི་ཉམས་ཉེས་ཚབས་ཆེན་བཟོས་ཡོད། ལྷག་པར་དུ་དམངས་གཙོ་བཅོས་བསྒྱུར་ཟེར་བ་དང་ཟིང་འཁྲུག་ཞོད་འཇགས་ཟེར་བར་ཁ་གཡར་ཏེ། བོད་མི་རྣམས་རྣམ་པ་མི་འདྲ་བའི་ཉེས་མིང་འོག་སྡེབ་གསོད་དང་བཙོན་འཇུག་གཅར་རྡུང་མིག་ཤེལ་གྱིས་ཕེབས་སུ་བཅུག་སྟེ། ཉུང་མཐར་བོད་མི་འབུམ་12ལྷག་དུས་མིན་རྐྱེན་འདས་བཏང་བ་དང་། བཤད་སྒྲུབ་ཀྱི་དགོན་སྡེ་སྟོང་ཕྲག་6000ལྷག་རྩ་གཏོར། སྲིད་ན་རིན་ཐང་བྲལ་བའི་ནོར་བུའི་རིགས་མང་པོ་རྒྱ་ཡུལ་དུ་དབོར་འདྲེན། བཀའ་བསྟན་གཉིས་ཀྱིས་གཙོས་པའི་བོད་མིའི་རིག་དངོས་གྲངས་ལས་འདས་པ་མེད་ས། དེ་བཞིན་ཕྱི་ལོ་རབས་60པའི་ནང་བོད་ཀྱི་ས་ཁུལ་མང་པོར་དགུ་གཉིས་པའི་ཟིང་འཁྲུག་ཞོད་འཇགས་གཏོང་བ་ཞེས་པའི་ལས་འགུལ་སྐབས། བོད་མི་ཁྲི་ཚོ་མང་པོ་དམར་གསོད་བྱས་ཏེ། གཞིས་བཞུགས་བོད་མི་རྣམས་ཀྱིས་དཀའ་སྡུག་མ་བཟོད་པར་རིགས་གཅིག་ནས་རང་གིས་རང་ལ་གྲི་བསྣུན་པ་དང་ཕ་མ་བུ་ཕྲུག་ལག་སྦྲེལ་གྱིས་ཆུ་ལ་མཆོང་བ། གནམ་སྐས་བཏང་ནས་རང་ཤི་བརྒྱབ་པ་བཅས་བོད་མི་མང་པོ་མི་ཤི་ཁྱིམ་སྟོང་ཆགས་དོན་ནི། རྒྱ་དམར་གཞུང་གིས་བོད་མིའི་ཐོག་སྙིང་རྗེ་མེད་པའི་མཁྲེགས་འཛིན་གྱི་སྲིད་བྱུས་ངན་པ་ལག་བསྟར་བྱས་པའི་མཇུག་འབྲས་ཉག་གཅིག་ཡིན། རྒྱ་གཞུང་གིས་མི་སེར་སྤེལ་བའི་སྲིད་བྱུས་འོག་རྒྱ་རིགས་མང་པོ་བོད་སར་གནས་སྤོས་ཀྱིས་ད་ལྟའི་ཆར་བོད་ས་ཡོངས་ལ་བོད་མི་ལས་རྒྱ་མི་མང་བ་ཆགས་ཏེ། བོད་མི་རྣམས་རང་ས་རང་ཡུལ་ནས་གྲངས་ཉུང་མི་རིགས་ཆགས་ཡོད། རྒྱལ་ཁབ་ཀྱི་བརྟན་ལྷིང་ལ་ཁ་གཡར་ནས། བོད་མི་རྣམས་ལ་ཆབ་སྲིད་ཀྱི་ཞྭ་མོ་སྣ་ཚོགས་གཡོགས་ཏེ་བཙོན་འཇུག་བྱས་པ་དང་། ཆོས་བྱེད་གྲྭ་བཙུན་ཕྱིར་འབུད། བླ་རུང་སྒར་སོགས་དགོན་སྡེ་ཆེ་ཆུང་མང་པོ་གཏོར་བཤིག་རིག་གཞུང་རྩ་མེད། རང་བྱུང་ཁོར་ཡུག་གཏོར་སྐྱོན། སྐད་ཡིག་ཉམས་དམས། རྩ་ཆེའི་གཏེར་དངོས་རྒྱ་ཡུལ་དུ་དབོར་འདྲེན། དབུལ་སྐྱོར་མཁྲེགས་གཏོར་ཟེར་བའི་སྲིད་ཇུས་འོག་སྲོལ་རྒྱུན་རིག་གནས་ཀྱི་འདུ་ཤེས་འཛིན་སྟངས་དང་ཡུལ་བབ་འཚོ་གནས་སོགས་ལ་ཅི་མི་སྙམ་པར། འབྲོག་ས་གྲོང་སྡེ་ཅན་དུ་བསྒྱུར་བ། བོད་ཁང་རྒྱ་ལུགས་ཅན་དུ་བསྒྱུར་བ། ཆས་གོས་རྒྱ་ལུགས་སུ་བསྒྱུར་བ། གོམས་སྲོལ་རྒྱ་ལུགས་སུ་བསྒྱུར་བ་བཅས་མདོར་ན། བོད་མི་རྒྱ་སྒྱུར་གྱི་སྲིད་ཇུས་ངན་པ་ལག་བསྟར་བྱེད་བཞིན་ཡོད། འདི་ལོ་ནི། བོད་རང་དབང་སླར་གསོའི་ཆེད་བོད་ས་ཁྱོན་ཡོངས་ནས་རླབས་ཆེན་གྱི་ཡར་ལངས་ས་བྱི་ཞི་རྒོལ་ཆེན་མོ་བྱུང་ནས་མི་ལོ་ཧྲིལ་བོ་10འཁོར་བའི་ལོ་ཡིན་ལ། སྐབས་དེར་རྒྱ་གཞུང་གིས་མི་སྤྱོད་ལས་འདས་པའི་བཙན་གནོན་དང་ཁྲག་དྲི་བྲོ་བའི་དམར་གསོད་བྱས་པ་ནི་བོད་མི་རིགས་ཀྱི་སེམས་ཁོང་ལ་ནམ་ཡང་སེལ་ཐབས་མེད་པའི་རྨ་ཁ་ཞིག་བཟོས་ཡོད། ཞི་རྒོལ་སྐབས་བཙོན་འཇུག་བྱས་པ་ཁག་ཅིག་བཙོན་ཁང་དུ་འདས་གྲོངས་སུ་ཕྱིན་ཡོད་པ་དང་། ཁག་ཅིག་ད་དུང་ཡང་རྒྱ་གཞུང་གི་བཙོན་ཁང་དུ་ལྷག་ཡོད་པ། ཁག་ཅིག་གར་སོང་ཆ་མེད་དུ་གྱུར་ཡོད། བོད་མི་རིགས་ཀྱི་ཆོས་དང་རིག་གཞུང་སྐད་ཡིག་བཅས་ལ་སེམས་ཁུར་དང་དགའ་ཞེན་ཡོད་པའི་བོད་མི་རྣམས་ལ། རྒྱལ་ཁབ་མགོ་རྟིང་སློག་མཁན་གྱི་ཉེས་མིང་འོག་བཙོན་འཇུག་དང་མནར་གཅོད་བྱེད་བཞིན་པ་དང་། བོད་མི་ཞིག་བོད་ཀྱི་ས་ཁུལ་ཁག་ལ་སྐྱོད་སྐབས་ངོ་སྤྲོད་ལག་ཁྱེར་དང་རྒྱབ་གཉེར་ཡིག་ཆ་སོགས་ཡིག་ཆ་བཞི་ཙམ་ཡོད་ཀྱང་ད་དུང་གནད་དོན་ཆུང་ཙག་ལ་ཉེན་རྟོག་གིས་མཐོང་ཆུང་དང་བརྙས་བཅོས་གཅར་རྡུང་བཙོན་འཇུག་བཅས་བྱེད་བཞིན་པ་དང་། བོད་མི་ཞིག་རྒྱ་ནག་གི་གྲོང་ཁྱེར་ཆེ་ཆུང་གང་དུ་སོང་ཡང་སྡོད་གནས་མགྲོན་ཁང་དང་ཟ་ཁང་སྨན་ཁང་སོགས་མི་རག་པའི་དཀའ་ངལ་བཟོས་ཡོད། རྒྱ་རིགས་ཡིན་ན་ངོ་སྤྲོད་ལག་ཁྱེར་གཅིག་པའི་ཐོག་ནས་བོད་ཁུལ་ཡོངས་ལ་གང་འདོད་དུ་སྐྱོད་ཆོག་པའི་ལམ་ལུགས་འདི་ནི་མི་རིགས་འདྲ་མཉམ་གྱི་སྲིད་ཇུས་ལག་བསྟར་ ཚུལ་མཐུན་མེད་པའི་མངོན་རྟགས་གསལ་རྗེན་དུ་ཐོན་པ་ཞིག་ཡིན། དགོན་སྡེ་ཁག་གི་གྲྭ་བཙུན་ལ་ཚད་བཀག་དང་། རྒྱུན་སྲོལ་ཆོས་ཀྱི་བྱེད་སྒོ་ཁག་ལ་ཐེ་བྱུས། རྒྱལ་གཅེས་ཆོས་གཅེས་ཀྱི་སློབ་གསོ་ཟེར་བ་བཅས་སྤེལ་ནས་མི་འདོད་བཞིན་དུ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་མཚན་སྨད་ཞུ་བཅུག་པ་དང་། དགོན་སྡེའི་དོ་དམ་གསར་གཏོད་བྱས་པའི་འོག་ཞི་མཐུན་དཔེ་བཟང་གི་དགོན་སྡེ་ཟེར་བ་དང་། རྒྱལ་གཅེས་ཁྲིམས་སྲུང་གི་གྲྭ་བཙུན་ཟེར་བའི་ཁ་གཡང་སྒྲོག་ནས། དགོན་སྡེའི་དོ་དམ་ལྷན་ཁང་དང་། བཅའ་སྡོད་ལས་དོན་རུ་ཁག་བཅའ་སྡོད་ཉེན་རྟོག་རུ་ཁག་བཅའ་སྡོད་མེ་ཟོན་རུ་ཁག་བཅའ་སྡོད་དྲག་ཆས་ཉེན་རྟོག་རུ་ཁག་ཟེར་བ་ཁྲི་སྟོང་མང་བོ་བོད་ས་གང་སར་མངགས་གཏོང་བྱས་ཏེ། བོད་ཁུལ་གྱི་དགོན་སྡེ་རྣམས་དམག་གི་རྟེན་གཞི་ལྟ་བུར་བསྒྱུར་ཡོད་པ་མ་ཟད། གྲྭ་བཙུན་རྣམས་ཀྱི་ཆོས་ལུགས་ཀྱི་བྱེད་སྒོ་ཁག་དང་འཆད་རྩོད་རྩོམ་གསུམ་བྱ་རྒྱུའི་སློབ་སྦྱོང་གི་ཁ་ཕྱོགས་བསྒྱུར་ནས། དམར་ཤོག་རིང་ལུགས་དྲིལ་བསྒྲགས་བྱ་སའི་སློབ་ཁང་ལྟ་བུ་ཞིག་ཏུ་བསྒྱུར་ཡོད། འདི་ལོའི་ཆོ་འཕྲུལ་སྨོན་ལམ་ཆེན་མོའི་སྐབས། རྗེའི་སྐུ་འབུམ་བྱམས་པ་གླིང་གི་མེ་ཏོག་མཆོད་མཇལ་ཉིན། རྒྱ་དམག་ཤིན་ཏུ་མང་བོ་འགྲེམས་འཇོག་གིས་དད་ལྡན་བོད་རིགས་མི་མང་གི་ཆོས་དད་རང་མོས་ལ་འགོག་རྐྱེན་དང་འཇིགས་སྐུལ་ཚད་ལས་བརྒལ་བ་བྱས་པ་ནས་ཀྱང་ཤེས་ཐུབ། བོད་ནང་གི་གཏེར་ཁ་སྔོག་འདོན་གྱིས་མཚོན། རང་བྱུང་ཁོར་ཡུག་ལ་ཚད་ལས་བརྒལ་བའི་གཏོར་སྐྱོན་གཏོང་མུས་དང་། རྫ་སྟོད་ནས་ཕ་ལམ་དཀར་བའི་གཏེར་ཁ་དང་ལྷ་ཐོག་གཡུ་ལུང་ཟངས་གཏེར། ཐེམ་ཆེན་རྫོང་ནས་སོལ་གཏེར། གསེར་ཆེན་རྫོང་ནས་རྡོ་ཀ་མ་རའི་གཏེར་ཁ་སོགས་བོད་ཀྱི་ས་ཁུལ་ཁག་མང་བོ་ནས་གཏེར་ཁ་རིགས་མི་འདྲ་བ་མང་བོ་སྔོག་འདོན་བྱེད་བཞིན་པ་མ་ཟད། ཧ་ཡང་བཟོ་གྲྭ་དང་། ལ་ཐན་གློག་རྫས་ཟེར་བའི་བཟོ་གྲྭ་བོད་དུ་བཙུགས་ནས། རྫས་སྙིགས་གང་བྱུང་དུ་གཡུག་བཞིན་ཡོད། རྒྱ་གཞུང་གིས་དཔལ་འབྱོར་ཡར་རྒྱས་ལ་ཁ་གཡར་ནས་རང་བྱུང་གཏེར་ཁའི་ཐོན་ཁུངས་ཡོད་སའི་བོད་ཀྱི་ས་གནས་ཁག་ལ་རྒྱ་རིགས་ཁེ་ལས་པ་དག་པས་མ་དངུལ་ཕོན་ཆེན་བཏང་སྟེ། ས་གནས་བོད་རིགས་ཡར་རྒྱས་གཏོང་རྒྱུའི་ཐོབ་ཐང་མེད་པར། བོད་སའི་ཨར་སྐྲུན་དང་ལམ་བཟོ་སོགས་འཛུགས་སྐྲུན་ལས་གཞི་ཁག་གི་དབང་ཆ་ཡོངས་རྫོགས་རྒྱ་མིའི་ཁེ་ལས་པ་ཚོས་ཧམ་འཕྲོག་བྱས་ནས། བོད་རིགས་ཁེ་ལས་པ་མང་པོ་བོད་ས་ནས་ལས་མེད་ཆགས་བཞིན་ཡོད། མདོར་ན། ལྷོ་ཆུ་བྱང་འདྲེན་དང་ལྕགས་ལམ་གསར་སྐྲུན་གྱི་ལས་འཆར་འོག་བོད་ཀྱི་སྲོལ་རྒྱུན་བླ་རི་མང་བོ་སྔོག་རྒྱུར་དམིགས་འབེན་དུ་བཟུང་ནས། བོད་ཀྱི་སྣོད་བཅུད་གཉིས་ཀར་ཉམས་ཉེས་ཚབས་ཆེན་བཏང་བཞིན་ཡོད། ཨ་རི་དང་ཡུ་རོབ་སོགས་ཀྱི་ཡུལ་གྲུ་ཁག་གིས་རང་དབང་གི་གསར་འགོད་པ་དང་གཞུང་འབྲེལ་རྟོག་ཞིབ་མི་སྣ་བོད་དུ་བསྐྱོད་རྒྱུར་བཀག་སྡོམ་བྱེད་བཞིན་ཡོད་ལ། གལ་ཏེ་བོད་དུ་བསྐྱོད་ཐུབ་པ་དེ་དག་ལ་རྒྱ་གཞུང་གི་སྟངས་འཛིན་འོག་སྣེ་ཤན་མི་སྣ་དང་མཉམ་སྤྱོད་ཀྱིས་སྔོན་ཚུད་ནས་ཡུལ་སྐོར་འགྲོ་སའི་ས་ཆ་དང་མི་སྣ་གྲ་སྒྲིག་བྱས་ཏེ། དོན་དངོས་སྦས་སྐུང་གིས་བོད་ནང་གི་དངོས་ཡོད་གནས་སྟངས་ཇི་བཞིན་ཤེས་རྟོགས་ཐུབ་ཀྱི་མེད། ཕྱི་རྒྱལ་གྱི་མི་སེར་དཀྱུས་མ་ཚུན་བོད་ལ་འགྲོ་བར་བཀག་འགོག་གིས་བོད་ཀྱི་གནས་སྟངས་རྒྱལ་སྤྱིའི་མི་མང་གིས་ཤེས་རྟོགས་མི་ཐུབ་པ་བཟོ་བཞིན་ཡོད། ཕྱི་ལོ་2014གི་ཟླ་དང་པོའི་ཚེས་28ཉིན། ཕོ་བྲང་པོ་ཏཱ་ལའི་མདུན་ཐང་དུ། འཛམ་གླིང་ཞི་བདེའི་སྐད་འབོད་གནང་མཁན་སྲོག་འཁོར་བློ་གྲོས་ལགས་ཀྱང་ད་ལྟ་ལྷ་ས་ནས་འཛིན་བཟུང་བྱས་ཏེ། བྱས་རྗེས་ཕྱིར་སོག་རྫོང་དུ་ཁྲིད་ཡོད་པའི་གནས་ཚུལ་ཙམ་ལས། དེའི་རྗེས་ཀྱི་གནས་ཚུལ་གང་ཡང་ཤེས་རྟོགས་ཐུབ་ཀྱི་མེད། དེ་བཞིན་བོད་ཀྱི་ཆབ་སྲིད་བཙོན་པ་དག་གི་གནས་སྟངས་ཀྱང་སྔར་ལས་ཛ་དྲག་ཆགས་བཞིན་ཡོད། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བཏོན་གནང་མཛད་པའི་གཉིས་ཕན་དབུ་མའི་ལམ་གྱི་སྲིད་བྱུས་ནི་བོད་རྒྱ་གཉིས་ཀྱི་དཀའ་རྙོག་སེལ་བའི་སྲིད་བྱུས་ཤིག་ཡིན་ལ། བོད་མིའི་སྒྲིག་འཛུགས་ཀྱི་ངོས་ནས་དབུ་མའི་ལམ་གྱི་སྲིད་བྱུས་རྒྱུན་འཁྱོངས་བྱ་བཞིན་ཡོད་ཀྱང་། རྒྱ་གཞུང་གིས་དེ་ལས་ལྡོག་སྟེ་དབུ་མའི་ལམ་ནི་རྣམ་པ་འགྱུར་བའི་རང་བཙན་ཡིན་པར་བསྙད་པ་དང་། དེ་བཞིན་ཉེ་ཆར་ཏཱ་ལའི་རུ་ཚོགས་དང་ཕྱི་རྒྱལ་དུ་ཡོད་པའི་ཁ་བྲལ་ཁ་གཏད་ཀྱི་སྟོབས་ཤུགས་ངོ་ཚབ་བྱེད་མཁན་གྱི་ནག་ཚོགས་ལ་རྡུང་རྡེག་གཏོང་རྒྱུ་སོགས་འཁོད་པའི་དོན་ཚན་22ཅན་གྱི་བརྡ་ཐོ་ཞིག་ཀྱང་འགྲེམས་སྤེལ་བྱས་ཡོད། རྒྱ་གཞུང་གི་འཁྱོག་བཤད་དང་དྲིལ་བསྒྲགས་ལོག་པ་ག་ཚོད་བྱས་ཀྱང་། རྒྱལ་སྤྱིའི་སྤྱི་ཚོགས་ནང་༸གོང་ས་མཆོག་གི་རླབས་ཆེན་གྱི་མཛད་འཕྲིན་ལ་ཆེ་བསྟོད་དང་། དབུ་མའི་ལམ་གྱི་སྲིད་བྱུས་ལ་རྒྱབ་སྐྱོར། དེ་བཞིན་བོད་ཀྱི་སྐད་དང་ཁོར་ཡུག་བཅས་ཀྱི་དངོས་ཡོད་གནས་སྟངས་ལ་ཐུགས་ཁུར་དང་རྒྱབ་སྐྱོར་མུ་མཐུད་བྱེད་བཞིན་ཡོད། སློབ་གྲྭ་ཁག་ལའང་ཏང་ལ་དགའ་ཞེན་གྱི་སློབ་གསོའི་དྲིལ་བསྒྲགས་བྱེད་པ་དང་། སྐད་གཉིས་སློབ་གསོ་ཞེས་པའི་དྲིལ་བསྒྲགས་འོག་གྲངས་ཉུང་མི་རིགས་ཀྱི་སྐད་ཡིག་གི་སློབ་དེབ་དང་སྐད་ཡིག་སློབ་ཁྲིད་ཇི་བཞིན་བྱེད་ཀྱི་མེད་པ། རྒྱུན་མཁོའི་སྐད་ཡིག་ནང་བོད་སྐད་བེད་སྤྱོད་ཀྱི་མེད་པས་སྐད་ཡིག་རིམ་བཞིན་རྩ་མེད་གཏོང་རྒྱུའི་ལམ་ལུགས་ལག་བསྟར་བྱེད་བཞིན་པ་མ་ཟད། སྐད་ཡིག་སྲུང་སྐྱོབ་ཀྱི་ལས་འགུལ་བ་རྣམས་ལ་རྒྱལ་ཁབ་ཁ་བྲལ་གཏོང་མཁན་གྱི་ཉེས་མིང་བཙན་འགེལ་གྱིས་འཛིན་བཟུང་བཙོན་འཇུག་བྱེད་བཞིན་ཡོད། ཉེ་ལམ་ཨ་རིའི་རང་དབང་ཁང་པས་བཏོན་པའི་སྙན་ཐོའི་ནང་། རྒྱ་ནག་གཞུང་དེ་རྒྱལ་སྤྱིའི་ཁྱོན་ནས་འགྲོ་བ་མིའི་ཐོབ་ཐང་ཐོག་རྩིས་མེད་རྡོག་རོལ་གཏོང་མཁན་རྒྱལ་ཁབ་ཆེས་སྡུག་ཤོས་ཡིན་པ་དང་། ཆབ་སྲིད་ཀྱི་རང་དབང་། སྤྱི་དམངས་ཀྱི་ཐོབ་ཐང་ཁག་རྩིས་མེད་རྡོག་རོལ་གཏོང་མཁན་ཆེས་སྡུག་ཤོས་ཀྱང་ཡིན་པའི་ཐེར་འདོན་བྱས་ཡོད། དེ་བཞིན་ཡུ་རོབ་མཐུན་ཚོགས་ཀྱི་གྲོས་ཚོགས་དང་ཨ་རིའི་གྲོས་ཚོགས་སོགས་དང་། འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་ཆེས་མཐོའི་འགྲོ་བ་མིའི་ཐོབ་ཐང་ལྷན་ཚོགས་ཀྱི་འགན་འཛིན། གཞན་ཡང་གནད་ཡོད་མི་སྣ་བཅས་ནས་རྒྱ་གཞུང་གིས་བོད་ནང་འགྲོ་བ་མིའི་ཐོབ་ཐང་ལ་རྩིས་མེད་རྡོག་རོལ་བཏང་བར་སེམས་འཚབ་ཡོད་པ་དང་། བོད་ཀྱི་སྐད་ཡིག་གི་སློབ་གསོའི་ ཐོབ་ཐང་རྩོད་ལེན་པ་བཀྲ་ཤིས་དབང་ཕྱུག་ལགས་གློད་གྲོལ་དགོས་པའི་གྲོས་ཆོད་བསྒྲགས་གཏམ་ཡང་སྤེལ་གནང་ཡོད། བོད་ཀྱི་ས་ཁྱོན་ཡོངས་སུ་རྒྱ་ནག་གཞུང་གིས་དམག་མི་དང་དྲག་ཆས་ཉེན་རྟོག་པ་བཅའ་སྡོད་ལས་དོན་རུ་ཁག་ཟེར་བ་སོགས་རྒྱུན་དུ་འགྲེམས་འཇོག་བྱས་ཏེ། བོད་མི་རྣམས་ཀྱི་འགྲོ་འདུག་སྤྱོད་གསུམ་ཚུན་ཆད་ལ་རང་དབང་མེད་པ་སྨོས་མེད་ཐོག་ཕྱི་ཟླ་3པའི་ནང་བོད་མིའི་རང་དབང་སྒེར་ལངས་གསུམ་བཅུའི་དུས་དྲན་དང་ས་བྱི་ཞི་རྒོལ་ཆེན་མོ་བཅས་ཀྱི་དུས་ཚིགས་འཁེལ་གྱི་ཡོད་པ་མ་ཟད། དེང་སྐབས་རྒྱ་ནག་པེ་ཅིན་དུ་རྒྱལ་ཡོངས་ཀྱི་ཚོགས་འདུ་གཉིས་ཟེར་བ་འཚོགས་བཞིན་པ་དང་བསྟུན། བོད་རང་སྐྱོང་ འགྲོལ་དམག་འཐབ་ལ་རྒྱལ་ཁ་ཐོབ་པར་བྱེད་དགོས་པ་དང་། ཁ་བྲལ་ལ་ངོ་རྒོལ་བྱེད་དགོས་ཟེར་བ་སོགས་ཀྱི་ཚོགས་འདུ་བསྐངས་ཏེ། དྲག་མཚོན་ཐོགས་པའི་དམག་མི་དང་དྲག་ཆས་ཉེན་རྟོག་པ་སྔར་ལས་མང་བ་བཀོད་སྒྲིག་གིས། རང་རེའི་ཁྲོམ་གཞུང་། ཉིན་རེའི་ཁྲོམ་གཞུང་དང་མི་མང་འདུ་འཛོམས་ཆེ་སར་བསྒྲིགས་ནས་ཤར། ཕྲག་མང་པོ་བཞུགས་པའི་ལྷ་ལྡན་གཙུག་ལག་ཁང་ལ། བོད་རྒྱལ་ལོ་2145་རབ་གནས་ས་ཁྱི་ལོའི་ལོ་གསར་ཚེས་2་ཏེ། ཕྱི་ལོ་2018་ཀྱི་ཟླ་བ་2པའི་ཚེས་17་ཉིན་མེ་སྐྱོན་ཚབས་ཆེན་བྱུང་སྐབས། རྒྱ་གཞུང་གིས་མེའི་འབྱུང་རྐྱེན་སོགས་འགྲེལ་བརྗོད་ཁ་གསལ་བྱས་མེད་པ་དང་། ནམ་རྒྱུན་དགེ་འདུན་པ་ལས་མང་བའི་མེ་གསོད་དམག་མི་དང་། སྲུང་སྐྱོབ་དམག་མི་ཟེར་བ་ཕོན་ཆེན་འགྲེམས་འཇོག་བྱས་པ་དེ་ཚོས་མེ་གསོད་ཀྱི་ལས་དོན་དུས་ཐོག་གཉེར་མེད་པར་བལྟས་ན། རྒྱ་གཞུང་གིས་བོད་ཀྱི་ཆོས་དང་རིག་གཞུང་རྩ་མེད་གཏོང་རྒྱུའི་ཐབས་ཤེས་བྱེད་བཞིན་པ་ལྟར། མེ་སྐྱོན་འདི་བོད་མིའི་དད་གནས་གཙོ་བོ་ཇོ་ཁང་ལ་བསམ་བཞིན་དུ་མེ་སྐྱོན་གྱི་ངན་ཇུས་བཏང་བའི་རྣམ་པ་རང་བཞིན་གྱིས་ཐོན་ཡོད། གཅིག་ནི་བོད་ས་ཡོངས་ནས་ཇོ་བོ་རིན་པོ་ཆེ་མཇལ་ཞུ་བར་ཡོང་མཁན་གྱི་མཇལ་ཞུ་བ་ཁྲི་སྟོང་མང་པོ་ཚད་བཀག་དང་ཕྱིར་ལྡོག་བྱ་རྒྱུའི་ཐབས་ངན་ཞིག་དང་། གཉིས་ནས་མེ་སྐྱོན་ལ་ཁ་གཡར་ནས་རིན་བྲལ་གྱི་རིག་དངོས་རྐུ་འཁྱེར་བྱ་རྒྱུའི་གོ་སྐབས་ལེན་པ། གསུམ་ནས་མེ་སྐྱོན་ལ་ཁ་གཡར་ནས་དགོན་སྡེ་ལྷ་ཁང་རྣམས་ལ་དམག་མི་ཕོན་ཆེན་འགྲེམས་འཇོག་བྱེད་ཐབས་ཀྱི་ཇུས་ངན་ཞིག་ཏུ་མངོན། ཕྱི་ལོ་2009་གི་ཟླ་2པའི་ཚེས་27་ཉིན་རྔ་བ་ཀིརྟི་དགོན་གྱི་གྲྭ་བཀྲ་བྷེ་ལགས་ཀྱིས་རྒྱ་གཞུང་ལ་ངོ་རྒོལ་གནང་སྟེ། རང་ལུས་མེར་བསྲེགས་གནང་བ་ནས་བཟུང་ད་བར་ཤེས་རྟོགས་ར་འཕྲོད་བྱུང་བར། རང་ལུས་མེར་སྲེག་གཏོང་མཁན་བོད་མི་སེར་སྐྱ་152་བྱུང་ཁོངས་ནས་མི་གྲངས་130་འདས་གྲོངས་སུ་ཕྱིན་ཡོད་པ་དང་། མི་གྲངས་བཞི་ཡི་སྐུ་གཟུགས་གནས་སྟངས་སྐྱོན་ཆག་ཆགས་ཡོད་པ། འཕྲོས་མི་གྲངས་18་ད་ལྟའི་ཆར་འདས་གསོན་ཅི་ཡིན་ཁ་གསལ་མེད་པ་བཅས། འདས་གསོན་ཡོངས་ཀྱི་ལྷག་བསམ་དང་། གཞིས་ལུས་བོད་མི་རྣམས་དམྱལ་བ་མི་ཡུལ་དཀའ་སྡུག་སྣ་མང་མྱངས་དང་མྱོང་བཞིན་པ་ལྟར། སྐབས་16པའི་བོད་མི་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་ཚོགས་དུས་ལྔ་པའི་ཐོག་གདུང་སེམས་མཉམ་སྐྱེད་ཀྱི་གྲོས་ཆོད་ཅིག་འཇོག་དགོས་པ་གལ་ཆེར་མཐོང་། གྲོས་ཆོད། དང་པོ། ད་བར་བོད་ཀྱི་བསྟན་སྲིད་མི་རིགས་དང་བཅས་པའི་ཆེད་དུ་ལུས་སྲོག་ལོངས་སྤྱོད་དང་བཅས་པ་བློས་གཏོང་གནང་མཁན་གྱི་རྒྱལ་གཅེས་དཔའ་བོ་དཔའ་མོ་ཚོའི་སྙིང་སྟོབས་ལ་ཡི་རངས་དང་། སྐུ་གཤེགས་དམ་པ་ཁོང་རྣམས་བོད་གངས་ཅན་ལྗོངས་ཀྱི་ལྷ་སྐལ་འཕགས་མཆོག་སྤྱན་རས་གཟིགས་ཀྱིས་རྗེས་སུ་བཟུང་ནས་ཁ་བ་ཅན་གྱི་ཞིང་དུ་སྐྱེ་བ་དང་། ཤུལ་ལུས་ནང་མི་ཉེ་འབྲེལ་ཡོངས་ལ་གདུང་སེམས་མཉམ་སྐྱེད་ཀྱི་ཐུགས་གསོ་ཞུ་རྒྱུ། གཉིས། ཕྱི་ལོ་2009་ཟླ་2པའི་ཚེས་27་ཉིན་རྔ་བ་ཀིརྟི་དགོན་གྱི་གྲྭ་བཀྲ་བྷེ་ལགས་ཀྱིས་རང་ལུས་མེར་བསྲེགས་གནང་བ་ནས། ཉེ་སྔོན་ཕྱི་ལོ་2018་3པའི་ཚེས་7་ཉིན་ཨ་མདོ་རྔ་བ་རྨེ་རུ་མ་རུ་ཆེན་བཞི་བའི་གནམ་མཚོ་སྡེ་བ་ནས་ཡིན་པའི་ཚེ་ཁོ་ལགས་ཀྱིས་རང་ལུས་མེར་བསྲེགས་གནང་བ་བཅས་ད་བར་ཤེས་རྟོགས་ར་སྤྲོད་གསལ་བོ་བྱུང་ཡོད་པའི་བོད་མི་སེར་སྐྱ་ཕོ་མོ་རྒན་གཞོན་གྲངས་152་ཀྱིས་རང་ལུས་མེར་བསྲེགས་ཀྱིས་རྒྱ་གཞུང་ལ་ངོ་རྒོལ་གནང་ཡོད། ཁོང་རྣམས་ཀྱི་གདུང་འབོད་དང་ཞལ་ཆེམས་མངོན་འདོད་བཅས་ལ་རྒྱ་གཞུང་ནས་འགན་འཁུར་བདག་སྤྲོད་དགོས་རྒྱུའི་དྲན་སྐུལ་ཞུ་རྒྱུ། གསུམ་པ། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་བོད་མིའི་སྒྲིག་འཛུགས་ཀྱི་ངོས་ནས་བོད་རྒྱ་གཉིས་སྨན་དབུ་མའི་ལམ་གྱི་སྲིད་བྱུས་དགོངས་དོན་བོད་རིགས་ཡོངས་ལ་མིང་དོན་མཚུངས་པའི་རང་སྐྱོང་ཡོང་ཐབས་ལ་འབད་བརྩོན་མུ་མཐུད་གནང་བཞིན་པ་ལྟར། རྒྱ་གཞུང་གི་འགོ་ཁྲིད་རྣམས་ནས་གཉིས་ཕན་མཉམ་གནས་གུ་ཡངས་བཅས་ཀྱི་ཐབས་ལམ་ལ་བརྟེན་ནས་བོད་རྒྱའི་འབྲེལ་མོལ་མྱུར་དུ་འགོ་འཛུགས་གནང་དགོས་རྒྱུ། བཞི་བ། རྒྱ་གཞུང་གིས་མི་སེར་སྤེལ་བའི་སྲིད་བྱུས་བཟུང་ནས་བོད་ནང་མི་འབོར་སྤོ་ཤུགས་རྒྱ་སྐྱེད། བོད་མིའི་གཞི་རྩའི་འགྲོ་བ་མིའི་ཐོབ་ཐང་རྡོག་རོལ། ཆོས་དད་རང་དབང་ལ་ཚད་བཀག་རང་བྱུང་ཁོར་ཡུག་གཏོར་བཅོམ། སྐད་ཡིག་སྲུང་སྐྱོབ་ལ་ཉེན་མེད། བོད་མིའི་ཉིན་རེའི་འགྲོ་འདུག་སྤྱོད་གསུམ་ལ་བཀག་སྡོམ་བྱེད་པ་སོགས་བོད་ཐོག་འཛིན་པའི་དྲག་གནོན་དང་གདུག་རྩུབ་ཀྱི་སྲིད་བྱུས་རྣམས་འཕྲལ་དུ་མཚམས་འཇོག་དགོས་རྒྱུ། ལྔ་བ། ཕྱི་ལོ་2000་ལོར་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་རྩ་ཆེའི་རིག་དངོས་སྲུང་སྐྱོབ་ཁོངས་སུ་བཞག་པ་ནས། ལྷ་ལྡན་གཙུག་ལག་ཁང་ནི་རྒྱལ་སྤྱིའི་ཁྲིམས་ལུགས་ཀྱི་རྒྱབ་གནོན་ཡོད་པ་ཞིག་ཡིན་པས། ཐེངས་འདིའི་གཙུག་ལག་ཁང་གི་མེ་རྐྱེན་གོད་ཆག་ཐད་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱིས་གཙོས་རྒྱལ་སྤྱིའི་རིག་དངོས་སྲུང་སྐྱོབ་ཐད་འབྲེལ་ཆགས་གཞུང་སྒེར་ཚོགས་སྡེ་རྣམས་ནས་གཙུག་ལག་ཁང་དུ་བཞུགས་པའི་རིག་དངོས་རྩ་ཆེན་གྲངས་6500་ལྷག་གི་གནས་སྟངས་གཙོ་བོར་བཟུང་གིས་ཞིབ་འཇུག་མཐིལ་ཕྱིན་གནང་རྒྱུར་ནན་སྐུལ་ཞུ་རྒྱུ། དྲུག་པ། མཉམ་འབྲེལ་རྒྱལ་ཚོགས་དང་ཡུ་རོབ་མཐུན་ཚོགས། རྒྱལ་སྤྱིའི་འགྲོ་བ་མིའི་ཐོབ་ཐང་ལྷན་ཚོགས། རྒྱལ་སྤྱིའི་ཉེས་ཡངས་ཚོགས་པས་གཙོས་གཞུང་དང་གྲོས་ཚོགས། རྒྱལ་ཁབ་ཁག་གི་དབུ་ཁྲིད་རྣམ་པ། ཕྱོགས་ལྷུང་བྲལ་བའི་གཞུང་འབྲེལ་མིན་པའི་ཚོགས་སྡེ་བཅས་ནས་རང་དབང་ཅན་གྱི་རྒྱལ་སྤྱིའི་རྟོག་ཞིབ་ཚོགས་ཆུང་བོད་ནང་ཆེད་གཏོང་གནང་ནས་བོད་ནང་གི་ད་ལྟའི་ཛ་དྲག་གནས་སྟངས་རྟོག་ཞིབ་དང་། རྒྱ་གཞུང་གི་བཙོན་འོག་ཏུ་སྡུག་སྦྱོང་མནར་གཅོད་མྱོང་བཞིན་པ་རྣམས་མྱུར་དུ་གློད་གྲོལ་ཡོང་ཐབས། བཙོན་གྲོལ་ཟིན་པ་དག་གི་སྐུ་གཟུགས་འཕྲོད་བསྟེན་ལ་རྒྱ་གཞུང་ནས་འགན་ལེན་དགོས་པ་དང་། བོད་མི་རྣམས་ལ་འགྲོ་བ་མི་སྤྱི་མཚུངས་ཀྱི་རང་དབང་དང་ཐོབ་ཐང་ཡོང་བར་ཤུགས་སྣོན་ཡོང་བའི་འབོད་སྐུལ་གནང་རྒྱུ། བདུན་པ། བོད་མི་སྐྱབས་བཅོལ་གནས་ཡུལ་འཛམ་གླིང་རྒྱལ་ཁབ་སྤྱི་དང་ཁྱད་པར་དུ་རྒྱ་གར་དབུས་སའི་གཞུང་དང་མི་མང་རྣམས་ནས་ད་བར་ལོ་ངོ་དེ་དག་གི་རིང་བཙན་བྱོལ་བོད་མིར་དངོས་ཤུགས་བརྒྱུད་གསུམ་ནས་མཐུན་འགྱུར་རྒྱབ་སྐྱོར་བླ་མེད་གནང་བར་བཀའ་དྲིན་ཆེ་ཞུ་རྒྱུ་བཅས་ཀྱི་སྤྱི་མོས་གྲོས་ཆོད་དུ་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱིས་ཕྱི་ལོ་2018་ཟླ་བ་3་པའི་ཚེས་24་ལ། གདུང་སེམས་མཉམ་སྐྱེད་ཀྱི་གཞུང་འབྲེལ་གྲོས་ཆོད་གྲོས་འཆར་ལ་རྒྱབ་སྐྱོར་གནང་མཁན་སྤྱི་འཐུས་བློ་བཟང་ཆོས་འབྱོར་ལགས། དཔལ་ལྡན་ཚོགས་གཙོ་མཆོག་གཞུང་འབྲེལ་མྱ་ངན་གྱི་གཞུང་འབྲེལ་གདུང་སེམས་མཉམ་སྐྱེད་ཀྱི་གྲོས་ཆོད་གྲོས་ཆོད་ཡིག་ཆ་ཨང་དྲུག་པ་ལ་རྒྱབ་སྐྱོར་ཞུ་གི་ཡོད། གྲོས་ཆོད་གྲོས་འཆར་ཚུད་པ་ལ་དགག་བྱ་མེད་པ་སོང་ཙང་ཚུད་པ་ཡིན། འདིའི་ཐོག་ལ་བགྲོ་གླེང་གོ་སྐབས་ཕུལ་ཡ་ཡིན། སྤྱི་འཐུས་གསེར་རྟ་ཚུལ་ཁྲིམས་ལགས། དཔལ་ལྡན་ཚོགས་གཙོ་མཆོག་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱིས་གཞུང་འབྲེལ་གྱི་གདུང་སེམས་མཉམ་སྐྱེད་གྲོས་ཆོད་གྲོས་འཆར་ཡིག་ཆ་ཨང་དྲུག་པ། དེའི་སྒང་ལ་ཡ་བསམ་ཚུལ་ཚིག་གཅིག་གཉིས་ཅིག་ཞུ་ཡག་གི་འདོད་པ་བྱུང་སོང་། དེ་དང་ཡིག་ཆ་བྱ་སྟངས་རེད། དེ་ཚོ་གི་ཐོག་ལ་གལ་དམིགས་བསལ་གྱི་ཞུ་ཡག་གལ་མི་འདུག་ད་ནམ་རྒྱུན་གྱི་འདྲ་བོ་ཞིག་རེད། ཡིན་ན་དོན་དག་ཆུང་ཆུང་ཅིག་གི་ཐོག་ལ་ཅིག་ཞུ་ན་བསམ། དང་པོ་དེ་ལ་དུས་རབས་19་པའི་ལོ་རབས་40་ལ་ཡ་དེ། ད་ལྟ་ཡན་ཆོད་ཀྱི་ནམ་རྒྱུན་གྱི་ཡི་གེ་བྲིས་སྟངས་ཀྱི་ནང་ལོགས་ལ། 41་ནས་50་གི་བར་དེ་ལ་ནམ་རྒྱུན་ལོ་རབས་50་པ་ཟེར་ཡ་དེ་མ་གཏོགས་པའི་40་ཟེར་ཡ་གི་ཚིག་དེ་བེད་སྤྱོད་གཏང་གི་ཡོད་མ་རེད། ནམ་རྒྱུན་གྱི་ཡིག་ཆ་ཚང་མ་ལ། ཡིན་ན་ཡང་ད་ཁྱད་པར་གང་འདྲ་ཡོད་མེད་དེ་སུས་གཏན་འབེབས་བྱས་མིན་ང་ལ་གལ་བཤད་ཡ་མེད་དེ། ཡིན་ན་ནམ་རྒྱུན་གྱི་འགྲོ་སྟངས་དེ་འདྲ་འདྲ་ཅིག་རེད་དེ་འདུག་བསམ། དེ་གཅིག་བཤད་ཡིན། བསྒྱུར་བཅོས་དགོས་ཀྱི་ཡོད་རེད་ཟེར་ནས་གལ་བཤད་གི་མེད། དེ་ནས་ད་གཙོ་བོ་གཅིག་ལ། སྤྱི་ཡོངས་ཀྱི་ང་རང་ཚོ་གི་གྲོས་ཚོགས་མང་པོ་ཚོགས། ཚོགས་འདུ་དེ་ཚོའི་ཐོག་ལ་འཆར་ཅན་གཅིག་གདུང་སེམས་མཉམ་སྐྱེད་ཀྱི་གྲོས་ཆོད་དང་། དེ་གི་བོད་ནང་གི་ཛ་དྲག་གནས་སྟངས་སྐོར་ལ་ཡང་སྐད་ཆ་མང་པོ་ཅིག་བཤད་ཡ་ཡོང་གི་ཡོད་རེད། ང་རང་ཚོ་གི་ཐུབ་ཚོད་དཔག་ཚོད་ཀྱི་ཐོག་ནས་དེའི་གི་ཐོག་ལ་ལས་ཀ་ཡང་འདས་པའི་མི་ལོ་60་མ་ཟིན་ཅིག་གི་རིང་ལ་མང་པོ་ཅིག་བྱས་ཡོད་རེད། ཕྱོགས་གཅིག་ནས་བལྟས་ན་ག་ལ་གང་འཚམ་གྱིས་ང་རང་ཚོའི་ནུས་པ་ལ་དཔག་པའི་གྲུབ་འབྲས་ཡང་ཐོན་རེད་ཟེར་ནས་འགྲེལ་བཤད་ཅིག་བརྒྱབ་ན་ཡང་ག་ལ་གང་འཚམ་ཅིག་བརྒྱབ་པ་ཡོད་བསྡད་པ་ཅིག་ཆགས་བསྡད་རེད། ཡང་ཕྱོགས་གཞན་ཅིག་ནས་བལྟས་ན། ད་ལྟའི་དུས་ཚོད་ལ་གནད་འགག་མང་པོ་ཅིག་གི་ཐོག་ལ་ང་ཚོའི་ནུས་པས་མ་འདང་བ་དང་། མདའ་མོ་དེ་འཕེན་ས་ལ་མ་ཕོག་པའི་གནས་སྟངས་ག་ལ་གང་འཚམ་མང་པོ་ཞིག་བྱུང་ཡོད་རེད། ད་དེ་འདྲ་ཡིན་དུས་ད་ད་ལྟའི་དུས་ཚོད་ལ་བོད་ནང་གི་གནས་སྟངས་དེ་ནི་ཛ་དྲག་པོ་ཞེ་པོ་ཅིག་ཆགས་ཀྱི་ཡོད་རེད། རྒྱ་ནག་གཞུང་གི་འགྲེལ་བཤད་དང་དེ་ཚོ་ལ་ད་བོད་དེ་ཧ་ཅང་གི་བདེ་སྐྱིད་ཆེན་པོ། རང་དབང་དང་ཡར་རྒྱས་ཆེན་པོ་ཡོད་པ་གི་གནས་སྟངས་དེ་ཕྱོགས་ཡོངས་ནས་དྲིལ་བསྒྲགས་བྱེད་བཞིན་པ་ཅིག་ཆགས་བསྡད་ཡོད་རེད་ལ། ད་ནང་བཞིན་གྱི་ཅིག་རྒྱལ་སྤྱི་གི་སྒང་ནས་མི་སྣ་མང་པོ་ཞིག་ཡང་བོད་དང་དེ་ཚོ་ལ་སོང་ནས། རྒྱ་ནག་གཞུང་གི་འགྲེལ་བཤད་བྱས་པ་ནང་བཞིན་གྱི་བྱེད་ཐུབ་པའི་གནས་ཚུལ་ཡང་ཡོང་བསྡད་ཀྱི་ཡོད་རེད། ད་གཙོ་བོ་དེ་ང་རང་ཚོའི་ངོས་ནས་ད་ལྟའི་དུས་ཚོད་ལ་བཙན་བྱོལ་སྤྱི་ཚོགས་ཀྱི་ནང་ནས་བོད་དོན་བདེན་མཐའ་གསལ་ཡག་གི་ཐབས་ཤེས་ཀྱི་རིམ་པ་འདྲ་དེ་མང་པོ་ཞིག་གསུང་གི་ཡོད་རེད་དེ། དོན་དམ་པ་གི་འབབ་ས་འདྲ་དེ་དཀའ་ལས་ཁག་པོ་ཞིག་ཆགས་བསྡད་ཡོད་པ་དེ་གསལ་བོ་རེད། ད་དེ་འདྲ་ཡིན་དུས་མ་འོངས་པ་ལ་ང་རང་ཚོ་གི་བསམ་བློ་བཏང་ས་གཅིག་གི་ཐོག་ནས་ག་འདྲ་ཞིག་བྱེད་ཐུབ་ས་རེད། ག་འདྲ་ཞིག་བྱེད་དགོས་ས་རེད། འདི་ཚོ་གི་ཐོག་ལ་བསམ་བློ་བཏང་དགོས་གནད་འགག་ཅིག་ ང་རང་གི་ངོས་ནས་དེ་འདྲ་ཚོར་གྱི་ཡོད། སྤྱི་ལོ་1959་དང་60་ཐམ་པ་དང་། གཙོ་བོ་དེ་ཚོའི་ནང་ལ་མཉམ་འབྲེལ་རྒྱལ་ཚོགས་ནང་ལོགས་ལ་བོད་ལ་རང་ཐག་རང་གཅོད་ཀྱི་ཐོབ་ཐང་ཡོད་རེད་ཟེར་ནས་ཐག་གཅོད་ཅིག་བྱས་མྱོང་རེད། དེའི་གི་མཇུག་སྐྱོང་དེ་རྒྱལ་ཚོགས་ངོས་ནས་ག་འདྲ་ཞིག་བྱུང་མེད་ང་ཚོས་ཤེས་རེད། ང་རང་ཚོའི་ངོས་ནས་མཇུག་འབྲས་ག་ཚོད་བྱེད་ཐུབ་ཡོད་མེད་ང་རང་ཚོས་གསལ་བོ་ཞིག་ཤེས་ཐུབ་པ་ཞིག་ཆགས་བསྡད། ད་ད་ལྟའི་དུས་ཚོད་ལ་ང་རང་ཚོ་བཙན་བྱོལ་སྤྱི་ཚོགས་ནང་ནས་གཞུང་དང་སྒེར་ཚོགས་སྡེ་ཁག་ཚང་མ་ངོས་ནས་བོད་ནང་ལ་གདུག་རྩུབ་དང་མནར་གཅོད་ཡོད་པ། རང་དབང་དང་ཐོབ་ཐང་མེད་པ་དེ་འདྲའི་གི་གནས་སྟངས་མང་པོ་ཅིག་བཤད་བསྡད་ཡོད་རེད་ལ། བཤད་པ་ཙམ་དུ་མ་ཟད་པའི་དངོས་ཡོད་གནས་ཚུལ་གྱི་ཐོག་ནས་ད་ལོ་ནས་ལོ་དེ་ད་ངོ་མ་གི་གནས་སྟངས་དེ་ཚོ་ཕར་བཞག་སྟེ་ད་ཉེ་བའི་གི་ལོ་ཁ་ཤས་ཀྱི་ནང་ལོགས་ལ་རང་ལུས་མེ་མཆོད་ཕུལ་མཁན་གྱི་བོད་པ་མང་པོ་ཞིག་ཡོང་བསྡད་ཡོད། རྒྱ་ནག་གཞུང་གིས་དེ་ལས་ལྡོག་ནས་མང་པོ་ཞིག་བཤད་བསྡད་ཀྱི་ཡོད་དུས། ད་ང་རང་ཚོ་གི་ལངས་ཕྱོགས་དང་མང་པོ་ཞིག་མ་ཤེས་པའི་ཐོག་ནས། རྒྱ་ནག་གཞུང་ལ་འབོད་སྐུལ་བྱེད་ཡ་དང་རྒྱལ་སྤྱིའི་སྒང་ལ་ཡ། ད་རྒྱ་ནག་གཞུང་གིས་བོད་ནང་དུ་བདེ་སྐྱིད་དང་རང་དབང་ཕུན་སུམ་ཚོགས་པ་ཡོད་པ་ཞིག་གི་འགྲེལ་བཤད་དེ་བརྒྱབ་བསྡད་ཀྱི་འདུག་དེ་འདྲ་ཡིན་པ་ཡིན་ན་ད་ང་ཚོ་གི་རྒྱལ་སྤྱིའི་གི་རང་དབང་ཅན་གྱི་སྟངས་འཛིན་དང་རྟོག་ཞིབ་ཀྱི་ཐོག་ནས་བོད་ནང་ལ་མང་མོས་འོས་བསྡུ་ཅིག་བྱེད་ཡག་གི་ལས་འགུལ་ཅིག་ཤུགས་ཆེན་པོ་སྤེལ་དགོས་ཡག་གི་དུས་ཚོད་ཅིག་ལ་སླེབས་འདུག་བསམ་བསམ་ཚོར་བ་དེ་འདྲ་ཅིག་བྱུང་སོང་། དེ་འདྲ་ཡིན་ད་ང་རང་ཚོ་གི་ཐོག་ནས་དེའི་གི་ཁ་ཕྱོགས་ཀྱི་ཐོག་ལ་འབད་བརྩོན་ཤུགས་ཆེན་པོ་ཅིག་བྱས་ནས། མཐའ་མ་དེ་ལ་བོད་ཆོལ་ཁ་གསུམ་གྱི་ཁྱོན་ལ་བཞུགས་པའི་གཞིས་ལུས་རྒྱ་ཆེའི་མི་མང་གི་ངོས་ནས་ཐག་གཅོད་ཅིག་བྱུང་སོང་ན། སྐབས་དེ་དུས་ང་རང་ཚོ་གི་འདི་ནས་ལངས་ཕྱོགས་ག་རེ་ཡིན། ངའི་བསམ་བློ་དེ་འདྲ་ཡིན། གཞིས་ལུས་རྒྱ་ཆེའི་མི་མང་གི་བསམ་བློ་འདི་འདྲ་ཞིག་རེད་ཟེར་ནས། ག་འདྲ་ཞིག་བཤད་དགོས་ས་རེད། ག་འདྲ་ཞིག་བཤད་ཐུབ་ས་རེད། དེའི་གི་གནས་སྟངས་དེའང་ཕྱོགས་གཅིག་ནས་གསལ་བོ་ཞིག་ཆགས་འགྲོ་ས་རེད་བསམ་ཡག་གི། དེ་འདྲའི་གི་བསམ་བློ་ཞིག་འཁོར་གི་འདུག་ཕྱོགས་གཅིག་ནས་རྒྱ་ནག་གཞུང་གིས་ད་ལྟའི་དུས་ཚོད་ལ་བོད་ས་སྟོད་སྨད་བར་གསུམ་ལ་དམ་དྲག་ཧ་ཅང་གི་ཤུགས་ཆེན་པོ་བྱེད་ཀྱི་ཡོད་རེད་དེ། རྒྱལ་སྤྱིའི་གི་སྟེང་ལ་རང་དབང་དང་གུ་ཡངས་ཧ་ཅང་གི་རྒྱ་ཆེན་པོ་ཞིག་ཡོད་པ། བདེ་སྐྱིད་ཀྱི་འཚོ་བ་ཡོད་པ་དེ་འདྲ་ཞིག་བཤད་བསྡད་ཡོད་རེད། བྱས་ཙང་དེ་འདྲ་ཡིན་དུས། ད་ལྟའི་དུས་ཚོད་སྔོན་མ་དང་མ་འདྲ་བར་རྒྱ་ནག་གཞུང་གིས་རྒྱལ་སྤྱི་གི་སྒང་ལ་ཞེ་པོ་ཅིག་གི་རྣམ་པ་སྟོན་བསྡད་ཀྱི་ཡོད་དུས། ཁོ་རང་ཚོ་ལ་བློ་སྤོབས་དང་གདེང་ཚོད་སྤོབས་པ་དེ་ཡོད་ན། རང་དབང་གི་ཐོག་ནས་བོད་ནང་ལ་ང་ཚོ་ད་མང་མོས་འོས་བསྡུ་གི་ཐོབ་ཐང་ཅིག་བརྩི་ཐུབ་ཡག་གི་བློ་ཁོག་དང་སྤོབས་པ་དེ་རྒྱ་ནག་གཞུང་ལ་ཡོད་མེད་ཅིག་ལྟ་ཡག་གི་དུས་ཚོད་རེད་འདུག་དེ་འདྲའི་ཞིག་གི་ཚད་ལ་སླེབས་ན། དེ་ནི་ང་རང་ཚོའི་ངོས་ནས་ཡིན་ན་ཡང་ད་གོམ་པ་ག་འདྲ་ཞིག་ལེན་དགོས་ས་རེད། བསམ་བློ་ག་འདྲ་ཞིག་བཏང་དགོས་ས་རེད། དེ་གི་ཚོད་ཅིག་ཐིག་ཡག་དེ་ལ་ཁྱད་པར་ཅིག་ཡོད་རེད། ད་འདས་པའི་མི་ལོ་60་ལ་ཉེ་བ། དོན་ཚན་17་བཞག་ནས་ད་ལྟ་གི་བར་དུ་བྱས་ན་མི་ལོ་70་ལ་ཉེ་བའི་དུས་ཚོད་ཀྱི་རིང་ལ། མི་ཐོག་མང་པོ་ཅིག་བརྗེས་ཚར་རེད། ད་བསམ་བློའི་གནས་སྟངས་ག་འདྲ་ཞིག་ལ་སླེབས་ཀྱི་འདུག་དེ་མི་ས་ཡ་དྲུག་བདུན་ཞིག་གི་ཚབ་མཚོན་གྱི་དཔེ་མཚོན་དེ་བོད་ནང་ནས་ཡིན་ན་ཡང་། མི་ཁ་ཤས་ཅིག་གི་བསམ་བློ་བཏང་སྟངས་ཀྱིས་ང་ཚོ་གི་གནས་སྟངས་ཇི་མ་ཇི་བཞིན་ཅིག་རྟོགས་ཐུབ་ཀྱི་ཡོད་རེད་ཡོད་མ་རེད། ད་ང་རང་ཚོ་གི་འགྲེལ་བཤད་དེ་རྒྱུ་མཚན་གནས་ལུགས་ཀྱི་ཐོག་ནས་བཤད་ཡ་ཅིག་ཁག་ཅིག་ཡོད་རེད་དེ། ཡིན་ན་དེའི་གི་འཛམ་བུ་གླིང་ནང་ར་ག་ཚོད་ཅིག་སྤྲོད་ཐུབ་ཀྱི་རེད། བྱས་ཙང་དེ་འདྲ་ཡིན་དུས་ད་ང་ཚོ་གི་མང་པོ་ཞེ་པོ་ཅིག་གི་ཐོག་ནས་བཤད་བསྡད་པ་ལས། གཞིས་ལུས་རྒྱ་ཆེའི་མི་མང་ལ་བསམ་ཚུལ་ག་རེ་ཡོད་པ། རྒྱལ་སྤྱི་གི་ཐོག་ནས་རྒྱ་ནག་གཞུང་གི་དོན་དངོས་པོ་གི་ཐོག་ནས་བོད་ནང་ལ་རང་དབང་གི་གནས་ཚུལ་ག་ཚོད་ཅིག་སྤྲད་དེ། དེ་རྒྱལ་སྤྱིའི་ཁྲིམས་དང་མཐུན་པ། མཉམ་འབྲེལ་རྒྱལ་ཚོགས་ཀྱི་གྲོས་ཆོད་དང་མཐུན་པ། འཛམ་བུ་གླིང་གི་འགྲོ་སྟངས་དང་མཐུན་པ། བྱས་ཙང་དེ་འདྲའི་ཡིན་དུས་ད་ང་ཚོ་གི་ཅིག་དགོས་འདོད་དང་། མང་པོ་ཞིག་མ་ཡོད་པའི་ཐོག་ནས་གཞིས་ལུས་རྒྱ་ཆེའི་མི་མང་གི་བསམ་ཚུལ་དེ་ག་འདྲ་ཡིན་མིན་ཅིག་རྟོགས་ན། སྐབས་དེ་དུས་ང་རང་ཚོ་གི་གདུང་སེམས་མཉམ་སྐྱེད་ཡང་ག་འདྲ་ཞིག་བྱེད་དགོས་ཀྱི་ཡོད་མེད། ག་འདྲ་ཞིག་བྱེད་ཐུབ་ས་རེད་མེད་ལྟ་ཡ་དེ་ལ་ཁྱད་པར་ཆེན་པོ་ཞིག་ཡོད་ས་རེད། བྱས་ཙང་དེ་འདྲ་ཡིན་དུས་དེའི་གི་ཐོག་ལ་བཀའ་ཤག་ཡིན་ན་རེད། གཞུང་འབྲེལ་མ་ཡིན་པའི་ཚོགས་པ་ཁག་ཡིན་ན་རེད། ད་ག་ནང་བཞིན་གྱི་སྤྱི་འཐུས་ལྷན་ཚོགས་ངོས་ནས་ཡིན་ན་ཡང་། ང་ཚོ་ཁ་ཕྱོགས་གཅིག་ཟིན་ནས་ལས་ཀ་ཞིག་བྱེད་དགོས་པ་དེ་གནད་འགག་ཆེན་པོ་ཡོད་རེད་བསམ་བསམ། དེ་འདྲའི་ང་རང་གི་དེ་འདྲའི་ཚོར་བ་ཞིག་ཡོང་གི་འདུག་དེ་གཅིག་བཤད་ཡག་གི་འདོད་པ་བྱུང་། དེ་ནི་ད་ག་ནང་བཞིན་གྱི་ད་སྐབས་རེ་སྐབས་རེ་བསམ་བློ་བཏང་དུས། ང་ཚོ་བོད་ནང་གི་གནས་སྟངས་ལ་གདུང་སེམས་མཉམ་སྐྱེད་ག་ཚད་བྱེད་ཐུབ་མིན། སྐབས་རེ་སྐབས་རེ་ང་རང་ཚོ་ལ་ཚུར་གདུང་སེམས་མཉམ་སྐྱེད་བྱེད་དགོས་ཡག་གི་གནས་སྟངས་དེ་འདྲའི་ཡོང་མི་སྲིད་པ་མ་རེད། བྱས་ཙང་དེ་འདྲ་ཡིན་དུས། ད་གནས་སྟངས་མང་པོ་ཞིག་གི་ཐོག་ལ་ང་ཚོ་གིས་བཤད་དགོས་ཡ་མི་འདུག་སྟེ། ད་ལྟའི་དུས་ཚོད་ཀྱི་ཛ་དྲག་གནས་སྟངས་ཤིག་ཆགས་ཡོད་པ་དེ། རྒྱ་ནག་གཞུང་གིས་མེད་ཟེར་གྱི་རེད། ང་ཚོ་གིས་ཡོད་ཟེར་གྱི་རེད། ད་དེ་གི་གནས་སྟངས་དེ་ག་འདྲ་ཞིག་ཡོང་མིན་ལ་གོང་དུ་ངས་བཤད་པ་གི་གནས་སྟངས་དེ་གལ་ཆེ་ཤོས་ཤིག་རེད་བསམ་ནས། དེ་གཅིག་བཤད་ཡག་གི་འདོད་པ་བྱུང་སོང་། ད་ ད་ག་ནང་བཞིན་གྱི་རྒྱལ་སྤྱིའི་ཐོག་ནས་ང་ཚོ་ལ་རྒྱབ་སྐྱོར་བྱེད་སྟངས་ཀྱི་རྣམ་པ་དང་རིམ་པ་དེ་ལ་འགྲེལ་བཤད་རིམ་པ་མང་པོ་རྒྱབ་མཁན་ཡོད་རེད། ད་དེ་ཇི་མ་ཇི་བཞིན། དེ་ནི་ཐུགས་རྒྱ་ཡངས་པོ། དེ་ནི་ཉམས་མྱོང་ཆེན་པོ་དེ་ཚོ་ཚང་མ་གིས་གསུངས་བསྡད་པ་དེ་བདེན་པ་རང་ཡིན་གྱི་རེད། བྱས་ཙང་དེ་འདྲ་ཡིན་དུས་ད་རྒྱལ་སྤྱིའི་གི་ཁྲིམས་དང་མཐུན་པ། འགྲོ་ལུགས་དང་མཐུན་པ་ཞིག་གི་ཐོག་ལ་རྒྱལ་སྤྱིའི་གི་སྒང་ནས་ཡིན་ན་ཡང་དེ་ལ་རྒྱབ་སྐྱོར་ག་ཚད་བྱེད་ཀྱི་འདུག་ག་འདྲ་ཞིག་ཡོང་ས་རེད། དེ་ང་ཚོ་ད་རེས་ཁ་ཕྱོགས་ལྟ་དགོས་ཡ་གི་གནད་འགག་ཆེན་པོ་ཞིག་ཆགས་ཀྱི་རེད་བསམ་བསམ་གྱི་གནས་སྟངས་ཤིག་རེད། དེ་ནི་ཕྱོགས་གཞན་ཞིག་ནས་རྒྱ་ནག་གཞུང་གི་ཆབ་སྲིད་ཀྱི་སྐོར་ལ་བོད་མིའི་སྒྲིག་འཛུགས་ཡིན་ན་རེད། དེ་མ་ཡིན་པའི་གི་ཆེད་ལས་ཀྱི་མཁས་པ་ཡིན་གསུང་མཁན་རྣམ་པ་གི་ངོས་ནས་ཡིན་ན་རེད། དེ་ཚོའི་ངོས་ནས་ཞི་ཅིན་ཕིང་གི་དུས་སྐབས་གཉིས་པ་དེ་གནད་འགག་ཆེན་པོ་ཞིག་ལ་བརྩིས་རེད། དེ་འདྲ་ཡིན་དུས་ད་གཉིས་པ་གི་མ་ཚད་གསུམ་པ་བཞི་པ་ལྔ་པ་ཕལ་ཆེར་ཡོང་གི་ཡོད་པ་གི་གནས་སྟངས་ཤིག་ང་ཚོ་མཐོང་ཡ་ཡོད་རེད། བྱས་ཙང་དེ་འདྲ་ཡིན་དུས། ད་ཁོ་རང་ངོས་ནས་ག་འདྲ་བྱེད་ས་རེད། ང་ཚོ་ལ་གོ་སྐབས་དེ་འདྲ་ཞིག་སྤྲད་ས་རེད་མ་རེད། འོ་དེ་ཚོའི་སྒང་ལ་ང་ཚོ་གི་ཤུགས་ཅིག་བརྒྱབ་ནས་དོན་དམ་པ་གི་གདུང་སེམས་མཉམ་སྐྱེད་ཟེར་ཡ་དེ་གི་ཁ་ཕྱོགས་ག་འདྲ་ཞིག་ལ་འགྲོ་དགོས་ས་རེད། ང་ཚོ་གཞིས་བྱེས་གཉིས་ཀྱི་བསམ་བློ་གི་འབྲེལ་ཐག་དེ། ང་ཚོ་གི་གཞི་རྩ་ག་འདྲ་ཞིག་ལ་བཞག་ནས་ང་ཚོ་གི་བྱེད་དགོས་ས་རེད། དེའི་གི་གཞི་རྩ་དེ་ཆ་ཚང་ཞིག་མཁྱེན་ཚར་བའི་རྗེས་ལ། དེ་ང་ཚོ་གི་གོམ་པ་ཞིག་སྤོ་དགོས་དེ་གནད་འགག་ཆེན་པོ་རེད་འདུག་བསམ་ནས་དུས་ཚོད་ཀྱི་ཐོག་ནས་འོ་དེ་འདྲ་ཞིག་མཐོང་གི་ཡོད། དེ་ཡིན་དུས་ད་མང་པོ་བཤད་བསྡད་ན་ད་ཁོ་ཡིག་ཆ་དཔེ་མང་པོ་ཞིག་རེད། འདི་ནང་ལ་གསལ་བོ་ཞིག་འཁོད་བསྡད་ཤག་དེ་འདྲའི་དུས་ཚོད་བསྐྱར་ཟློས་གས་བྱེད་དགོས་ཀྱི་མི་འདུག་སྟེ། དོན་དག་དེ་ང་རང་ངོས་ནས་གནད་འགག་ཆེན་པོ་ཞིག་ལ་བརྩིས་ནས་ཞུས་པ་ཞིག་ཡིན་ཟེར་ནས་བཤད་ཡིན། ཐུགས་རྗེ་གནང་། སྤྱི་འཐུས་པད་མ་ཕྱག་མཛོད་ཚང་ལགས། དཔལ་ལྡན་ཚོགས་གཙོ་མཆོག་ཡིག་ཆ་ཨང་དྲུག་པ་གཞུང་འབྲེལ་གདུང་སེམས་མཉམ་སྐྱེད་ཀྱི་གྲོས་ཆོད་གྲོས་འཆར་རྒྱབ་སྐྱོར་ཚང་མ་ཞུས་པའི་ཐོག་ད་འདི་དང་འབྲེལ་བ་ཡོད་པ་ད་ང་ཚོ་ཚང་མ་ལོ་བོད་ནང་གི་ཛ་དྲག་གི་གནས་སྟངས་ཐོག་ལ་བཀའ་མོལ་ཚིག་གཅིག་གཉིས་ཅིག་ཞུ་འདོད་བྱུང་། ཨ་ནི་ང་རང་ཚང་མ་ལོ་ད་བོད་ནང་གི་གནས་སྟངས་ཛ་དྲག་དེ་ཡིན་པ་ད་མཁྱེན་གྱི་ཡོད་རེད། བོད་ལ་ཡོད་པའི་བོད་མི་ཚོ་རྒྱ་མིའི་གནོན་ཤུགས་འོག་དང་གདུག་རྩུབ་འོག་ལ་མི་ཚེ་བསྐྱལ་ནས་ད་ང་རང་ཚོ་ལ་རེ་བ་བཅོལ་ནས་འདི་འདྲ་བཞུགས་བསྡད་ཡོད་རེད། ད་ལྟ་བར་དུ་ད་བོད་ནང་བོད་མི་ཚོ་ལ་ད་སྨྲ་བརྗོད་རང་དབང་ཡོད་མ་རེད། ད་ལྟ་བར་དུ་བོད་མི་ད་160་ལྷག་ཅིག་ད་སྐུ་ལུས་མེར་སྲེག་བཏང་ནས་ང་རང་ཚོའི་རྩ་དོན་དོན་དག་ལ་བཏང་གནང་བ་རེད། ད་ང་རང་ཚོ་བཙན་བྱོལ་ནང་རང་དབང་ལུང་པར་བཞུགས་མཁན་ཚོ་གིས་ད་མུ་མཐུད་ནས་ད་རྒྱུན་རྟག་ཏུ་ང་ཚོ་བློ་འཚབ་ཆེན་པོའི་ཐོག་ནས་བོད་དོན་འཐབ་རྩོད་ཐོག་ད་བོད་ནང་བོད་མི་ཚོ་ལ་ང་ཚོའི་གདུང་སེམས་མཉམ་སྐྱེད་ཀྱི་གསུང་བསྡད་ཀྱི་ཡོད་རེད། ཡིན་ན་ཡང་སོ་སོའི་ད་ད་ལྟ་བར་དུ་ལོ་60འི་ནང་ལ་ག་རེ་གནང་པ་དེ་གས་དེ་ཅིག་ཞིབ་འཇུག་གནང་ཡ་ཅིག་དང་ཅིག་ཉམས་ཞིབ་གནང་ཡ་ཅིག་དུས་ཚོད་ཅིག་སླེབས་བཞག་བསམ་གྱི་འདུག་གང་ཡིན་ཟེར་ན་ང་རང་ཚོ་ཚང་མས་ད་ལོ་ངོ་60འི་ནང་ལ་མཉམ་རུབ་ཀྱི་ཐོག་ནས་དངོས་གནས་ཧུར་ཐག་འབད་ཐག་བོད་དོན་འཐབ་རྩོད་ཐོག་ལ་གནང་ཡོད་རེད་དེ། མཐའ་མ་དེ་ད་ང་ཚོའི་གྲུབ་འབྲས་འདི་ག་རེ་ཐོན་ཡོད་རེད། ད་དངོས་གནས་ཅིག་སྨིན་པ་ག་ཞུ་རེད། བོད་དོན་ཐོག་ལ་རྒྱ་མིས་གནོན་ཤུགས་སྤྲད་ཐུབ་ཀྱི་ཡོད་རེད་ཡོད་མ་རེད་ཟེར་དེ་ག་ཞུ་རེད། དྲི་བ་ཅིག་སླེབས་བསྡད་ཀྱི་ཡོད་རེད། ད་ད་ལྟའི་དུས་ཚོད་དེ་ལ་ད་ང་ཚོས་ལག་ལེན་བཏང་ཡག་གི་ད་དུས་ཚོད་ཅིག་སླེབས་བསྡད་ཡོད་རེད། ད་ལག་ལེན་ག་འདྲས་བཏང་དགོས་རེད་ཟེར་ཡག་དེ་ང་རང་ཚང་མ་མཁྱེན་གྱི་ཡོད་རེད། བོད་དོན་གྱི་ཐོག་ལ་ཞུ་གཏུག་བྱེད་ཡག་བོད་དོན་གྱི་ཐོག་ལ་གོ་རྟོགས་སྤེལ་ཡག་དེ་ཤུགས་ཆེ་རུ་བཏང་གནང་ཡག་རྒྱལ་སྤྱིའི་རྒྱབ་སྐྱོར་བསྐྲུན་ཡག་ཤུགས་ཆེ་རུ་བཏང་གནང་ཡག་དེ་གས་དེ་གནད་གསུམ་གྱི་གནད་ཀྱི་འདུག་ང་རང་བསམ་གྱི་འདུག་བོད་ལ་ཡོད་པའི་བོད་མི་ཚོས་ང་ཚོར་རེ་བ་སྐྱོན་གྱི་ཡོད་རེད། ཁོང་ཚོ་ཡིན་ནའི་བློ་བདེ་པོ་ཡོང་གི་ཡོད་རེད། ད་ད་ལྟ་བར་དུ་ལོ་ངོ་60འི་ནང་ལ་ད་རྒྱལ་བ་རིན་པོ་ཆེ་གིས་སྐུ་ངལ་མ་འཛེམས་པའི་ཐོག་ནས་ད་བོད་དོན་ཐོག་ལ་འཛམ་བུ་གླིང་སྐོར་ར་བསྐྱོད་ནས་ཕྱག་ཐལ་མོ་སྦྱར་ནས་ང་རང་ཚོ་བོད་པའི་འཐབ་རྩོད་དང་འཛམ་གླིང་གི་ཞི་བདེའི་ཐོག་ལ་གནང་པ་ནང་བཞིན་གྱི་གྲུབ་འབྲས་གས་ཐོན་ཡོད་རེད། རྒྱལ་སྤྱིའི་སྡིངས་ཆའི་ནང་ལ་ང་རང་ཚོའི་བོད་དོན་ལ་རྒྱབ་སྐྱོར་དང་དོ་སྣང་ཡོད་རེད། ཤུགས་ཆེ་ཐག་ཆོད། དབུ་མའི་ལམ་གྱི་རྒྱལ་སྤྱིའི་སྡིངས་ཆའི་ནང་ལ་ངོས་ལེན་ཡོད་རེད། ཨ་ནི་ཨ་མི་རི་ཀ་ད་རྒྱལ་ཁབ་སྟོབས་ཆེན་ཅིག་ཆགས་ཡོད་རེད། དེའི་སྲིད་འཛིན་གོང་མ་ཨ་ནི་ཨོ་བྷ་མ་གིས་དབུ་མའི་ལམ་ལ་རྒྱབ་སྐྱོར་ཆེན་པོ་ཡོད་ཟེར་ནས་གསུངས་ཡོད་རེད། དབུ་མའི་ལམ་འདི་ཨ་ནི་ལྗིད་ཁོག་ཅིག་ཡོད་པ་འདི་ད་ག་ཞུ་རེད། དངོས་ཡོད་ཀྱི་བསྟན་གྱི་ཡོད་རེད། ད་ང་རང་ཡིན་ནའི་ལྷོ་བྱང་ཨ་མི་རི་ཀ་གི་སྤྱི་འཐུས་ཅིག་ཡིན་པའི་ཐོག་ནས་ཨ་མི་རི་ཀ་དང་ཨ་ནི་ཁེ་ན་ཌ་ནང་ལ་ཆབ་སྲིད་ཀྱི་གྲོས་ཚོགས་འཐུས་མི་ཚོ་ལ་འབོད་སྐུལ་ཞུ་ཡག་དང་འབྲེལ་བ་ཞུ་ཡག་འབྲེལ་བ་བཟོ་ཡག་གི་ཧུར་ཐག་འབད་ཐག་ཞུ་གི་ཡོད། ད་ལྟ་ཨ་མི་རི་ཀ་གི་སྲིད་གཞུང་འདི་ད་སྤྱི་མཐུན་ཚོགས་པ་དཔལ་ལྡན་ཚོགས་གཙོ་མཆོག་རི་པབ་ལི་ཀན་འདི་ད་རྐང་གི་སྲིད་གཞུང་འདི་འགྲོ་བསྡད་ཀྱི་ཡོད་རེད། འདི་སོང་ཙང་ད་ལྟ་ཨ་མི་རི་ཀ་ནང་ལ་མང་གཙོ་ཚོགས་པ་དཔལ་ལྡན་ཚོགས་གཙོ་མཆོག་ཌེ་མོ་ཀ་རེཊ་གི་རྒྱབ་སྐྱོར་ཤུགས་ཆེན་པོ་ཡོད་རེད་དེ། ང་ཚོའི་སྤྱི་མཐུན་ཚོགས་པ་འདི་དམིགས་སུ་བཀར་ལ་ཅིག་འབད་བརྩོན་ཞུ་ཡ་དེ་གལ་ཆེན་པོ་ཅིག་བརྗོད་ཀྱི་འདུག་ད་ལྟ་ཨ་མི་རི་ཀ་གྲོས་ཚོགས་ནང་ལ་ད་ལྟ་གྲོས་འཆར་ཨ་ནི་དབྱིན་ཇིའི་ཐོག་ལ་ཞུ་རྒྱུ་Reciprocal Access to Tibet Act ཟེར་ཡ་དེ་འགྲོ་བསྡད་ཡོད་རེད། དེའི་ནང་ལ་ད་ལྟ་མང་གཙོའི་ཚོགས་པ་ཌེ་མོ་ཀ་རེཊ་གི་སེ་ནེ་ཊར་གསུམ་གྱིས་རྒྱབ་སྐྱོར་བྱས། སྤྱི་མཐུན་ཚོགས་པའི་ད་སེ་ནེ་ཊར་མར་ཀོ་རུ་པི་ཡོ་དང་ལི་ཧའེ་ཁོ་རང་གཉིས་རྒྱབ་སྐྱོར་ཡོད་རེད་དེ། གསུམ་པ་ཅིག་དགོས་ཀྱི་ཡོད་རེད། དེ་ལ་ང་རང་རང་སྒེར་གྱི་ག་ཞུ་རེད། སེ་ནེ་ཊར་མའིག་ལི་ལགས་སྤྱི་མཐུན་ཚོགས་པའི་སེ་ནེ་ཊར་ཅིག་ཆགས་ཀྱི་ཡོད་རེད། གསུམ་པ་དེ་ད་ལྟ་ངས་ཞུ་གཏུག་བརྒྱབ་ནས་འབད་བརྩོན་ཞུ་བཞིན་པ་ཅིག་ཡིན། ད་ཁེ་ན་ཌ་ཆ་བཞག་པ་ཡིན་ན་ད་ཕ་གིའི་ཉེ་ཆར་ང་རང་ཟུར་དུ་ཕ་གིར་བཅར་ནས་ཨ་ནི་གྲོས་ཚོགས་འཐུས་མི་གསུམ་མཇལ་བ་ཡིན། རྒྱབ་སྐྱོར་ཤུགས་ཆེན་པོ་གནང་གི་འདུག་གྲོས་ཚོགས་འཐུས་མི་ད་ལྟ་ཨ་རིབ་ཝི་ར་ནི། ཇེམ་སི་མ་ལོ་ནི། ད་ལྟ་ག་ཞུ་རེད། སི་ཝེན་མེན། ཁོ་རང་ཚོས་རྒྱབ་སྐྱོར་ཤུགས་ཆེན་པོ་དངོས་གནས་ང་ཚོ་དགའ་ཚོར་སྐྱེ་ཡག་དང་བློ་བདེ་པོ་བྱུང་ཡག་ཅིག་རེད། ཡིན་ན་འདིའི་ཆབས་ཅིག་ཏུ་ཁ་སང་སྤྱི་འཐུས་ཚོགས་གཙོ་དང་ཨ་རི་དོན་གཅོད་ཀྱི་བཀའ་འབྲེལ་ཐོག་ནས་ད་ལྟ་ག་ཞུ་རེད། རྒྱལ་སྤྱིའི་ང་རང་ཚོའི་གྲོས་ཚོགས་ཀྱི་ཚོགས་ཆེན་ཐོག་ལ་ཨ་ནི་གདན་ཞུ་ཕུལ་གནང་ཡོད་རེད། དེ་ལས་ངས་སྐུ་བཅར་ཞུས་ནས་མི་ཚོ་ཁོང་ཚོའི་གྲོས་ཚོགས་འཐུས་མི་གཉིས་ཅིག་ཕེབས་ཀྱི་ཡིན་ཞལ་བཞེས་ཕེབས་རེད། ད་ཡིན་ནའི་ང་ཚོ་ད་ལྟའི་ཚོགས་ཆེན་འདི་འགྱུར་བ་ཕྱིན་ཙང་འདི་འགྱུར་བ་ཅིག་ཕྱིན་བསྡད་ཡོད་རེད། ད་ཁེ་ན་ཌ་གྲོས་ཚོགས་འཐུས་མི་ལ་ངས་ཞུ་གཏུག་ལྔ་ཅིག་བརྒྱབ་ཡིན། རྒྱལ་སྤྱིའི་བོད་དོན་ཐོག་ལ། དང་པོ་འདི་ཁེ་ན་ཌ་གྲོས་ཚོགས་ཀྱི་ནང་ལ་ཨ་ནི་གྲོས་འཆར་ཅིག་བཞག་རོགས་གནང་། གསུམ་བཅུའི་དུས་དྲན་ད་ད་ལྟ་ཨ་མི་རི་ཀ་ལ་གྲོས་འཆར་ཅིག་ད་འདི་ཅིག་བཟོས་ཡོད་རེད། Tibetan Rights Day ཟེར་འདི་ནང་བཞིན་ཅིག་གྲོས་ཆོད་ཅིག་ཕ་གིའི་ནང་ལ་འབོད་སྐུལ་ཞུས་ཡོད། གཉིས་པ་འདི་ཨ་ནི་ང་རང་ཚོའི་བཙན་བྱོལ་སྒྲིག་འཛུགས་ཀྱི་དབུ་མའི་ལམ་གྱི་ཐོག་ལ་ཨ་ནི་རྒྱབ་སྐྱོར་ཡོད་གསུང་གི་ཡོད་དེ། རྒྱབ་སྐྱོར་འདི་ཡིག་ཐོག་ནང་ད་དབྱིན་ཇིའི་ཚིག་ཞུས་ན་proclamation ཟེར་ཡ་ཅིག་གནང་རོགས་གནང་ཞུས་ནས་དེ་ལས་མོས་མཐུན་གནང་གི་འདུག་གསུམ་པ་འདི་ད་བོད་རྒྱ་འབྲེལ་མོལ་འདི་གལ་ཆེ་ཤོས་ཅིག་ཆགས་བསྡད་ཡོད་རེད། དེ་ལས་ཁེ་ན་ཌ་གྲོས་ཚོགས་འཐུས་མི་ཚོ་གི་རྒྱབ་སྐྱོར་ཡོད་རེད། དེ་ལས་རྒྱབ་སྐྱོར་ཤུགས་ཆེར་ནུས་ཤུགས་གནང་ཡ་གི་དེ་ག་ཞུ་རེད། བསྐྱར་གསོ་བྱེད་ཡ་གི་རྒྱབ་སྐྱོར་འབོད་སྐུལ་ཞུས་པ་ཡིན། ཞུས་པ་འདི་ད་ད་ལྟ་ང་རང་ཚོ་ཆབ་སྲིད་ཀྱི་བཙོན་པ་དེ་ཚོའི་གློད་གྲོལ་གྱི་ཐོག་ལ་ཨ་ནི་ཨ་མི་རི་ཀ་ག་ས་ཁེ་ན་ཌ་གྲོས་ཚོགས་ཀྱི་ཕ་གིར་ནུས་ཤུགས་གནང་ཡག་དང་དེ་རྒྱ་མི་ལ་འདི་གནང་ཡག་གི་འབོད་སྐུལ་ཞུས་ཡོད། ལྔ་པ་འདི་ད་ཨ་མི་རི་ཀ་ལ་ད་ཅི་གོང་དུ་ཞུས་པ་འདི་རེད། Reciprocal Access to Tibet Bill ཟེར་འདི་ནང་བཞིན་ཅིག་ཁེ་ན་ཌ་གྲོས་ཚོགས་ནང་ལ་གྲོས་འཆར་ཅིག་བཞག་རོགས་གནང་ཟེར་ནས་འབོད་སྐུལ་ཞུས་ཡོད། འདི་དང་ཆབས་ཅིག་ཁེ་ན་ཌ་བོད་མིའི་གི་ཐོག་ལ་ཨ་ནི་གཉིས་ཅིག་སྙན་སེང་ཞུས་པ་ཡིན། གཅིག་ད་ལྟ་ཁེ་ན་ཌ་བོད་མི་ཚོ་དཀའ་ངལ་སྐྱབས་བཅོལ་བ་མང་པོ་ཅིག་ཡོད་རེད། དེ་ཚོ་རྒྱབ་སྐྱོར་དང་ཕ་གིའི་སྤྱི་ཁང་གི་ཁེ་ན་ཌ་གཞུང་གི་དཔལ་འབྱོར་འདུ་འགོད། ད་བྱང་ཨ་མི་རི་ཀ་གི་མི་མང་གི་ཐོག་ལ་ཆ་བཞག་པ་ཡིན་ན་ད་ད་ལྟ་གདུང་སེམས་མཉམ་སྐྱེད་ཀྱི་གྲོས་ཆོད་གྲོས་འཆར་གྱི་ཨ་ནི་རྒྱབ་སྐྱོར་དང་ཅིག་ཚོར་བ་ཆེན་པོའི་ཐོག་ནས་ཡོད་པའི་གི་ད་དངོས་པོ་འདི་ད་ཟླ་ཉིན་སྤྱི་ཟླ་10པའི་ཚེས་12པའི་ཚེས་10འི་ཉིན་མོ་དེ་བྱང་ཨ་རིའི་ཨ་ནི་2017གྱི་གདུང་སེམས་མཉམ་སྐྱེད་གཞི་རྒྱ་ཆེ་བའི་ལས་འགུལ་ཅིག་སྤེལ་གནང་བ་རེད། དེ་ལ་དངོས་གནས་ཧ་ལས་ཡག་གི་མི་མང་གི་གདུང་སེམས་མཉམ་སྐྱེད་ཐོག་ནས་ཨ་ནི་ཚགས་ཚུད་པོ་དང་བསམ་ཡུལ་ལ་མ་འདས་པ་ཅིག་གིས་ཨ་ནི་ཡག་པོ་བྱུང་སོང་། དེའི་ཆབས་ཅིག་ཏུ་མཉམ་འབྲེལ་རྒྱལ་ཚོགས་ལས་ང་ཚོའི་བོད་དོན་ཐོག་ལ་ཞུ་གཏུག་བྱས་ནས་ཆ་ཚང་པོ་བྱུང་ཟེར་ནས་སྙན་སེང་ཞུ་འདོད་བྱུང་། ཨ་ནི་འདི་མི་ཚགས་ཚུད་པོ་ཡོང་ཡ་འདི་ཨ་མི་རི་ཀ་བྱང་ཨ་རིའི་གི་བོད་རིགས་སྤྱི་མཐུན་ཚོགས་པ་28ཀྱི་མཉམ་རུབ་ཀྱི་གདུང་སེམས་མཉམ་སྐྱེད་ཀྱི་གྲོས་ཆོད་སྤྱི་དང་ཨ་ནི་གྲ་སྒྲིག་ཚོགས་ཆུང་ཨ་ནི་གི་ཨ་ནི་འདི་རེད། འདི་སྤྱི་འཐུས་གཉིས་ཀྱི་སྣེ་ཁྲིད་ནས་འདི་བྱུང་བ་རེད། གྲ་སྒྲིག་ཚོགས་ཆུང་འདི་ཨ་ནི་སྤྱི་མཐུན་ཚོགས་པ་ཚོགས་གཙོ་ལྔ། ཨ་ནི་སན་ཧྥ་རན་སིས་ཀོ། སི་ཨེ་ཊལ། མི་ནི་སོ་ཊ། ཁེ་ན་ཌ། ཊོ་རོན་ཊོ། ནིའུ་ཡོག། ནིའུ་ཇར་སི། ད་ལྟ་དོན་གཅོད་སྐུ་ཚབ་དོན་གཅོད་ལས་ཁུངས། ཨ་ནི་ནིའུ་ཡོག་ནིའུ་ཇར་སི་གི་ཨ་ནི་ཚོགས་པ་སྐྱིད་སྡུག་26། འདིའི་ནང་ནས་དབུས་གཙང་སྐྱིད་སྡུག་དང་ནིའུ་ཡོག་ནིའུ་ཇར་སི་བུད་མེད་ལྷན་ཚོགས། མདོ་ཁམས་ཆུ་བཞི་སྒང་དྲུག། ནིའུ་ཡོག་ནིའུ་ཇར་སི་གཞོན་ནུ་ལྷན་ཚོགས། རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་། ཨ་ནི་བོད་རང་བཙན་སློབ་ཕྲུག་ཚོགས་པ། ཨ་ནི་ས་གནས་མི་མང་སྟོང་ཕྲག་མང་པོ་ག་ས་གང་ནས་དངོས་གནས་དང་བླངས་དང་འདི་འདྲའི་ཐོག་ནས་ཚགས་ཚུད་པོ་ཡོང་ཡ་འདི་བྱུང་བ་རེད། འདི་ག་རེ་ཟེར་ན་ཅིག་གདུང་སེམས་ ཉམས་ཀྱི་ཡོད་པའི་གི་དངོས་པོ་ཅིག་རེད་ཞུ་འདོད་བྱུང་། དེའི་ཚབ་ཆབས་ཅིག་ཏུ་བྱང་ཨ་མི་རི་ཀ་མི་མང་ཡོངས་རྫོགས་ལ་བོད་མི་ཚོ་ལ་བསྔགས་བརྗོད་དང་ད་རེས་དེ་གྲོས་ཚོགས་ར་བ་དེའི་ནང་ལ་ཁོང་ཚོ་ཐུགས་རྗེ་ཆེ་ཞུ་གི་ཡིན། ང་ཚོའི་གཞི་རྒྱ་ཆེ་བའི་ལས་འགུལ་འདི་ཚགས་ཚུད་པོ་ཡག་པོ་ཞེ་དྲག་བྱུང་བ་རེད། སྐབས་དེ་ལ་གནས་ཚུལ་ཅིག་ག་ཞུ་རེད། དོན་གཅོད་འཕོ་འགྱུར་བྱུང་བ་དེ་ཅིག་དེའི་རྐྱེན་པས་ཀྱི་ཏོག་ཙམ་ང་ཚོ་ཟང་ངེ་ཟིང་ངེ་བྱུང་། ཏོག་ཙམ་ག་ཞུ་རེད། དྲི་བ་མང་པོ་སླེབས། སྤྱི་ཚོགས་ནང་དེ་བྱུང་བ་རེད། དོན་གཅོད་འཕོ་འགྱུར་ཟེར་ཡ་དེ་ཁོ་སྤྱིར་བཏང་འགྲོ་སྟངས་ཅིག་རེད། དེ་ནང་ཁུལ་གྱི་དཔལ་ལྡན་ཚོགས་གཙོ་མཆོག་ལས་རིམ་རྣམ་གཞག་ལོ་ལོ། སྤྱི་འཐུས། འགྲིག་གི་འདུག་ཨ་ནི་ད་སྤྱི་འཐུས་ཞུ་གནང་རོགས་གནང་། སྤྱི་འཐུས་དགེ་བཤེས་ལྷ་རམས་པ་གོ་བོ་ཕན་བདེ་ལགས་གསུངས་གནང་། དཔལ་ལྡན་ཚོགས་གཙོ་མཆོག་ལས་རིམ་རྣམ་གཞག་གྲོས་ཆོད་དེ་གི་སྐོར་ལ་ཡ་གཙོ་བོ་གཞིས་ལུས་རྒྱ་ཆེན་མི་མང་དང་། དེ་ཚོ་ལ་ཡ་གདུང་སེམས་མཉམ་སྐྱེད་དང་འབྲེལ་བའི་ཐོག་ནས་འགྲོ་དགོས་ཀྱི་ཡོད་པ་ཅིག་འདི་ལ་ཁ་གསལ་པོ་རེད། དེ་ཡིན་པས་ནས་སྐུ་ཡོད་སྤྱི་འཐུས་མཆོག་གིས་བྱང་ཨ་རིའི་ཕྱོགས་ལ་ཡ་ལས་དོན་བཅོལ་བའི་ཚུལ་འདྲ་བོ་ཅིག་བྱས་བསྡད་པ་ཡིན་ན། ཨ་ནི་ང་ཚོ་དེ་དུས་ཚོད་དེ་ག་འདྲ་བཅོས་གནང་ཟེར་དེ་སྟངས་འཛིན་གནང་རོགས་ཞུ་གི་ཡོད། དེ་གསལ་པོ་བྱུང་སོང་བསམ་སོང་། དེ་ཡིན་དུས་ད་ལྟ་ང་ཚོ་གདུང་སེམས་མཉམ་སྐྱེད་ཀྱི་གྲོས་ཆོད་གྲོས་འཆར་དང་མཐུན་པའི་ཐོག་ནས་ད་གིན་གོང་དུ་ཚོགས་གཙོས་དབུ་འབྱེད་ཀྱི་གཏམ་བཤད་ནང་ལ་ཞུས་ཡིན། དེའི་གི་སྔོན་གླེང་དང་གྲོས་ཆོད་དང་མཐུན་པའི་ཐོག་ནས་ཨ་ནི་དགོངས་ཚུལ་གསུང་གནང་རོགས་གནང་ཟེར་ཞུས་ཡིན། དེ་ཡིན་དུས་ཨ་ནི་བཀུར་འོས་སྤྱི་འཐུས་རེད། ཨ་ནི་སྤྱི་འཐུས་ད་རུང་ཕྱག་བརྐྱང་མཁན་རྣམ་པ་ཚང་མ་གི་དགོངས་པ་བཞེས་ནས་གཙོ་བོ་གྲོས་ཆོད་ཀྱི་དགོངས་དོན་མཐུན་པའི་ཐོག་ནས་བཀའ་མོལ་གསུང་གནང་རོགས་གནང་ཟེར་ཞུ་ཡ་ཡིན། སྤྱི་འཐུས་པདྨ་ཕྱག་མཛོད་ཚང་ལགས་མུ་མཐུད་ནས་གསུང་གནང་། ད་ངས་འདི་གའི་འདི་ཞུ་དགོས་ཡ་རྒྱུ་མཚན་འདི་འབྲེལ་བ་ཆེན་པོ་ཅིག་ཆགས་ཀྱི་བསམ་གི། གང་ཡིན་ཟེར་ན་ང་ཚོའི་རྩ་དོན་དང་འདི་ཛ་དྲག་པོ་ཅིག་ཚང་མས་ངོས་འཛིན་ཞུ་གི་ཡོད་རེད་དེ། བར་ལ་འཁྲུག་ཆ་ཅིག་ཡོང་དུས་སྒང་ལ་བོད་པའི་གི་གདུང་སེམས་མཉམ་སྐྱེད་དེ་གའི་ཏོག་ཙམ་འཁྲུག་ཕྱིན། དེ་འདྲ་སོང་ཙང་འདི་ངོ་སྤྲོད་ཅིག་ཞུ་ཡ་དེ་ངས་གལ་ཆེན་པོ་ཆགས་བྱུང་། གང་ཡིན་ཟེར་ན་ང་ཚོ་ཚང་མ་ལོག་ལ་ཅིག་དྲན་གསོ་གནང་ཞུ་མཁན་ཅིག་དགོས་ཀྱི་ཡོད་རེད། འདི་སོང་ཙང་ངས་འདི་ཞུ་དགོས་ཡ་རྒྱུ་མཚན་ཡིན། ད་ད་ལྟ་འདི་ངས་ཀྱི་ལན་འདེབས་ར་ཅིག་ཕུལ་གྱི་མེད། བྱང་ཨ་མི་རི་ཀ་གི་དེའི་གི་གདུང་སེམས་མཉམ་སྐྱེད་ཀྱི་ལགས། འབྲེལ་བ་འདི་ཞུ་གནད་དོན་ཐོག་ལ་གསུང་གནང་རོགས་གནང་། ལོ་ལོ། ལགས། ད་འདི་ཞུ་ཡ་མེད་པ་ཡིན་ན་ད་ང་འདི་ཞུ་འདོད་བྱུང་། ད་ད་རེས་དེ་གྲོས་ཚོགས་ར་བ་འདིའི་ནང་ལ་ཚང་མ་ལོག་གི་ད་གདུང་སེམས་མཉམ་སྐྱེད་ཀྱི་རྒྱུན་རྟག་ཏུ་ད་ཤུགས་ཆེན་པོའི་ཐོག་ནས་ཡོད། བོད་དོན་ཐོག་ལ་ཡོད་བཀའ་གནང་གི་འདུག་འདི་སོང་ཙང་ད་ད་ལྟ་བཀུར་འོས་སྤྱི་འཐུས་གཅིག་གིས་དང་ད་ད་ལྟ་དགག་པ་བསྐྱོན་པ་ནང་བཞིན་གྱི་ད་ང་ཚོའི་ད་ད་ལྟ་བཀའ་མོལ་ག་རེ་གནང་བ་ཡིན་ནའི་ད་དོན་དག་རང་སྒང་ལ་ད་ངས་ཀྱི་ལན་འདེབས་འདི་མེད་པ་བྱས། ད་འདི་ཏག་ཏག་དེ་ཡིན་མེད་པ་བྱས། ཡིན་ན་ཡང་ང་ཚོས་ཀྱི་ཐུགས་སེམས་དངོས་གནས་དོན་དག་རང་ནང་ལ་ཕེབས་རོགས་གནང་། ཨ་ནི་ཅིག་དུས་ཚོད་འཕྲོ་བརླག་མ་བཏང་གསུང་གི་རེད། ད་ག་རེད། ཡིན་ནའི་ཐུགས་སེམས་རྒྱ་ཆེན་པོ་གནང་ནས་ད་ཅིག་ཚང་མ་ལོ་ད་སྐུ་ཡོན་ཡོད་པ་དང་མི་མང་གིས་བདམས་པ་ཅིག་རེད། ད་དེ་གྲོས་ཚོགས་ད་རེས་བཀའ་མོལ་གནང་པའི་སྒང་ལ་ཨ་ནི་སོ་སོའི་གི་ཅིག་བསམ་ཚུལ་ཐུགས་ཕན་གསོས་ཡག་ཅིག་དང་ཡང་ཅིག་མཐུན་འགྱུར་གནང་ཡག་ཅིག་ད་དུང་བོད་པའི་ཛ་དྲག་དང་འཐབ་རྩོད་ཐོག་ལ་དེ་ཡིན་གཅིག་མིན་གཅིག་བསྣམས་ཕེབས་རོགས་གནང་དེ་ཞུ་འདོད་བྱུང་། དེ་རྗེས་ངས་གོང་དུ་ཞུ་དགོས་ཡ་རྒྱུ་མཚན་དེ་ད་ང་ཚོ་ཏོག་ཙམ་ཅིག་གདུང་སེམས་མཉམ་སྐྱེད་དང་ཅིག་ཛ་དྲག་གི་གནས་ཚུལ་དེ་ཏོག་ཙམ་ཕར་ཚུར་འཁྲུག་ཕྱིན་ཙང་ཡང་འདི་ཚུར་ཅིག་བཀུག་ཡག་དོན་དག་ལ་ངས་ཞུས་པ་ཡིན། འདི་སོང་ཙང་ད་ད་རེས་དེ་བཀའ་ཤག་དང་ད་གྲོས་ཚོགས་ར་བ་དེ་ལ་ཚང་མ་ལོ་ད་འགན་བཞེས་རོགས་གནང་ཞུ་གི་ཡོད། འགན་འདི་ད་ཅིག་ག་ཞུ་རེད། གལ་ཆེན་པོ་ཅིག་ཆགས་ཀྱི་འདུག་ད་ཡང་ངས་འདི་ཏག་ཏག་བསྡད་ཀྱི་ཡོད་ན་མེད་ན་གང་བྱས་མ་བྱས་འགན་ག་རེ་ཞུ་གི་ཡོད་ཟེར་ན། ད་ད་ལྟ་སྤྱི་ཚོགས་ནང་ལ་ཞི་འཇམ་ཡོང་ཡ། གདུང་སེམས་མཉམ་སྐྱེད་དེ་དངོས་གནས་ཅིག་ཚགས་ཚུད་རུ་འགྲོ་ཡ་ཅིག་ད་ལྟ་གདུང་སེམས་མཉམ་སྐྱེད་དགའ་རབ་འཁྲུག་བསྡད་ཤག་འོ་འདི་ཞུ་འདོད་བྱུང་། འདི་སོང་ཙང་བཀའ་ཤག་གིས་ང་ཚོའི་ཆབ་སྲིད་ཀྱི་དབུ་ཁྲིད་རེད། དེ་ལ་དངོས་གནས་དྲང་གནས་ཐུགས་སྣང་གནང་དགོས་ཀྱི་འདུག་ང་རང་ཚོའི་གྲོས་ཚོགས་འཐུས་མི་ཚོ་ཡིན་ནའི་རེད། ཐུགས་སྣང་གནང་དགོས་ཀྱི་འདུག་ཅིག་དོན་དག་འཐབ་རྩོད་རང་དང་བོད་པའི་གི་འདི་ནང་འདི་ཐུགས་སེམས་བཞེས་དགོས་ཀྱི་འདུག་ཟེར་ན་ང་འདི་ད་འགན་བཞེས་རོགས་གནང་ཞུ་གི་ཡོད། བཀའ་ཤག་དང་ང་རང་ཚོ་ཚང་མ་ལོག་ལ་འགན་ཕུལ་གྱི་ཡོད། ད་ངས་གཞན་ཞུ་ཡ་ཏོག་ཙམ་ཡོད་དེ། ད་འདི་དང་འབྲེལ་བ་ཆགས་ཀྱི་མེད་པ་ཡིན་ན་ཡང་ཞུ་གོ་ཞུ་ཡ་གོ་སྐབས་གནང་རོགས་གནང་ཞུ་གི་ཡིན། སྤྱི་འཐུས་ལྷ་རྒྱ་རི་རྣམ་རྒྱལ་སྒྲོལ་དཀར་ལགས། དཔལ་ཚོགས་མཆོག་ཡིག་ཆ་ཨང་དྲུག་པ། གཞུང་འབྲེལ་གདུང་སེམས་མཉམ་སྐྱེད་ཀྱི་གྲོས་ཆོད་གྲོས་འཆར་དང་འབྲེལ་བའི་ཐོག་ནས་བཀའ་མོལ་ཁ་ཤས་ཞུ་ཡ་ཡིན། ད་རྒྱ་གུང་ཁྲན་ཏང་གིས་བོད་རྒྱལ་ས་ཡོངས་ཟིན་པ་ནས་ཕྱིན་བྱས་ད་59ནས་ང་ཚོ་ཟིན་པ་ཡིན་ད། བོད་ནང་ལོགས་ལ་འཐབ་རྩོད་ཀྱི་རིམ་པ་འདྲ་མི་འདྲ་བྱུང་ཡོད་རེད། བསམ་གྲུབ་རིན་པོ་ཆེ་རྒྱ་གར་ལ་ཡ་གདན་འདྲེན་ཞུ་བའི་ཐོག་ལ་ཡིན་པ་ཡིན་ནའི་རེད། བོད་ནང་ལ་བཞུགས་དུས་སྲུང་སྐྱོབ་བྱེད་ཡའི་ཐོག་ནས་ཡིན་ནའི་རེད། ང་ཚོ་གསུམ་བཅུའི་དུས་དྲན། གསུམ་པའི་10། གསུམ་པའི་12་ཟེར་བྱས་རབ་དང་རིམ་པའི་ཐོག་ནས་བོད་ནང་ལོགས་བཞུགས་མཁན་གྱི་སྐྱབས་མགོན་རིན་པོ་ཆེ་སྲུང་སྐྱོབ་ཞུ་བའི་ཆེད་དུ། སོ་སོ་དགྲ་བོའི་ངོ་ཤེས་པའི་ཐོག་ནས། རྒྱ་དེ་བོད་ནས་མར་ཐོན་དགོས་ཡོད། བོད་རང་བཙན་གཙང་མ་ཡིན་ཟེར་བྱས་འདི་འདྲ་བའི་འབོད་སྒྲ་དང་དོན་བྱས་གང་ལྟར། དེ་དུས་བོད་ནང་ལོགས་བཞུགས་མཁན་ཁོ་རང་ཚོའི་ངོས་ནས་ཐུགས་འགན་བཞེས་པ་དང་དེ་ནང་བཞིན་སྐྱབས་མགོན་རིན་པོ་ཆེ་རྒྱ་གར་ལ་གདན་འདྲེན་ཞུ་བའི་ཆེད་དུ་ཆུ་བཞི་སྒང་དྲུག་ཡིན་པ་ཡིན་ནའི་རེད། དེ་ནང་ལོགས་ལ་ཡ་མདོ་དབུས་ཁམས་གསུམ་གྱི་མི་གིས་འཛུལ་ཞུགས་གནང་པའི་ཐོག་ནས་གང་ལྟར་རྒྱ་ལ་ཁ་གཏད་བཅག་དགོས་བྱུང་དུས། ཚང་མས་ཀྱི་མཉམ་རུབ་ཐོག་ནས། གཅིག་སྒྲིལ་གྱི་རྣམ་པའི་ཐོག་ནས་ཁ་གཏད་བཅག་པ་རེད། ཡིན་པ་ཡིན་ན་གང་ལྟར་ང་ཚོས་བོད་ས་ཤོར་རེད་དེ། ཡིན་པ་ཡིན་ནའི་80་གྱ་གྲངས་ནང་ལ་གཟིགས་པ་ཡིན་ན་ཡང་བསྐྱར་ལྷ་སའི་ནང་ལོགས་ལ་ཡང་87 88 89་བྱས་བྱས། རྒྱ་གུང་ཁྲན་ཏང་གིས་རྒྱལ་སྤྱིའི་སྟེང་ལ་ཁྱབ་བསྒྲགས་བྱས་ཏེ་བོད་ནང་ལོགས་ལ་ལྷིང་འཇགས་ཡིན། བདེ་སྐྱིད་འཚོ་བའི་ངང་ནས་གནས་ཡོད་ལབ་ཀྱི་ཡོད་རེད་དེ། ཡིན་པ་ཡིན་ན་དེ་དུས་སྐབས་སུ་བབས་པའི་ང་ཚོ་བོད་ནང་ལ་བཞུགས་མཁན་གཙོ་བོ་ལྷ་ས་ནང་བཞུགས་མཁན་གྱི་མདོ་དབུས་ཁམས་གསུམ་གྱི་མི་འཛོམས་པའི་ཁོ་རང་ཚོའི་ངོས་ནས་དེ་ལ་འདོད་པ་མ་ཡིན་པའི་རྣམ་འགྱུར་ཤུགས་ཆེན་པོ་སྟོན་པའི་ཐོག་ནས་ཞི་རྒོལ་གནང་བ་རེད། ལོ་མང་ཕྱིན་ནས་མུ་མཐུད་ནས་འགྲོ་བ་རེད་དེ། ཡིན་པ་ཡིན་ནའི་89་ནང་ལ་གཙོ་བོ་གཟིགས་པ་ཡིན་ན་དཔེ་དྲག་གནོན་ཤུགས་ཆེན་པོ་བྱས་བྱས། དེ་དུས་ད་ང་ཚོ་བོད་ནང་ལོགས་ལ་ད་ཐེངས་གཉིས་པའི་ཤུགས་ཆེ་ཤོས་ཀྱི་ཆབ་སྲིད་བཙོན་པ་བྱས་བྱས་བཙོན་པ་མང་པོ་འཛིན་བཟུང་བྱས་ཡ། ཉེས་རྡུང་བཏང་ཡ། གདུག་རྩུབ་མང་པོ་ཞིག་བརྒྱུད་ནས་འགྲོ་བ་རེད་དེ། ཡིན་པ་ཡིན་ནའི་ད་ང་ཚོ་ལོ་མང་རྗེས་ལ་ཡ། རྒྱ་ནག་གཞུང་གི་སྲིད་བྱུས་ད་དུང་དམ་རུ་བཏང་ཡ། རྒྱལ་གཅེས་ཆོས་གཅེས་ཀྱི་སྲིད་བྱུས་ཐོག་ལ་ཡིན་ནའི་རེད། བོད་ནང་ལོགས་ལ་ང་ཚོ་སྐད་ཡིག་ཐོག་ལ་ཟིན་པའི་སྲིད་བྱུས་ཡིན་ནའི་རེད། གང་ལྟར་ང་ཚོ་ཕྱོགས་གང་ཅིའི་ཐོག་ལ་བལྟ་བ་ཡིན་ནའི། རྒྱ་གུང་ཁྲན་ཏང་དེ་ལ་ཡིད་ཆེས་བློས་འགེལ་བྱེད་ས་ཀྱི་གཞུང་ཅིག་དང་སྲིད་དབང་ཅིག་ཨ་ཡིན་ན་བསམ་མེད་ཅིག་ང་ཚོའི་རྒྱལ་གཅེས་མི་མང་ངོས་ནས་དགོངས་པ་བཞེས་དགོས་ཡ་ཅིག་གནས་སྟངས་ཅིག་བཟོས་པ་རེད་བསམ་གྱི་འདུག་ད་ད་ལྟ་སྐབས་སུ་བབས་པའི་ད་ལོ་འདྲ་བོ་ཆ་བཞག་ན་2008་ཀྱི་བོད་རྒྱལ་ཡོངས་ས་བྱི་ཞི་རྒོལ་ཆེན་མོའི་གི་ལོ་10་འཁོར་གྱི་ཡོད་རེད། ལོ་འདི་ནང་ལ་ང་ཚོ་གཅིག་གཟིགས་པ་ཡིན་ན། ད་ལྟ་བར་དུ་བོད་ནང་ལོགས་ལ་བྱུང་བའི་ཞི་རྒོལ་ནང་ལོགས་ནས་གཞི་རྒྱ་ཆེ་ཤོས། ཁྱབ་ཆེ་ཤོས། འདི་ནང་བཞིན་འདི་ནང་ལོགས་ལ། སྐྱ་སེར་དབྱེ་བ་མེད་པ། ཕོ་མོ་དབྱེ་བ་མེད་པ། འདི་ནང་བཞིན་རྒན་གཞོན་བར་གསུམ་གྱིས་འདི་ནང་འཛུལ་ཞུགས་གནང་བྱས། གང་ལྟར་ང་རང་ཚོ་བཙན་བྱོལ་སྤྱི་ཚོགས་ནང་ལོགས་ལ་ཡིན་པ་ཡིན་ནའི་རེད། སེམས་འགུལ་ཐེབས་དགོས་པ་ཞིག་མིག་དཔེ་ལྟ་དགོས་ས་ཅིག་དེ་འདྲས་བོད་ནང་ལོགས་བཟོས་ཐུབ་ཡོད་རེད། མང་པོ་ཅིག་ག་རེ་གསུང་གི་ཡོད་ཞུས་པ་ཡིན་ན། ང་རང་ཚོ་བཙན་བྱོལ་ནང་ལོགས་ལས་འགུལ་འདྲ་མི་འདྲ་སྤེལ་བྱས་བོད་ནང་ལོགས་ལ་མགོ་སྐོར་བསླུ་བྲིད་ཐེབས་ཀྱི་འདུག་ཟེར་བྱས་ང་ཚོ་བཙན་བྱོལ་སྤྱི་ཚོགས་ནང་ལོགས་ལ་བཤད་མཁན་དེ་འདྲ་ཡོད་རེད་དེ། ཡིན་པ་ཡིན་ནའི། ང་ཚོས་དོ་སྣང་ཡག་པོ་བྱས་པ་ཡིན་ན་བོད་ནང་ལོགས་ལ་བཞུགས་མཁན་ཚོ། ལས་འགུལ་སྤེལ་དགོས་ཡ་དེ་ཁོ་རང་ཚོ་མ་རྒྱུ་དང་བླངས་ཐོག་ནས་བོད་ནང་ལོགས་ལ་ཡ། རྒྱ་གུང་ཁྲན་ཏང་གིས་ཟིན་པའི་སྲིད་བྱུས། བོད་ལ་ནང་ལོགས་ལ་བྱུང་བཞིན་པའི་བཙན་གནོན། འདི་ནང་བཞིན་ང་ཚོ་བོད་ས་འདི་རྒྱ་གིས་ཟིན་པའི་གི་གང་ལྟར་དེ་ཚོའི་ན་ཚ་ཅིག་ཟིན་བྱས་ཁོ་རང་ཚོའི་མ་རྒྱུ་དང་བླངས་ཀྱིས་ལས་འགུལ་སྤེལ་བཞག་པ་ཅིག་སྲོག་འབེན་ལ་བཙུགས་ནས་ལམ་ལ་ཐོན་པ། སྲོག་འབེན་ལ་བཙུགས་ནས་ལས་འགུལ་སྤེལ་བ་ཅིག་རེད་མ་གཏོགས། ང་རང་ཚོ་འདི་ནི་ཕར་ཤུགས་རྐྱེན་སྤྲད་པ་ཅིག་དང་ཨ་ནི་རྒྱ་ནག་གུང་ཁྲན་ཏང་གིས་བཤད་པ་ནང་བཞིན་ཏཱ་ལའི་རོགས་ཚོགས་དང་ཨ་ནི་དུ་བ་ལ་ཡོད་བཞག་པའི་ག་རེ་ཟ། བཙན་བྱོལ་གཞུང་གི་དེ་འདྲའི་ཡུ་གུར་བ་ལ་ཚུད་རེད་ལབ་བྱས་དེ་འདྲའི་དཀྲོག་གཏམ་དེ་འདྲ་བསླང་གི་ཡོད་རེད། བྱས་ཙང་དེ་ཚོ་ལ་ཡ་ང་ཚོའི་ངོས་ནས་ཁ་གསལ་བོ་ཅིག་བཟོ་ཡ་གལ་ཆེན་པོ་རེད་བསམ་གྱི་འདུག་དེ་འདྲ་ཡིན་དུས་དེ་བྱེད་ཡའི་ཆེད་དུ་ང་ཚོ་བོད་མི་སྒྲིག་འཛུགས་གཅིག་པུ་མ་ཡིན་པ་མི་མང་ནང་ལོགས་ལ་རྒྱ་གུང་ཁྲན་ཏང་གི་སྲིད་བྱུས་དེ་འདྲ་ལ་ཡ་རྒྱབ་སྐྱོར་ཡིན་མདོག་མདོག་བྱས་བྱས་སྐད་ཆ་དེ་འདྲ་བཤད་པ་ཡིན་ན་དེ་ཏག་ཏག་ཅིག་འགྲིག་རྒྱུ་ཨ་ཡིན་ན་བསམ་གྱི། འདི་ནང་བཞིན་ངས་ཞུ་ཡས་གཅིག་ལ། ད་བཙན་བྱོལ་སྤྱི་ཚོགས་ནང་ལོགས་ལ་ཡ་ངའི་བསམ་པ། ང་རང་ཚོ་རང་དབང་ལུང་པ་ལ་བསྡད་མཁན་བོད་མི་ཚོ་ཡི་འགན་གཙོ་བོ་དེ་བོད་ནང་ལོགས་ལ་བློས་བཏང་གནང་བཞིན་པ། གདུག་རྩུབ་མྱངས་བཞིན་པ། ཏང་ལ་ཁ་གཏད་བཅང་བཞིན་པ་འདི་རྒྱལ་སྤྱིའི་སྟེང་ལ་ཁྱབ་བསྒྲགས་ཁ་གསལ་བོ་ཅིག་བཏང་ཡས་ཅིག་རེད་བསམ་གྱི་འདུག་བྱས་ཙང་དེ་འདྲ་ཡོད་དུས་འདིའི་ཐད་ལ་ང་རང་ཚོ་བོད་སྐད་གཅིག་པུ་མ་ཡིན་པ་དབྱིན་སྐད་སྐད་ཡིག་འདྲ་མིན་ཐོག་ནས་ང་རང་ཚོ་རྒྱལ་སྤྱིའི་སྟེང་ལ་འབྲེལ་བ་བྱེད་དགོས་རེད། བྱས་ཙང་དེ་འདྲ་ཡིན་དུས་ངས་ཉེ་ཆར་ག་རེ་དོ་སྣང་བྱུང་ཞུས་པ་ཡིན་ན། བོད་ནང་ལོགས་ཀྱི་ང་ཚོའི་ས་བྱི་ཞི་རྒོལ་ཆེན་མོའི་སྐོར་ལ་ང་ཚོས་ཐུགས་སྣང་གནང་པ་ཡིན་ན། དཔལ་ལྡན་ཚོགས་གཙོ་མཆོག་ང་ཚོའི་ས་བྱི་ཞི་རྒོལ་ཆེན་པོའི་ཚིག་འདི་དབྱིན་ཇི་ནང་ལ་བསྒྱུར་དུས་མང་པོ་ཅིག་གིས་ཚིག་འདི་2008 uprising in Tibet ཞེས་བྱས། ཡང་ན་peaceful protest in Tibet ཞེས་བྱས། ད་ན་ཚིག་འདི་དང་འདི་འདྲ་བའི་བེད་སྤྱོད་བཏང་ཡོང་གི་འདུག་སྤྱིར་བཏང་ཞུས་པ་ཡིན་ན། ང་ཚོས་ཀྱི་2008་ཀྱི་ཞི་རྒོལ་དེ་མིག་བལྟས་པ་ཡིན་ན། ཧང་སང་ཡ་རྒྱ་ཆེན་པོ། སྔར་ང་ཚོས་ཀྱི་59་ལ་ཡིན་པ་ཡིན་ནའི་80་གྱ་གྲངས་ལ་ཡིན་ནའི་འདི་རྗེས་བྱས་གང་ལྟར་བྱུང་མྱོང་མེད་པའི་གི་བོད་རྒྱལ་ས་ཡོངས་ལ་ཁྱབ་པའི་གི་ཞི་རྒོལ་ཆགས་ཀྱི་ཡོད་དུས་དེ་ལ་ཉུང་མཐའ་ལ་དཔལ་ལྡན་ཚོགས་གཙོ་མཆོག Tibetan National Uprising of 2008ཞུ་དགོས་ཡ་ཡིན་གཅིག་ཁྱབ་དགོས་རེད་བསམ་གྱི། བྱས་ཙང་འདིའི་ཐད་ལ་སྒྲིག་འཛུགས་ཡིན་པ་ཡིན་ནའི་རེད། མི་མང་ཡིན་ནའི་རེད། གཞུང་འབྲེལ་མ་ཡིན་པ་ཁག་ནས་ཡིན་ནའི་ཡིན་གཅིག་དགོངས་བཞེས་གནང་དགོས་ཆགས་འགྲོ་གི་འདུག་ག་རེ་ཞུས་ན། ང་རང་ཚོ་ཚིག་ག་རེ་བེད་སྤྱོད་བཏང་མ་བཏང་གི་རྒྱལ་སྤྱིའི་སྟེང་ལ་ཡ་དེ་ལ་དོ་སྣང་བྱེད་སྟངས་ལ་ཁྱད་པར་འགྲོ་གི་རེད། དེ་ཁྱབ་ཆེ་ཆུང་སྟོན་ཡས་ལ། ཚིག་ག་རེ་བེད་སྤྱོད་བཏང་མ་བཏང་གི་ཏན་ཏན་ཁྱད་པར་ཅིག་བཟོ་གི་ཡོད་ཙང་། བྱས་ཙང་དེའི་ཐད་ལ་ཡིན་གཅིག་དགོངས་བཞེས་གནང་རོགས་གནང་ཞེས་བྱས་ངས་ཞུ་ཡས་ཡིན། ད་གང་ལྟར་2008་ས་བྱི་ཞི་རྒོལ་ཆེན་པོ་གི་རྒྱལ་ཡོངས་ཀྱི་ས་བྱི་ཞི་རྒོལ་ཆེན་པོ་བྱུང་བའི་རྐྱེན་གྱིས། རྒྱ་ནག་གུང་ཁྲན་ཏང་ངོས་ནས་དྲག་གནོན་ཤུགས་ཆེན་པོ་བྱས་ཡོད་རེད། འཛིན་བཟུང་མང་པོ་བྱས་ཡོད་རེད། སྲོག་མང་པོ་བཅད་ཡོད་རེད། བཙོན་ཁང་ནང་ལོགས་ལ་ཡང་མི་མང་པོ་ཞེ་པོ་ཅིག་ཧ་ལས་པའི་ད་ག་ཞུ་ང་ཚོ་ཏན་ཏན་མཁྱེན་གྱི་ཡོད་རེད་ཚང་མ་ལོས། བྱས་ཙང་དེ་འདྲའི་མྱངས་པ་གི་རྐྱེན་པས་གང་ལྟར་བོད་ནང་ལ་དྲག་གནོན་བྱས་པའི་རྐྱེན་པས་ལོ་གཅིག་རྗེས་ལ་ཡང་ང་ཚོ་དཔའ་བོ་བཀྲ་བྷེ་ལགས་ཀྱིས་སྐུ་ལུས་མེ་མཆོད་ཕུལ་བ་རེད། ད་དེའི་རྗེས་ལ་ད་ལྟ་བར་དུ་ད་ལྟ་ང་ཚོའི་གྲོས་ཆོད་ནང་གསལ་བ་ནང་བཞིན་རེད། དཔའ་བོ་152་ཀྱིས་སྐུ་ལུས་མེ་སྲེག་བཏང་ཡོད་རེད། བྱས་ཙང་འདི་ང་ཚོ་ཕྱོགས་གཅིག་ནས་བལྟས་པ་ཡིན་ན། བོད་ནང་ལོགས་ལ་ས་བྱི་ཞི་རྒོལ་ཆེན་པོ་བྱུང་བའི་དེ་ལ་ཡང་རྒྱ་ནག་གཞུང་གིས་དྲག་གནོན་ཤུགས་ཆེན་པོ་བྱས་པའི་རྐྱེན་གྱིས་བོད་ནང་ལོགས་བཞུགས་མཁན་ཁོ་རང་ཚོ་ཡི་བརྡ་ལན་བཏང་སྟངས་འདི་སྐུ་ལུས་མེ་སྲེག་ཐོག་ནས་བཏང་ཡོད་རེད། ད་ད་ལྟ་འདྲ་བོ་ཆ་བཞག་ན་དེ་ག་ཙམ་ཕོན་ཆེན་པོ་སླེབས་པའི་ནང་ལོགས་ནས་ང་ཚོས་ཐུགས་སྣང་གནང་པ་ཡིན་ན། 151་སྐུ་ལུས་མེ་སྲེག་བཏང་མཁན་ནང་ལོགས་ནས་120། ལོ་15་ནས་བྱས་ནས་30་བར་གྱི་ལོ་ཚད་དེ་ཚོ་ཆགས་འགྲོ་གི་ཡོད་རེད། ཧང་སང་ཡ་གཞོན་སྐྱེས་རྐྱང་རེད། བྱས་ཙང་དེ་འདྲ་ཡོད་དུས། ངའི་ངོས་ནས་ལྟ་སྟངས་ག་རེ་ལྟ་གི་ཡོད་ཞུ་ཡོད་ན། ང་ཚོ་གི་འཐབ་རྩོད་དེ་ལ་རེ་བ་འདུག་བོད་ནང་ལོགས་ལ་རེ་བ་ཡོད། བོད་ནང་ལོགས་ལ་ད་ལྟ་བར་དུ་སྐུ་ལས་བསྐྱོན་པ་ཁོ་རང་ཚོ། 55་གྲངས་ལ་སྐུ་ལས་བསྐྱོན་མཁན། 88་གྲངས་ལ་སྐུ་ལས་བསྐྱོན་མཁན་ཁོ་རང་ཚོ་མི་རབས་ཁ་ཤས་ཆགས་ཀྱི་ཡོད་རེད། ཡིན་པས་ནས། ང་ཚོ་2008་ནང་ལ་མིག་ལྟ་བས་ན་མི་རབས་གསུམ་པ་བཞི་པ་རྐྱང་རེད། ཁོ་རང་ཚོས་ཀྱིས་ང་ཚོ་འཐབ་རྩོད་མཇུག་སྐྱོང་བྱེད་མཁན་ཡོད་ད། བྱས་ཙང་བོད་ནང་ལོགས་ལ་ཡོད། བྱས་ཙང་དེ་འདྲ་ཡིན་དུས་ང་ཚོ་བཙན་བྱོལ་ནང་ལོགས་ལ་འགན་འཕར་མ་འཁྱེར་དགོས་པ་གལ་ཆེན་པོ་ཆགས་འགྲོ་གི་འདུག་འདི་ནང་བཞིན། ད་ང་ཚོའི་ངོས་ནས་དོ་སྣང་བྱེད་ཡས་གཅིག་ལ། ད་ད་ལྟ་སྐབས་སུ་བབ་པའི་སྐུ་ལུས་མེ་མཆོད་བྱུང་བ་རེད། འདི་ནང་བཞིན་སྔར་དང་མི་འདྲ་བའི། སྔོན་མ་འདྲ་བོ་ཆ་བཞག་ན་ད་ང་ཚོའི་གི་ཞི་རྒོལ་ནང་ལ་མི་ལྟ་དུས་མི་ཕོན་ཆེན་པོ་ཞིག་མར་ཞུགས་ཐོན་བྱས་སྐད་འབོད་བྱེད་ཡས་ཀྱི་གནས་སྟངས་ཆགས་ཀྱི་འདུག་དེ་ཡིན་པ་2008་རྗེས་ལ་ཡ་སྐུ་ལུས་མེ་མཆོད་ཡིན་པ་ནི་རེད། གང་ལྟར་མི་གཅིག་གཉིས་གསུམ་མར་ཐོན་བྱས་སྐད་འབོད་གནང་ཡས་ཀྱི་གནས་སྟངས་དེ་རེད་ཆགས་བསྡད་ཡོད་རེད། ང་ཚོའི་འཐབ་རྩོད་ནང་ལོགས་ལ། ཞི་རྒོལ་འཐབ་རྩོད་ནང་ལོགས་ལ་ཡ། འཐབ་རྩོད་བྱེད་སྟངས་འདི་འགྱུར་བ་མ་འདྲ་ཆགས་བསྡད་ཤག་འདི་ནང་བཞིན་ད་ལྟ་ད་ག་ཞུ་དགོས་རེད། ད་ལྟ་བོད་ནང་ལོགས་ལ་རྒྱ་གུང་ཁྲན་ཏང་གི་དྲག་གནོན་ད་ག་རང་འགྲོ་བསྡད་པ་ཡིན་ན། འཐབ་རྩོད་ངོ་བོ་འདི་ལ་ཤུགས་ཆེ་ཞིག་འགྲོ་བ། འགྱུར་བ་འགྲོ་མ་སྲིད་པ་མ་རེད། བྱས་ཙང་དེ་ལ་ཡང་ང་ཚོའི་ངོས་ནས་གདོང་ལེན་ག་འདྲས་བྱེད་དགོས་འདུག་དེ་ལ་ཡང་ང་ཚོའི་ངོས་ནས་ཏང་ལ་ཁ་གཏད་ག་འདྲས་བཅག་དགོས་འདུག་ལན་འདེབས་ག་འདྲས་བྱེད་དགོས་འདུག་འདིའི་ཐོག་ལ་ཡིན་གཅིག་དགོངས་པ་བཞེས་དགོས་ཡ་ཆགས་ཀྱི་རེད་བསམ་གྱི་འདུག་འདི་ནང་བཞིན། ད་ང་ཚོ་བོད་ནང་ལོགས་ནས་ང་ཚོ་བཙན་བྱོལ་ནང་ལོགས་བརྡ་ལན་ག་རེ་སླེབས་ཀྱི་འདུག་ང་ཚོ་ལ་ཡ་ག་རེ་ཞུ་དགོས་རེད། ཁོ་ཚོའི་ངོས་ནས་བསམ་ཚུལ་ག་རེ་སླེབས་ཀྱི་འདུག་དེ་ལྟ་དགོས་ཡ་ཧང་སང་གལ་ཆེན་པོ་ཆགས་ཀྱི་ཡོད་རེད། ད་ཉེ་ཆར་འདྲ་བོ་ཆ་བཞག་ན་ད་རྒྱལ་སྤྱིའི་སྟེང་ལ་ཁྱབ་བསྒྲགས་ཞེ་པོ་འགྲོ་བ་རེད། བཀྲ་ཤིས་དབང་ཕྱུག་ལགས། ཁོ་རང་འདྲ་བོ་ཆ་བཞག་ན་བོད་ཀྱི་སྐད་ཡིག་ཆེད་དུ་ལས་འགུལ་སྤེལ་མཁན་ཆགས་བསྡད་ཡོད་རེད། ཨ་ནི་ག་རེ་ཞུ་དགོས་རེད། ཨ་རིའི་གི་ཚགས་པར་ཆེ་ཁག་ཁོ་རང་ཚོས་ཀྱི་གོ་སྒྲིག་བྱས་བཞག་པའི་བརྙན་ཐུང་སྐར་མ་9འི་བརྙན་ཐུང་ནང་ལོགས་ལ་ཁོ་རང་གི་དགོངས་འཆར་ག་རེ་ཡིན་མིན། ལས་འགུལ་འདི་སྤེལ་དགོས་ཡ་རྒྱུ་མཚན་ག་རེ་ཡིན་མིན་ཆ་ཚང་པ་ཅིག་ཁ་གསལ་བོ་ཁོ་རང་ཚོས་ཁོ་རང་ངོས་ནས་བསྐྱོན་ཡོད་རེད། འདི་ནང་ཁོ་རང་གིས་གནད་འགག་ཅིག་ག་རེ་གསུངས་ཞུ་ན། ངས་རྒྱ་ནག་གཞུང་ལ་ཡ་ཁྲིམས་གཏུག་བྱས། གལ་ཏེ་ང་ཁྲིམས་འདི་ཡ་ཁོ་ཚོའི་ཞུ་གཏུག་འདི་ཡར་ལེན་པ་ཡིན་ན། དེའི་གི་བརྡ་ལན་ཞིག་བཏང་གི་ཡོད། གལ་ཏེ་ཡར་མ་ལེན་པ་ཡིན་ནའི། དེའི་བརྡ་ལན་ཞིག་བཏང་གི་ཡོད་ཅེས་ཁོ་རང་ཚོའི་ངོས་ནས་གསུངས་ཡོད། ང་རང་ཚོའི་འཐབ་རྩོད་ཀྱི་ངོ་བོ་དེ་ཏང་གི་ཁྲིམས་ལ་གཞི་བཞག་པའི་ཐོག་ནས་ང་ཚོ་ཡོང་ས་རེད་འདུག་རེད་མི་འདུག་འདི་ང་ཚོའི་ངོས་ནས་འདིའི་ཐོག་ལ་བརྡ་ལན་བཏང་གི་ཡོད་ཅེས་ཁོ་རང་ངོས་ནས་གསུངས་ཡོད་རེད། ཁ་བྲལ་བྱེད་མཁན་ཞིག་མེད་ཅེས་ཁོ་རང་ངོས་ནས་གསུངས་ཡོད་རེད། དེ་ཡིན་པ་ཡིན་ནའི་གློག་བརྙན་དེ་ལ་གཞི་བཞག་པའི་ཐོག་ནས་ད་ལྟ་ཁོ་རང་བཙོན་འཇུག་བྱས་བཞག་ཡོད་རེད། ཁ་བྲལ་བ་ཟེར་བྱས་མིང་སྤྲད་ནས་བཞག་ཡོད་རེད་ཁོ་རང་ལ། བྱས་ཙང་དེ་འདྲ་ཡོད་དུས་ང་ཚོ་བཙན་བྱོལ་ནང་ལོགས་ལ་ཡ། བོད་ནང་ལོགས་ནས་བརྡ་ལན་ག་རེ་བཏང་གི་འདུག་དེའི་ཐོག་ལ་ཡིན་གཅིག་དགོངས་བཞེས་གནང་རོགས་གནང་མ་གཏོགས། ག་རེ་ཞུ་དགོས་རེད། ང་ཚོའི་འཐབ་རྩོད་ངོ་བོ་དེ་འགྲོ་སྟངས་ག་འདྲས་སེ་འགྲོ་གི་འདུག་བོད་ནང་ལོགས་ནས་རྩ་དོན་ཆེད་དུ་ང་ཚོ་མི་འབོར་95ལྷག་བྱུང་མཁན་ཁོ་རང་ཚོའི་ངོས་ནས་དགོངས་འཆར་ག་རེ་རེད་ཤག་དེ་མ་གཏོགས་ང་ཚོ་5་ལས་ཉུང་བ་གིས་འདི་ནང་ལོགས་ལ་བསམ་ཚུལ་ག་རེ་བྱས་འདི་གཅིག་པུ་གཞི་བཞག་པའི་ཐོག་ནས་ང་ཚོའི་གི་ས་ཡ་6་ལྷག་གི་མི་འབོར་འདི་གི་འཐབ་རྩོད་དེ་ལ་ཐག་གཅོད་བྱེད་པ་ཡིན་ན། འགྲིག་གི་ཨ་ཡོད་ན་མེད་ན་དེའི་ཐོག་ལ་ཡིན་གཅིག་དགོངས་དཔྱད་གནང་རོགས་གནང་ཞུ་ཡས་ཡིན། འདི་ནང་བཞིན་ད་ལོ་འདྲ་བོ་ཆ་བཞག་ན། བོད་རྒྱལ་ཡོངས་ཨ་ནི་ས་བྱི་ཞི་རྒོལ་ཆེན་མོའི་གི་སྐོར་བྱས་ལོ་10་འགྲོ་གི་ཡོད་རེད། འདི་དང་འབྲེལ་བའི་ཐོག་ནས་ཏན་ཏན་སྒྲིག་འཛུགས་ངོས་ནས་ལས་འགུལ་གང་མང་གོ་སྒྲིག་གནང་ཡོད་རེད་བསམ་གྱི་འདུག་གཞུང་འབྲེལ་མ་ཡིན་པ་ཆེ་ཁག་ལྔ་ངོས་ནས་ཏན་ཏན་ད་ལྟ་ལས་འགུལ་ད་ལྟ་སྐབས་སུ་བབས་པའི་རྒྱ་གར་རྒྱལ་ས་ལྡི་ལི་ལ་འགྲོ་བཞིན་པ་ཞིག་རེད། གསུམ་བཅུའི་དུས་དྲན་ནས་ཕྱིན་ནས་གསུམ་པའི་10་ནས་ཕྱིན་ནས་ད་རིང་བར་དུ་མུ་མཐུད་ནས་ཚོགས་པ་ལྔ་གིས་མཉམ་པོ་བྱས་བྱས། གཅིག་སྒྲིལ་གྱི་རྣམ་པ་དེ་ང་ཚོ་བཙན་བྱོལ་སྤྱི་ཚོགས་ནང་ལོགས་ལ་ཡ་ལྷག་པར་དུ་བོད་ནང་ལོགས་ལ་སྟོན་ཡ་ཆེད་དུ་འདི་ལ་འབད་བྱས་ལས་འགུལ་དེ་འདྲ་ཞིག་སྤེལ་ཡོད་རེད། འདི་ནང་བཞིན་ད་ལོ་2018་ཆ་ཚང་ཅིག་དེ་འདྲ་བྱས་ཀྱི་ཚོགས་པ་ལྔ་གི་སྤྱི་ཚོགས་ལ་ཡ་འཐབ་རྩོད་ལ་ཡ་མིག་དཔེ་སྟོན་ཡ་གི་འབད་རྩོལ་ཞིག་གནང་གི་འདུག་བྱས་ཙང་དེ་འདྲ་འདྲ་བོ་ཅིག་ང་ཚོ་སྤྱི་ཚོགས་ནང་ལ་དོ་སྣང་གནང་རོགས་གནང་ཞུ་ཡ་ཡིན། རབ་ཏུ་བྱུང་བ་ཡིན་ན་གནད་ཡོད་མི་སྣ་ཁག་ ལས་འགུལ་དེ་ཚོའི་ནང་ལོགས་ལ་འཛུལ་ཞུགས་གནང་བ་ཡིན་ན་ཡག་པོ་འདུག་འདི་ནང་བཞིན་ཐད་ཀར་རྒྱང་སྲིང་ཐོག་ནས་མི་མང་གཟིགས་མཁན་ཚོ་ལ་ཞུ་ཡས་ལ། ལས་འགུལ་དེ་ཚོ་འདྲ་བོ་ཆ་བཞག་ན་གང་ཟག་སྒེར་གཅིག་གི་ཆེད་དུ་མ་རེད། བོད་ཀྱི་རྩ་དོན་ཆེད་དུ་རེད། ང་ཚོ་ཚང་མའི་ཆེད་དུ་ཡིན་དུས་དེ་ཚོ་ནང་ལོགས་ལ་འཛུལ་ཞུགས་ཡིན་གཅིག་གནང་རོགས་གནང་ཞེས་བྱས་འབོད་སྐུལ་དེ་དྲ་ནས་ཐུགས་རྗེ་ཆེ། ཕྱག་ཚོད་11་དང་སྐར་མ་15་བར་དུ་གསོལ་ཇའི་བར་གསེང་།